ཡ་རྣམ་པ་ཚོ་ད་ང་ཅག་གི་འགོ་འཛིན། ཁ་སང་གོང་དུ་ད་ཕྱི་འཇིག་རྟེན་གྱི་ཆགས་ཚུལ་བཤད་ནི་རེད། དེ་ནས་དེའི་ནང་ནས་ནང་ཚེ་སྲོག་གི་ད་བྱུང་ཚུལ་བཤད་ནི་རེད། དེ་མོ་ཡི་ད་ནི་ད་གསང་བ་སེམས་ཀྱི་གནས་ཚུལ་བཤད་དགོས་ནི་རེད། ད་གསང་བ་སེམས་ཀྱི་གནས་ཚུལ། ནི་ད་གསང་བ་སེམས་ཀྱི་གནས་ཚུལ་ཟེར་གྱི་དེ། ཆི་ཟིག་རེད་ཟེར་ནི་ཡིན་ན་ད་གི་ད་ནི་སྔར་ནས་ད་གི་བར་དུ། དེ་ནས་ད་གི་ནུབ་ཕྱོགས་གི་ད་གི་ཚན་རིག་པ་ཆ་གི་ཡིན་ན། ད་གི་སེམས་ཟེར་གྱི་དེ་ཆི་རེད་ཟེར་ན་སེམས་ཟེར་གྱི་དེ་ཀླད་ཆེན་རེད་ཟེར་ནི་རེད། ད་གི་ཚན་རིག་པ་ངོ་མ་ཟིག་ཡིན་དུས། དྲིས་ན་དེ་བས་ཁ་ཁ་ཅིག་ཡོང་ནི་མ་རེད། ད་སེམས་ཟེར་གྱི་དེ་ཀླད་ཆེན་རེད་ཟེར། ད་གི་སྔར་ཡང་དེ་ཟེར་འོང་རེད། དེ་ནས་ད་ཡང་དེ་རིགས་ཟེར་འོང་རེད། དངོས་གཙོ་པ་ཐམས་ཅད་པོ་དེ་རིགས་ཟེར་འོང་རེད། དེ་འདི་ད་གི་ད་སེམས་ཟེར་གྱི་དེ་ཀླད་ཆེན་རེད། ད་གི་ཟེར་ཁྱེད་རང་འདི་དེ་ཚན་རིག་པ་དེ་ཆ་ག་ཚན་རིག་པ་རེད་ན་དེ་རྒྱུ་མཚན་ནི་ཀྱག་ཀྱག་ཟིག་ཡོད་རྒྱུ་རེད་འགྲོ་བསམ་འདུག་འདི་ཆ་གི་ངོ་མའི་ངོ་མ་ཞིག་དེ་ཁྱོང་འདི་དེ་ཅིག་ཅིག་རྒྱུ་མཚན་ཟིག་ཡོད་གོ་ནི་མ་རེད། རྒྱུ་མཚན་འདི་ཧ་ལས་པ་གི་མ་ངེས་པ་དེ་མོ་ཟིག་རེད། ད་ཐོག་མར་ངི་ཞིག་གི་ད་ཀླད་ཆེན་ཟེར་གྱི་འོ་དོ་འདྲ་ད་ཆི་མོ་ཟིག་ཏག་ཞིག་ལྟ་དགོས་འདི་ད་འགྲོ་བ་མིའི་རིགས་ཀྱི་ད་ཀླད་པ་དེ་རེད། ཕྱིར་ན་སེམས་ཅན་ཆ་གི་ད་ཀླད་པ་དེ་ཡང་ཨ་ཙི་ཨ་ཙི་འདྲ་བོ་ནི་མ་རེད། ད་ཆེ་བོ་ཆེ་བོ་མི་འདྲ་ནི་རེད། དེ་ཡིན་ན་ད་མི་རྣམས་ཀྱི་ད་ཀླད་པ་དེ་རེད། དེ་ཡིན་དུས་ད་ཕྱིར་ད་ཀླད་པ་ད་འདི་ལྟ་བུ་ཟིག་རེད། དེའི་ནང་ནས་མ་ཐ་ན་ལང་མ་ཟིག་ད་བླངས་བཞག་ཚ། ད་དེའི་འོག་དེ་ལ། དབྱིན་ཇི་གི་ཡི་གེ་གཉིས་ད་བརྒྱབ་བཞག་གི་ད་ད་ང་ཞིག་གི་སྤྱི་ཁྱབ་ཀྱི་དེའི་ཀླད་པའི་གཞོ་ལྟ་བུ་འདི་ལ། ད་ང་ཞིག་གི་བོད་ཀྱི་གསོ་བ་རིག་པ་ནང་ནས་ད་ཀླད་དཀྲི་ཡང་ཟེར་ཡོད་ཚ་རེད། ད་ས་པ་བཏགས་སྤ་ར་བཏགས་སྤྲ་གི་དཀྲི། དེ་ནས་ད་སྤྱི་ཁྱབ་ཀྱི་དབང་དུ་བྱས་ན་ད་ང་ཞིག་གི་མང་ཚོགས་ཡོད་སྤྱིར་བཏང་གི་ཁ་སྐད་ལ་ཀླད་གཞོ་དེ་མོ་ཡང་ཟེར་ཡོད་ནི་རེད། ད་དེ་ཡིན་དུས་ད་ཀླད་དཀྲི་ཟེར་གྱི་འདི་ད་རིམ་པ་དེ་ད་ཞིབ་མོ་ཟིག་ད་རིམ་པ། ཧ་ར་གཅིག་ད་རིམ་པ་ད་བཅད་ད་འདི་དེ་ཐིག་པ་འདྲ་ད་བཀོག་ད་འདི་དེའི་ཞབས་དེ་ན། ད་ཀླད་དཀྲི་ཁུར་གི་ངོ་མ་འདྲ་བོ་ད་ཐུག་འོང་གི། ད་ངོ་མ་ཐུག་འོང་དུས་དེ་དེའི་ནང་ལ། ད་ཀླད་དཀྲི་སྐྱ་བོ་ཟེར་གྱི་ད་ཀླད་དཀྲི་དཀར་བོ་ཟེར་གྱི་གཉིས་ཡོད་རེད། འདི་ནང་ན་དཀྱིལ་ན་ནི་ད་ཁ་དོག་ད་དཀར་བོ་ཅན་འདྲ་ཟིག་ད་ཡོད་ཀྱི་འདུག་འདི་ནང་ནས་ཁ་དོག་དཀར་བོ་ཅན་འདྲ་ཟིག་ཀྱོ་ཀླད་དཀྲི་དཀར་བོ་དང་ནི་དེ་ནས་དེའི་མཐའ་ཁ་ན་ཀི་ཆི་ཟིག་ཅིག་སྐྱ་ཞིག་ཅན་འདྲ་ཟིག་ཀྱི་ད་ཀླད་དཀྲི་སྐྱ་བོ་ཟིག་དེ་གཉིས་ཀ་གང་ལྟར་རང་ད་ཀླད་དཀྲི་རེད། དེ་འཕྲོ་ད་གི་ད་འདི་ལ་ད་གི་དེ་ད་ཚན་རིག་པ་གི་ཟེར་ནི་ན་ད་བསམ་བློ་བཏང་ནོ་འདི་རེད་ཟེར་བོ་ནི་རེད། ད་གི་འདི་བསམ་བློ་བཏང་གི་བོ་ནི་རེད། དེ་བས་ཁ་ཁའི་བསམ་བློ་ཟེར་གྱི་ཟིག་ཅང་སེམས་ཟེར་གྱི་བོ་ནི་མ་རེད། ཡིད་ཟེར་གྱི་བོ་ནི་མ་རེད། ད་གི་ཅི་གྱི་བོ་ནི་མ་རེད། འདི་ཏག་ཏག་རེད། ད་གི་འདི་ལོག་ལོག་འདི་དེ་བས་འདི་བས་ཧ་ན་བ་དེ་ཁྱེར་འོང་ད་གི་ཅི་ཡང་བོ་ནི་མ་རེད་ཟེར་ཁྱེར་འོང་ད་ནི་ད་གི་ཚན་རིག་པ་རྣམས་ཀྱིས་འདི་ལ་ཞིབ་འཇུག་ད་གི་ཧ་ལས་པ་ད་གི་མང་བོ་བྱས་འོང་རེད། ད་གི་ད་ལོ་101་གི་གོང་ལ་ད་གི་ཚན་རིག་པ་རྣམས་ཀྱིས་ད་གི་འདི་ཀླད་པ་གི་ད་གི་གནས་ཚུལ་དེ་རྩ་བ་ནས་མི་ཤེས་གི། དེ་ཐ་ཚོད་ན་ལོ་101་མ་གཏོགས་སོང་མ་གི། ལོ་100་ལྷག་ཟིག་རེད། དེ་ཐ་ཚོད་ན་བཟོ་ད་གི་ད་སྨན་པ་ཆེ་གི་ནི་ད་གི་འདི་ཀླད་པའི་རྒྱ་དར་ཟིག་ད་ང་ཞིག་གི་ད་གི་ཀླད་པའི་རྒྱ་དར་ཟེར་ནི་རེད། ཨོ་ཡ། ཀླད་པའི་རྒྱ་དར་གི་ད་གི་ད་འདི་ཧྲག་གི་ད་གི་ངོ་ལ་འདི་ན་ད་གི་ཧ་ཅང་གི་ནི་ད་རྩ་མང་བཟོ་རྒྱུ་འདིའི་ནང་ནས་ད་གི་ཁ་ཅིག་ཁ་ཤས་ཟིག་ག་ད་གི་འདི་ད་འདི་ཤུགས་རྐྱེན་ཐེབས་ཁྱེར་འོང་འདི་དེ་དེའི་དབང་གི་ནི་ད་གི་ལུས་པོ་གི་ནི་ད་གི་ད་ཆ་ཤས་ལ་ནི་ཡང་ན་རྐང་ཡང་ན་ལག་ཡང་ན་སྐད་ཆ་བཤད་ཀྱི་དེ་མོ་ལ་ད་གི་ཆ་ཤས་ད་གི་ཟིག་ལ་ད་གི་ཤུགས་རྐྱེན་ཐེབས་ཁྱེར་འོང་འདི་དེ་དེ་གཉིས་ཀྱི་བར་དུ་ནི་འབྲེལ་བ་ཟིག་ཡོད་ཀྱི་པོ་དེ་ད་གི་ད་གཟོད་ད་གི་ཧ་གོ་ཡི་ད་ནི། དེ་ཁྱེར་འོང་འདི་དེ་གཟོད་ད་གི་ཚན་རིག་པ་རྣམས་ཀྱི་ནི་ད་གི་ད་ཀླད་པ་དེ་ད་ནི་ད་གི་འདི་མི་གི་ནི་ད་གི་ད་དབང་པོ་གཞན་པ་ལུས་པོ་གཞན་པ་རྣམས་ལ་ད་གི་འབྲེལ་བ་ཡོད་ཀྱི་གཟོད་ད་གོ་ཡི་ད་ནི་དེ་རིགས་ཡོང་ནི་རེད། དེ་ནས་ད་རིམ་གྱིས་རིམ་གྱིས་རིམ་གྱིས་ད་གི་ཞིབ་འཇུག་ཡེ་ཤེས་ཡེ་ཤེས་ཡེ་གི་ནི་ད་གི་ཀླད་པ་དེ་ནི་ད་གི་ཧ་ལས་པ་གི་ད་གལ་ཆེན་ཟིག་ཡིན་པ་ད་གི་ཤེས་དེ་རིགས་ཡོང་བ་གི། དེ་ནས་ད་གི་དེའི་རྗེས་ལ་ད་གི་ད་ཐམས་ཅད་པོ་ནི་ད་གི་སེམས་ཟེར་གྱི་ཀླད་པ་ཡིན་གྱི་དབང་དུ་བྱས་དེ་རིགས་ཡོང་ནི་རེད། ད་གི་དེའི་རྗེས་ལ་ད་གི་ད་ད་ལྟའི་ད་གི་ལོ་20་འདྲ་བོ་དེ་མོ་ཟིག་གི་ད་གི་ནང་ལ་ད་གི་དེ་ཡང་ནུབ་ཕྱོགས་གི་ནི་ད་གི་དབང་རྩའི་ཚན་རིག་པ་ཟེར་གྱི་འདི་ཀླད་པ་ལ་ཞིབ་འཇུག་ཡེད་ནི་འདི་སང་ལ་ཡང་ད་གི་ད་འདི་ད་བློ་སྐྱེད་ཧ་ལས་པ་གི་ཆེན་པོ་ཐོན་ཡོད་ནི་རེད། ད་གི་ཡར་རྒྱས་ཧ་ལས་པ་ད་གི་ཆེན་པོ་ཐོན་ཡོད་ནི་རེད། དེ་ནས་ཡར་རྒྱས་ཆེན་པོ་ཐོན་རྒྱུ་དེ་ཆི་ཟིག་གི་ཐོག་ནས་ཐོན་ནི་ཟིག་ཁ་ཤས་ཀྱི་ཐོག་ནས་ཐོན་ནི་རེད། ད་གཅིག་ཏུ་ ང་ཆོ་འདྲ་ག་དག་བསམ་ནས་ན་ཚན་རིག་པ་རྣམས་ཀྱིས་དག་བཟླས་ནས་ན་དག་ད་མིའི་རིགས་ཀྱི་དག་ཀླད་པ་འདི་ཞ་ཞི་ཆུང་ཆུང་ཡིན་དུས་ནི་དག་རིམ་གྱིས་རིམ་གྱིས་ཡར་དག་སྨིན་ནས་ན་སྨིན་ནས་ད་ཁིར་གི་ཚད་ཅིག་གི་དག་ཐོག་ཐོན་ཚར་དུས་དེ་དག་ཀླད་པ་དེ་ཡོངས་སུ་རྫོགས་པ་ཡར་སྨིན་ཚར་སོང་རེད། དག་སྨིན་ཚར་ཟིག་གི་དེ་ཧ་ན་ཀླད་པ་དེ་འགྱུར་བ་ཟིག་རྩ་བ་ནས་ཤི་མ་སོང་གི་བར་དུ་འགྱོ་རྒྱུ་ནི་མ་རེད་ཟེར་ཁྱེར་འོང་ད་ནི་དག་སྔ་མ་དག་དུ་བཤད་ནི་རེད་དག་དེ་ནས་དུ་བཤད་དུས་དག་ད་རྗེས་མ་ཀླད་པ་འདི་འགྱུར་བ་མང་བོ་འགྱོ་ཡོད་ཀྱི་དག་ད་ཧ་གོ་ཡི་ཁྱེར་འོང་ནི་རེད། ཧ་གོ་དུས་ད་ང་ཅག་གི་ཧ་གོ་གི་དག་ཆི་མོ་འདྲ་ཟིག་དག་ད་ཧ་གོ་ཡག་གི་ཟེར་ན་ར། ཧ་གོ་ནི་དུ་སུ་གི་དག་ཧ་གོ་ནི་རེད་ཟེར་ན། འདི་ན་རྒད་པོ་ཟིག་གོ་ཀྱོ་འདི། འདི། ཨོ་ཡ། དུ་དེ་ཀླད་པ་ལ་དག་ཞིབ་འཇུག་བྱེད་ནི་གི་དག་ཚན་རིག་པ་ཟིག་རེད། དག་ཨ་མི་རི་ཀའི་དག་སྦུར་ཁི་ལི་སློབ་གྲྭ་ཆེན་མོ་ཟིག་དེ་དག་ཡང་མགོ་ནས་མར་ར་བརྩིས་ནས་དག་ཨང་དང་བོ་ངོ་མ་བོ་མ་རེད། ད་ནི་དག་མགོ་ནས་མར་ར་བརྩིས་ནས་དག་ཨང་དང་བོ་ཞིག་གི་གྲབས་ན་ཡོད་ནི་དེ་མོ་གི་དག་སློབ་གྲྭ་ཟིག་དེ་སང་གི་ནི་དག་ཞིབ་འཇུག་དག་དེ་སང་གི་ནི་དག་འདི་སློབ་དཔོན་ཆེན་མོ་རེད། ཚན་རིག་པ་རེད། ཁོ་རང་དག་འདི་ཀླད་པ་ཏག་ཏག་ལ་དག་ཞིབ་འཇུག་བྱེད་ནོ་དེ་མོ་ཟིག་རེད། འདི་ལག་ན་བཟུང་བ་ཀྱི་ཀླད་པ་དེ་མྱིའི་ཀླད་པ་ངོ་མ་ཟིག་རེད། དག་དེ་བུད་མེད་ཅིག་དག་ཤི་བའི་གནས་སྐབས་ན་ཁོ་ཀླད་པ་དེ་དེ་སྨན་པ་ལ་དག་ཞིབ་འཇུག་བྱེད་ཀྱི་ད་དག་ཡར་བཞུར་ནས་ཡིན་ཟེར་ཡི་ད་ནི་དེ་རིགས་དག་དེ་སྨན་གྱི་ཆུ་གི་ནང་དེ་རིགས་བཞག་བཞག་དག་ཀླད་པ་ངོ་མ་དེ་མོ་ཟིག་ཁོ་རང་དག་ཞིབ་འཇུག་དག་ད་ཀྱག་ཀྱག་གི་ཡུན་རིང་བོ་ལ་དག་དེ་ཞིབ་འཇུག་དག་བྱེད་གོ་ནི་དེ་མོ་གི་ཚན་རིག་པ་དེ་མོ་ཟིག་དེ་ཡིན་དུས་ཐོག་མར་དག་ད་རེས་ཀླད་པ་དེ་ཡར་ར་དག་འདི་ད་འགྱུར་བ་དག་འགྱོ་རྒྱུ་ཡོད་རྒྱུ་དེ་གོ་འོང་རྒྱུ་དེ་དག་འདིའི་སློབ་གྲྭ་འདིའི་ནང་ནས་སྦུར་ཁི་ལི་སློབ་གྲྭ་ཆེན་མོ་ཟེར་གྱི་དེའི་ནང་གི་དག་ད་རེས་ད་ཚན་རིག་པ་བུད་མེད་ཅིག་གི་དག་ད་འདི་རྒད་པོ་དེ་ཁོང་ཆ་ཤེས་ས་རེད་ཡོད་གི། དག་དེ་བུད་མེད་ཅིག་གི་དག་ད་ཐོག་མར་དག་ད་ཙི་གུ་དཀར་བོ་ད་ཕྱིར་ན་ཙི་གུ་ཏག་ཏག་ལ་ཞིབ་འཇུག་ཡེད་གོ་ནི་རེད། དག་ཙི་གུ་གི་ཀླད་པ་ལ་བལྟས་ཁྱེར་འོང་ཙི་གུ་དག་ཀླད་པ་ལ་བལྟས་ནས་དག་ཀླད་པ་དེ་ཅིག་ཇེ་ཆེ་འགྱོ་རྒྱུ་ནི་ཟིག་དག་དེའི་ཐོག་མར་ཧ་གོ་ནི་ཆི་རེད་ཟེར་ན། ཙི་གུ་ཆ་ག་ནི་དག་ད་དག་འདི་ད་དག་ཧར་འཁྱོག་ཚུར་འཁྱོག་དེ་མོ་ཞ་ཞི་སྐབས་མ་སྐབས་ཚེ་ས་འདྲ་དེ་མོ་གི་ནི་ལམ་དེ་མོ་ཁུང་བུ་དེ་མོ་ཧ་ཅང་གི་ནི་འགྱོ་དཀའ་བོ་དེ་མོ་ཏག་ཏག་ལས་ཡི་ཁྱེར་འོང་ད་ནི་དག་དེ་ནང་འགྱོ་བ་ཞིག་གི་དག་དེ་རིགས་ད་དེ་དེ་ད་སྦྱོང་བརྡར་ཡི་དེ་རིགས་དེ་དེ་བ་ལང་ཙི་གུ་ནི་དག་ད་དང་འགྱོ་ཤེས་ནི་མ་རེད། བ་ལང་གི་དེ་ནང་སྐོར་མ་མང་སོང་དུས་འགྱོ་ཤེས་ཁྱེར་འོང་དག་འགྱོ་ཤེས་ཁྱེར་འོང་དུས་དེ་དག་ད་ཞིབ་དེ་ནས་རྗེས་ནས་གཅིག་བལྟས་ཁྱེར་འོང་དུས་འདི་ཀླད་པའི་ནང་ན། དག་ཕྱོགས་གཅིག་ན་དག་ད་དེ་ཅིག་ད་མྱི་ཆ་གི་སྔ་མ་གི་ནི་དྲན་པ། དེ་སྟངས་འཛིན་ཡིན་ནི་གི་དག་དེ་ཁྱེར་བ་ཟིག་འོ་ག་གི་དག་དེ་ནས་དུ་ཡར་ཇེ་ཆེ་ཁི་ཆེ་སོང་ད་འོ་ནོ་དག་དེ་རྒན་མོ་དེ་གོ་སོང་ནི་རེད། དག་ཀླད་པ་ཇེ་ཆེ་བ་སོང་དེ་དེའི་ཆ་ཤས་དུ་ཇེ་ཆེ་བ་སོང་ནོ་དེ་རེད། དེ་ནས་དུ་ཇེ་ཆེ་བ་སོང་དེ་ཕྱིར་ན་ཀླད་པ་དུ་དེ་མོ་ཟིག་རེད། དག་ད་དེ་ཁྱོང་དེ་ཀླད་པའི་འདི་དག་མྱི་ཟིག་གི་ན་དག་ད་དཔེར་ན་དག་ད་རིག་པ་ལ་སྦྱོང་བརྡར་ཟིག་གི་མ་གི་ཅིག་གང་ཟིག་ཡིན་ན་ད་ནི་དག་ཅིག་ལས་ཀ་མང་བོ་ཟིག་དག་ལས་བསྡད་དུས་དེ་དེ་ཀླད་པ་གི་ནི་དག་ད་དེ་ལ་སྟངས་འཛིན་ཡིན་ནི་དེ་ཆ་དེ་ཇེ་ཆེ་བ་འགྱོ་གི། དག་ཡར་ཇེ་ཆེ་བ་འགྱོ་ནི། སྔ་མ་ཞིག་གི་གོ་བ་མ་རེད། དེ་འདྲ་དག་མི་རྣམས་ལ་ནི་དག་ད་སེམས་ནད་འདྲ་ད་ནི་དག་དེ་ཅིག་གནོན་ཤུགས་འདྲ་དེ་མོ་ཆེ་བོ་ཡོང་གི་བསྡད་དེ་ཀླད་པ་ཁྱོན་ནས་ཇེ་ཆུང་བ་དག་མར་འཁུམ་མེད། དེ་མོ་འགྱོ་བ་གི་དག་དེ་སུ་ཚང་མ་དེ་ཕྱིས་དག་དེ་རིགས་གོ་བོ་ནི་རེད། དེ་ནས་དག་ད་དག་འདི་ཙི་གུ་ལ་དེ་རིགས་དག་སོང་དུས་དེ་དག་ད་ཙི་གུ་ནི་དག་ཀླད་པ་དག་ཅིག་ཇེ་ཆེ་འགྱོ་ནི་དག་གོ་ཡི་ཁྱེར་འོང་དུས་དེ། དག་ཡང་དག་ཀླད་པ་དེ་ཡང་འདི་གཏུབ་བཞག་ན་ཡང་ལང་མ་ལང་མ་རེད། བཅད་བཞག་ན་ཡང་དེ་རིགས་ཆོག་གི་ཡོད་ནི་དེ་མོ་ཟིག་ཡིན་ག་གི་དག་དེ་རིགས་ཡིན་དུས་དེ་ཡང་ཙི་གུ་ནི་དག་ད་དག་འདི་དེ་འགྱོ་སྤྱད་གི་ནི་དག་ཀླད་པ་གི་ནང་ནས་ཁྱེར་ཕ་ཟིག་བཅད་དེ་རིགས་དུས་དེ་བ་ལང་ཙི་གུ་དག་འགྱོ་མ་ཐུབ་ཡི་ད་ནི་དེ་མོ་ཡིན་ཟིག་དག་འགྱོ་མ་ཐུབ་དུས་ཨོ་ཆ་གི་ཨོ་ད་ཀླད་པ་གི་དྲན་པ་འཛིན་སྤྱད་གི་དག་སེམས་ངོ་མ་བོ་དེ་འདི་རེད་ཟེར་ཡི་ད་ནི་ཆ་གི་དེ་རིགས་ཟིག་ད་ནི་དག་དེ་མ་གོ་ཡི་ད་མ་གོ་ནི་ཟིག་རྒྱབ་ནོར་སོང་ནི་རྒྱབ་གི་བལྟས་ཡི་ཁྱེར་འོང་དུས། དེ་དག་ད་རིང་འདི་དེའི་ཆ་ཤས་དེ་སྐོར་ཟིག་དེ་ན་ནི་དག་ད་ཙི་གུ་ནི་དག་མིག་གི་གཟུགས་མཐོང་བྱེད་ཀྱི་རྩ་དག་དེ་ན་ཡོད་ནི་ཟིག་དག་མིག་གི་གཟུགས་མཐོང་བྱེད་ཀྱི་རྩ་དེ་ན་ཡོད་དུས་དེ་བཅད་ད་འདི་དེ་ཙི་གུའི་དྲན་པ་ཉམས་ནི་མིན་ཟིག་ཙི་གུ་གཉིས་ཀྱི་མ་རིག་གི་དག་འགྱོ་མི་ཐུབ་ཡོད་ནི་ཟིག་དག་དེ་ན་འགྱོ་མི་ཐུབ་སྐྱིད་པོ། དེ་རིགས་ཁྱེར་འོང་ད་ནི་དག་དེ་རྒྱབ་གི་ནི། དེ་མི་ཡོང་ནི་རེད། གང་ལྟར་མདོར་ན་དེའི་གནས་སྐབས་དེ་ལ་ནི་ཁོང་ཆེ་གི་དག་ད་འདི་དྲན་པ་དེ་དེ་ཀླད་པ་དེ་ཇེ་ཆེ་འགྱོ་རྒྱུ་བོ་དེ་དག་ད་འགྱུར་བ་འགྱོ་བོ་རྒྱུ་བོ་དེ་དག་དེ་ཤེས་བཞག་ནི་རེད། ད་དེའི་ཐ་ཚོད་དེ་ནི་ལོ་20་ལྷག་ཟིག་བས་སོང་མེད་གི་དག་དག་དེ་རྒྱབ་ནས་དག་ད་དེ་དག་ཞིབ་འཇུག་དག་མང་མང་མང་དག་ཡིས་དེ་རིགས་དག་དག་ཁྱེར་འོང་དུས་དེ། ད་དེའི་རྗེས་ནས་དག་ད་ དཔེར་ན་ནི་དེ་གི་ད་རོལ་མོ་འདྲ་ཟིག་དེ་གི་ངི་ཆ་གི་རྩིས་འཕྲུལ་འདྲ་བརྒྱབ་ནས་ན་རོལ་མོ་འདྲ་བརྡུངས་ནས་ན་མཛུ་གུ་ཆ་ག་འདི་རིགས་འགུལ་གི་བསྡད་དུས་དེ་དེ་གི་ཡང་མཛུ་གུ་ལ་ནི་དེ་གི་དེ་སྟངས་འཛིན་ཡེད་ནི་དེ་གི་རྩ་དེ་ཡང་དེ་གི་ཀླད་པའི་ནང་ན་དེ་གི་ཡོད་ནི་རེད། དེ་གི་ད་དེ་ཡོད་དུས་དེ་གི་ཡང་དེའི་ཆ་ཤས་གི་དེ་གི་རྩ་དེ་ནི་དེ་གི་ཡ་ར་དེ་གི་ཇེ་ཆེ་སོང་བ་ད་ནི་ཀླད་པ་དེ་ཇེ་ཆེ་སོང་བ་ད་ནི་དེ་རིགས་དེ་གི་འགྱོ་གོ་ཀྱོ་དེ་གི་དེ་ནས་རྗེས་ནས་དེ་རིགས་དེ་གི་ཧ་གོ་ནི་རེད་དམ། ད་གང་ལྟར་ཡང་མདོར་ན་དེ་གི་ལུས་པོ་གི་ནི་དེ་གི་དངོས་པོ་དེ་གི་རྐང་བ་ཡིན་ན་ལག་པ་ཡིན་ན་དེ་གི་སྦྱོང་བརྡར་གང་ཡེད་ད་ན་དེ་ཅན་པོ་ཡེད་ད་དུས་དེ་དེ་གི་ད་རྩ་ཀླད་པ་དེ་དེའི་ཆ་ཤས་གི་ཀླད་པ་དེ་དེ་ལ་སྟངས་འཛིན་བྱེད་མཁན་གི་ཀླད་པ་དེ་ཇེ་ཆེ་འགྱོ་ཀྱོ་དེ་ཧ་གོ་ཡི་ཁྱེར་འོང་དུས་དེ། དེ་ནས་ད་ཀླད་པ་དེ་ད་ནི་དེ་གི་ང་ཞིག་གི་རྐང་བ་དང་ལག་པ་དང་ལུས་པོ་གི་དེ་གི་ད་འདི་འགུལ་སྐྱོད་དེ་ཆ་ག་དེ་གི་འབྲེལ་བ་ཐུན་མོང་བོ་ཡོད་ཀྱོ་དེ་གི་དེ་ནས་ཧ་གོ་ཡོང་ནི་རེད། དེ་གི་དེ་ཡིན་དུས་ཚེ་དེ་ནས་དེ་གི་ཀླད་པ་ལ་ཧ་ལས་པ་གི་ནི་མཐོང་ཆེན་ཡེད་ཁྱེར་འོང་ད་ནི་དེ་རིགས་དེ་གི་ཞིབ་འཇུག་ཡེད་དེ་གི་དེ་མོ་ཡོང་རེད། དེ་ནས་དེའི་ཚུན་ཆོད་ནས་དེ་གི་ཅིག་དེ་གི་བལྟས་ཁྱེར་འོང་དུས་དེ་ནི་དེ་གི་ད་ལོ་དེ་གི་བཅུ་ཕྲག་ད་རུང་20་རེད་མ་རེད་དེ་མོ་ཟིག་གི་དེ་གི་གོང་ལ་དེ་ནས་ད་བོད་གི་དེ་གི་ད་འདི་སྒོམ་རྒྱག་ནི་ཞིག་གི་ཀླད་པ་ལ་ཞིབ་འཇུག་ཡེད་ཀྱི་དེ་གི་དྲན་ནི་རེད། དེ་གི་ད་དག་གཙོ་བོ་ཁོང་རིག་གི་ཞིབ་འཇུག་ཅིག་སོང་བ་གི་དེ་གི་དེ་ཡེད་དུས་དེ། དེ་ནས་བོད་གི་དེ་གི་སྒོམ་རྒྱག་ནི་ཆ་གི་དེ་གི་ཀླད་པ་ལ་ཞིབ་འཇུག་ཟིག་ཁྱེར་འོང་དུས་དེ། དེ་འཕྲོ་དེ་གི་དེ་སྒོམ་རྒྱག་ནི་ཀླད་པ་དང་སྒོམ་མི་རྒྱག་ནི་དེ་གི་ཀླད་པ་གཉིས་ཀ་དེ་གི་ཞིག་གི་དེ་གི་ད་དེ་ཐོག་ལ་མི་འདྲ་བའི་དེ་གི་ཁྱད་པར་ཆེན་པོ་དེ་གི་ཡོང་བའི་དེ་རིགས་ཡེད་ཀྱི་དེ་གི་དེ་ཤེས་དུས་དེ་དེ་གི་ད་སེམས་དེ་གི་ནི་ཀླད་པ་ལ་ཤུགས་རྐྱེན་ཐེབས་གོ་ཀྱོ་དེ་གི་ད་དེ་གི་ཤེས་ཁྱེར་འོང་དུས་དང་། དེ་ནས་ད་ཞིབ་འཇུག་ཟིག་ཁྱེར་འོང་དུས་དེ། དེ་ཞིབ་འཇུག་ཧ་ལས་པ་ཡ་མཚན་ཅན་ཟིག་ཡོད་ནི་རེད། ཡ་ཞིབ་འཇུག་ཡ་མཚན་ཅན་དེ་གང་ཡིན་རེད་ཟེར་དུས་དེ། དེ་ང་ཆ་གི་ཡིན་ན་དེ་ཧ་ལས་པ་དེ་གོ་དགོས་ནི་དེ་མོ་ཟིག་རེད། དེ་ད་དང་པོ་མཛུ་གུ་འདི་རིགས་འགུལ་གི་བསྡད་ནས་རྩིས་འཕྲུལ་བརྒྱབ་ནས་ཡིན་ན་དེ་རོལ་མོ་དེ་བསྒྲངས་ནས་ཡིན་ན་གང་ཡིན་ན་དེ་གི་བསྡད་དེ་ཀླད་པ་གི་དེ་གཅིག་གི་ནང་ནས་ཆ་ཤས་ཟིག་ཇེ་ཆེ་འགྱོ་བོ་འདྲ། ད་མཛུ་གུ་ཞིག་གི་མ་བསྒུལ་འདི་རིགས་བཞག་གི་ད་ནི་དེ་སྒོམ་མེད་ད་ནི་དེ་ད་ངའི་མཛུ་གུ་ཆ་ག་གི་འདི་རིགས་རྡུང་གི་ཡོད་འདི་རིགས་འདི་རིགས་འདི་རིགས་ཡོད་གོ་བསམ་དེ་རིགས་སྒོམ་ག་ཞིག་རབ་ཟིག་ག་ཉོ་ཟིག་ག་དེ་རིགས་སྒོམ་ག་ཞིག་གི་ཁྱེར་འོང་ད་ནི་དེ་རིགས་གཅིག་བལྟས་ཁྱེར་འོང་དུས་དེ་དེ་རྗེས་ནས་ཡང་ཨ་ན་མ་ན་དེ་ཀླད་པ་དེ་ཇེ་ཆེ་དེ་བུད་སོང་གོ་ནི་རེད། དེ་ཀླད་པ་ཇེ་ཆེ་སོང་དེའི་ཆ་ཤས་དེ་ཇེ་ཆེ་ཡོད་དང་དེ་རིགས་ཡིན་དུས་དེ་ད་ད་འདྲ་ཟིག་བལྟས་ན་ཀླད་སེམས་འདི་དེ་སར་དེ་ཀླད་པ་ལ་དེ་ད་དེ་ཚོད་འཛིན་ཡེད་ཁྱེར་འོང་གོ་ནོ་དེ་མོ་ཟིག་ཡོད་ནི་རེད། སེམས་ཀྱི་སར་ཀླད་པ་ལ་ཚོད་འཛིན་ཡེད་དེ་སེམས་ཀྱི་ཅིག་བསམ་གི་ད་དེ་ཀླད་པ་ཡ་ར་དེ་ད་རེས་གཅིག་ནས་སྒོམ་རྒྱག་ནི་ཆ་ག་རེད། དེ་གཉིས་ནས་ཁར་སང་གི་ཞིབ་འཇུག་ཡེད་དེ་འགུལ་ག་ཞིག་སྒོམ་ག་ཞིག་སོར་མོ་རྩ་བ་ནས་འགུལ་ཡོད་ནི་མོ་འདི་བསྡད་བསྡད་དེ་ད་ནི་དེ་སྒོམ་ཏག་ཏག་གི་དེ་འགུལ་ཡོད་ཁ་ཡེད་དེ་རེད་དེ་དེ་ད་ཨ་ན་མ་ན་དེ་ད་ཀླད་པ་དེ་འདི་ཀླད་པ་དེ་ཆ་ཤས་དེ་དེ་ཇེ་ཆེ་བ་འགྱོ་བོ་ནི་རེད། དེ་རིང་འདི་ད་རེད། ད་ད་རུང་ཡིན་ན་ད་ནི་ཚན་རིག་པ་རྣམས་ཀྱིས་ན་དཔེར་ན་སྒོམ་བརྒྱབ་ནས་དེ་ཀླད་པ་ཇེ་ཆེ་སོང་ན་འདྲ། མཛུ་གུ་འགུལ་ན་ཀླད་པ་ཇེ་ཆེ་སོང་ན་འདྲ། ཁུར་གཅིག་གི་ངོས་འཛིན་ཡིན་ན་ད་རུང་ཡང་དེ་ཀླད་པ་གི་ཀླད་པ་ལ་བྱ་བ་བྱས་སོང་ན་འདྲ་ཟིག་མ་གཏོགས་པ། སེམས་ཀྱི་ཁ་ཁ་ཟིག་གི་ཀླད་པ་ལ་བྱ་བ་བྱས་སོང་ན་འདྲ་ཟིག་ད་རུང་བ་ཟེར་ཡོད་ནི་མ་རེད་དེ། ད་རུང་དེར་ཟེར་ཡོད་ནི་མ་རེད། ད་ནི་གང་ལྟར་དེ་ཆ་གི་དེ་ངོ་མ་ངོ་མ་བ་དྲང་མོ་གཟུ་བོའི་ལམ་ནས་དེ་བལྟས་བཞག་ན་ཆི་རེད་ཟེར་ནི་ན། ད་དེ་ཡིད་ཀྱི་ཤེས་པ་རེད་བ། འདི་སྒོམ་དགོས་ནོ་ཡིད་ཀྱི་ཤེས་པ་མིན། དེ་འདྲ་བ་ཟིག་ནི་དེ་རྣལ་འབྱོར་བ་ཞིག་གིས་དེ་སྒོམ་རྒྱག་སྐྱིད་པོ་ཡིད་ཀྱི་ཤེས་པ་མིན། དེ་ཡིད་ཀྱི་ཤེས་པ་གི་དེ་སྒོམ་ནས། དེ་འཕྲོ་དེ་ཡིད་ཀྱི་ཤེས་པ་གི་སྒོམ་དུས་དེ་ད་ཀླད་པ་ལ་ཧ་ར་དེ་ད་ཀླད་པ་ཚོད་འཛིན་ནས་འགྱོ་རྒྱུ་དེ་ད་དེ་གོ་ཡི་ཁྱེར་འོང་གོ་ནི། དེ་གོ་ཡི་ཁྱེར་འོང་དུས་དེ་ད་ཆི་ཟིག་རེད་ཟེར་ནི་ན། དེ་ད་ད་ལྟ་དེ་སྔ་མ་ཡིན་ན་དེ་ཀླད་པ་སེམས་ཟེར་གྱི་འོ་དེ་ཀླད་པ་ལས་དེ་བྱུང་ནི། འོ་དེ་ད་ཀླད་པ་གི་འགུལ་སྐྱོད་ཀྱི་ཆ་ཤས་ཟིག་ཡིན་གྱི་འོ་དེ་མ་གཏོགས་པ་དེ་བས་ཀྱང་མེད་ཀྱི། སྔ་མ་མང་བོ་བཤད་གི་ད་འདྲ། དེ་ད་འདྲ་ཟིག་དེ་ཡིན་ན་དེ་ད་རེད། ད་ཡིད་ཀྱི་ཤེས་པ་གི་ནི་སྒོམ་མེད་ནི་ཧ་ར་དེ་ད་ཀླད་པ་ལ་དེ་ཚོད་འཛིན་ཡེད་འགྱོ་གི། འོ་དེ་དེ་མོ་ཟིག་དེ་ད་གྲུབ་ཚར་ནི་རེད། དེ་ད་ལྟ་དེ་གྲུབ་བསྡད་ཡོད་ནི་རེད། དེ་ནི་གྲུབ་བསྡད་ཡོད་དུས་དེ་དེ་ད་དེ་ཆི་རིགས་རེད་གང་རིགས་རེད་ཟེར་བཤད་ཀྱང་དེ་ཡིན་ན་དེ་ད་སྲོལ་རྒྱུན་གྱི་ཚན་རིག་པ་གི་ད་ད་རུང་བ་ད་ནི་དེ་ད་ཅིག་ས་ས་གཅིག་གི་ཁུར་གི་དམ་བཅའ་དེ་བཏང་ངེ་ཁྱེར་འོང་ད་ནི་འོ་སེམས་ཟེར་གྱི་ཁ་ཁ་ཟིག་ཡོད་གི། ཡིད་ཟེར་གྱི་ཁ་ཁ་ཟིག་ཡོད་གི། དེའི་སར་ཀླད་པ་ལ་ཚོད་འཛིན་ཡོང་ག་གི་ཟེར་ཁྱེར་འོང་ད་ནི་དེ་ད་རུང་བ་ཟེར་ཡོད་ནི་མ་རེད། ད་ནི་དེ་གི་ད་ཚན་རིག་པ་མང་བོ་ཟིག་གི་ཚན་རིག་པའི་ནང་ནས་དེ་གི་ཚན་རིག་པ་མང་བོ་ཟིག་གི་ད་སྔ་གི་ཟེར་ལུགས་དེ་དེ་གི་ཉན་གི་མ་ཁི་དེ་གི་བསམ་མི་ཁྱེར་འོང་ད་ནི་དེ་བསམ་དགོས་ནི་རེད། དེ་འོ་ན་འདི་ན་དཔེར་ན་དེ་གི་འདི་འདི་ན་རྒད་པོ་ཟིག་གི་འདི། འོ་ཡ། ད་འཛམ་བུ་གླིང་གི་དེ་གི་ད་རེས་དེ་གི་ཨང་དང་པོ་སློབ་གྲྭ་ཧར་ཝརཌ་སློབ་གྲྭ་ཆེན་མོ། ཟེར་ནི་རེད། དེ་སང་གི་ཀླད་པ་ལ་ཞིབ་འཇུག་དེ་གི་བྱེད་ནོ། ཀླད་པ་ལ་པར་ལེན་ནོ། ཞིབ་འཇུག་བྱེད་ནོ་དེ་རེད། དེ་གི་འདི་རྒད་པོ་དེ་འདི་ཞི་ལུ་ལོང་ཉུང་ཟིག་རེད། དེ་ནས་དེ་གི་ད་འདི་ད་རུང་འདྲ་པར་ཞིག་འདུག་འདི་སྤྱིར་ན་དེ་གི་ད་རེས་ད་འདི་ས་ཆ་འདིར་འདི་མགོ་ན་འདི་བརྫིས་བཞག་འདྲ། དེ་གི་འདི་ད་རེས་དེ་གི་ད་ཧ་ཝར་སློབ་གྲྭ་ཆེན་མོ་ཟིག་གི་དེ་སང་གི་ཀླད་པ་ལ་དེ་གི་ཞིབ་འཇུག་ཡེད་ས་བ། ཀླད་པ་ལ་པར་ལེན་ས་གི་དེ་གི་ཞིབ་འཇུག་ཁང་རེད། དེ་གི་དེ་ནས་དེ་གི་རྒན་མོ་དེ་ད་དེ་གཉིས་ཀ་དེ་གི་ཀླད་པ་ལ་ཞིབ་འཇུག་ཡེད་ནི་དེ་གི་ད་འདི་པར་ལེན་ནི་ད་ཞིབ་འཇུག་ཡེད་ནི་གི་ཚན་རིག་པ་རེད། དེ་གི་དེ་མོ་རེད། དེ་ན་དེ་གི་ད་འདི་ལོ་ཉུང་འདི་དེ་གི་ཟེར་ཁྱོང་ནི་ན་ད་ཁོང་ཅག་གི་དེ་གི་ད་ལྟ་ལོ་ཉུང་གི་དེ་གི་ཚན་རིག་པ་200་ལྷག་ཟིག་དེ་གི་ཡོད་ཟེར་གི། དེ་གི་ཚན་རིག་པ་ལོ་ཉུང་ཟིག་གི་200་ལྷག་ཟིག་ལོ་ཉུང་200་ལྷག་དེ་ད་སྔ་གི་དེ་གི་ཟེར་ལུགས་དེ་ལྟ་བུ་དེ་སྒྲུང་གཞི་དེ་དེ་གི་ཁོང་ཅག་གི་ཧར་བསྒྱུར་དོ་ལྟ་གི་ཡོད་ཟེར། ད་ད་སྔ་ཡིན་ན་མིན་ན་སེམས་ཟེར་བཞག་དེ་ཀླད་པ་བས་ཅི་ག་དེ་གི་གོ་རྒྱུ་མེད་ནི་དེ་མོ་བཤད་གོ་འདྲ། ད་དེ་མ་ཡིན་པར་སེམས་ཟེར་རྒྱུ་ཁིར་ག་ཡང་ཁ་ཁ་ཟིག་ཡོད་ཀྱི་ཅན་པོ། དེ་རིགས་ཡིས་དེ་གི་སྒྲོམ་གཞི་དེ་དེ་གི་བསྒྱུར་རྒྱུ་དེ་གི་བློ་གཏད་ཡི་ཁྱེར་འོང་ད་ནི་དེ་རིགས་འགྱོ་གི་ཡོད་ཟེར། ད་དེ་བསྒྱུར་དགོས་རྒྱུ་ཆི་རོ་ཟེར་ན་དེ་གི་དེ་ཅིག་མ་བསྒྱུར་ན་ཞིག་གི་མི་རེད་ཅེས་མང་བོ་ཟིག་གི་ཆ་ནས་རེད་ཡོང་གོ་ནི་རེད། དེ་གི་ད་ཡིད་གི་དེ་གི་ཤེས་པ་དེ་གི་བྱ་བ་མང་བོ་ཟིག་ལ་དེ་གི་ཅིག་ནུས་པ་ཐོན་ནས་ཀྱང་གོ་ཧ་ལས་པ་གི་དེ་གི་ཁེ་མཚར་དེ་གི་མང་བོ་ཡོང་གོ་ནི་རེད། དཔེ་ཟིག་བཞག་ན་དེ་ཞིབ་འཇུག་ཁིར་ཚང་གི་ཞིབ་འཇུག་དེ་མང་བོ་ཡོད་ནི་རེད། དེ་གི་ད་ཉི་ཧོང་གི་དེ་གི་ཞིབ་འཇུག་ཟིག་ཡིན་ད་ནི་ཆི་ཟིག་ཡིན་ནི་རེད་ཟེར་ནི་ཡིན་ན་དེ་གི་ད་མྱི་མང་བོ་ཟིག་དེ་གི་ཁྲིད་ཀྱང་ཁྱེར་འོང་ད་ནི་དེ་ནི་དེ་གི་ལྡུམ་བུ་དུག་ཅན་ཟིག་གི་དེ་གི་ལྡུམ་བུ་དུག་ཡོད་ཚ་གི་ལྡུམ་བུ་ཟིག་གི་ལྡུམ་བུ་དུག་ཡོད་ཚ་གི་ལྡུམ་བུ་ཟིག་གི་དེ་ནི་དེ་གི་ཚང་མ་ལ་དེའི་ལྡུམ་བུ་དེ་ཚང་མས་ད་ངོ་ཤེས་ཀྱི་དེ་གི་ལྡུམ་བུ་འདི་པགས་པའི་ཐོག་ལུས་པོའི་ཐོག་དྲུད་ད་ནི་ས་ས་གཅིག་གི་ལུས་པོའི་ཐོག་བེ་ར་བ་དེ་ཁྱེར་འོང་ད་ཆུ་སེར་བུད་ཀྱང་ནི་དེ་མོ་གི་དུག་ཅན་གི་དེ་གི་ད་ལྡུམ་བུ་ཟིག་ཡོད་ནི་དེ། དེ་ནས་དེ་ཁྱེར་འོང་ད་ནི་དེ་མྱི་གཅིག་གི་དེ་གི་ལུས་པོའི་ཐོག་དེ་གི་དེ་དུག་འགྱོ་བ་བཞུགས། དེ་གི་དེ་ཚང་མ་ལ་ཧ་གོ་བ་བཞུགས་ཁྱེར་འོང་ད་ནི་དེ་ནས་ད་ཡོངས་སུ་རྫོགས་པ་དེ་ལ་ནི་དེ་གི་ད་མྱི་15 20་ཆེ་བ་ན་ཚང་མ་ལ་ད་འདིའི་ལྡུམ་བུ་འདི་འདི་རེད། དེའི་ལྡུམ་བུ་དེ་རེད་ཟེར། དེ་གི་འདིའི་ལྡུམ་བུ་དེ་དེ་རེད། དེ་ནས་དེ་གི་ཁྱེད་ཅག་ག་དེ་གི་ད་ཚང་མ་ལ་དེ་གི་ལུས་པོ་ལ་དེའི་ལྡུམ་བུ་དེ་གི་རག་གི་རེད་ཟེར། དེ་ནས་ཚང་མ་ལག་གཉིས་བཙུམ་ཀ་བཞུགས་གི་ད་ནི་དེ་གི་མི་རིགས་ཀྱི་ད་ནི་དེ་གི་ལྡུམ་བུ་དེ་གི་ཆ་གི་ཡིན་སྣང་ཁྲིག་ཁྲིག་ཡོང་འདྲ། དེ་ནས་དེ་གི་ལྡུམ་བུ་དེ་གི་ད་མི་ཚང་མ་གི་དེ་གི་ད་ལུས་པོ་ལ་དེ་གི་པགས་པ་ལ་དེ་གི་རེག་གི་ད་ནི་དེ་གི་པགས་པ་ལ་དེ་གི་ལྡུམ་བུ་དེ་དེ་གི་དེ་རིགས་དྲུད་དེ་དེ་རིགས་ཡིད་དེ་དེ། དེ་ནས་མྱི་ཁ་ཚང་གི་དེ་གི་ད་ལུས་པོ་གི་ཐོག་ལ་དེ་གི་ད་རེས་དེ་ལྡུམ་བུ་དུག་ཅན་དེ་དེ་གི་ཁོ་རང་ལྡུམ་བུ་དུག་ཅན་དེ་དངོས་དེ་དེ་གི་རེག་ན་ཨ་ན་མ་ན་གི་དེ་གི་ཚང་མ་ལ་དེ་གི་ད་རེས་འདི་དེའི་དུག་གི་དེ་གི་ནུས་པ་དེ་ཨ་ན་མ་ན་དེ་གི་ཐོན་ནས་ད་ནི་དེ་གི་པགས་པའི་ཐོག་དེ་གི་ད་རྨ་ཡོང་རྒྱུ་ད་ཚང་མ་ཡོང་བཞག་ནི་རེད། དེ་གི་མྱི་ཚང་མ་ལ། ཡིན་ན་དེ་གི་དེའི་ལྡུམ་བུ་དེ་དུག་གཅིག་གཅིག་རང་ལྡུམ་བུ་ཟིག་ཡིན་ནི་རེད། དེ་གི་རང་སྤྱིར་བཏང་གི་ལྡུམ་བུ་ཟིག་ག་ཤོད་བཤད་དེ་འདི་དེ་རེད་ཟེར་དེ་ཟེར་བྱུང་ན་ཨ་ཁི་ཞིག་གི་ཡིན་སྣང་སྐྱེས་སོང་། སེམས་གི་ནུས་པ་གི་ལུས་པོ་གི་ཐོག་ཏུ་ཐོན་དེ་ཚན་རིག་པས་བཤད་འགྲོ། ནི་མི་དེ་གི་རང་མ་ཡིས་གི་ངར་ཆེ་གི་དེ་ང་ན་ནས་སེམས་གི་དེ་མོ་ཡོད་ད་ཟེར་བཤད་གོ་འདྲ། དེ་ཁོང་ཞིག་གི་དེ་རིགས་ཞིབ་འཇུག་ཅིག་ཡོད་ནི་རེད། དེ་ཞིབ་འཇུག་ཡ་མཚན་པ་ཟིག་དེ་ཡོད། སེམས་གི་ད་ནུས་པ་གི་དེ་མོ་གོ་བརྡ་སྤྲད་དེ་དེ་གི་ད་ལུས་པོ་ཐོག་འགྱུར་བ་དེ་མོ་ཐོན་སོང་ནོ་དེ་མོ་རེད། གཅིག་རེད་དོ། དེ་ནས་གཉིས་དེ་ནི། དེ་གི་ད་ཡང་དེ་གི་ཞིབ་འཇུག་གཞན་པ་ཟིག་ཡོད་ནོ། ཞིབ་འཇུག་གཞན་པ་དེ་སྨན་ཟིག་ལས་ཁྱེར་འོང་ད་ནི་དེ་གི་ད་དེའི་སྨན་དེ་དེ་གི་མགོ་ནས་དེ་གི་མགོ་ན་སྐྲ་མེད་ནི་ཆ་ག་ར། སྐྲ་དེ་གི་མེད་སོང་ནི་ཆ་ག་སྐྲ་ཡར་སྐྱེ་སྐྱེ་པོ་ཡིན་ཟེར་བཤད་དྲི་དེ་གི་དེ་སྨན་དེ། ཨ་ཀ་ཁ་རེད། སྐྲ་སྐྱེ་སྐྱེ་པོ་ཡིན་ཟེར་དེ་གི་རེད། སྐྲ་སྐྱེ་སྐྱེ་པོ་ཡིན་འདི་སྐྱེ་སྐྱེ་གི་དེ་གི་སྨན་ཨ་ཙི་ཟིག་ཡིན་ཟེར་བཤད་དྲི་དེ་གི་འདི་སྐྲ་སྐྱེ་སྐྱེ་གི་སྨན་སྐྱེ་སྐྱེ་གི་དེ་གི་ནུས་པ་ཅན་གསར་གི་དེ་གི་ལས་ནི་དེ་གི་སྨན་ཨ་ཙི་ཟིག་ཡིན་ཟེར་ཁྱེར་འོང་ད་ནི། དེ་ནས་མྱི་ཆ་ག་དེ་གི་མྱི་ཨ་ཟིག་ག་དེ་གི་ད་རེས་མགོ་ན་སྐྲ་མེད་ཚ་ཨ་ཟིག་ག་དེ་གི་ཚོད་ལྟ་ཡིན་དེ་གི་དེ་སྨན་དེ་གི་ཚོད་ལྟ་ཡིན་འདིར་དེ་གི། གཟའ་འཁོར་གཅིག་གཉིས་ཀྱི་རྗེས་ནས་ངོ་མའི་སྟེང་ནས་དེ་གི་མགོ་ལ་དེ་གི་སྤུ་སྐྱེ་ཡོང་འདིར་དེ་གི། ཡིན་ད་དེ་སྨན་དེ་གཅིག་གཅིག་དེ་གི་དེ་གི་མགོ་སྤུ་སྐྱེ་སྐྱེ་དང་འབྲེལ་བ་སྤུའི་རྩེ་མོ་ཟིག་མ་རང་དེ་གི་ཡིན་ཟེར་ཤོད་བཤད་ཁར་བཤད་ཡིན་སྣང་སྐྱེ་ད་ནི་དེའི་རྒྱུ་མཚན་གྱིས། དེ་ཚང་མ་འཛམ་བུ་གླིང་གི་སྐད་གྲགས་ཅན་གྱི་ཧ་ཧྥུ་སློབ་གྲྭ་ཟིག་གི་དེའི་དེ་ཞིབ་འཇུག་དེ་རྗེས་མ་དེ་དེའི་ཞིབ་འཇུག་ཡིན་འགྲོ། སྔ་བ་དེ་དེ་ཉི་ཧོང་གི་ཞིབ་འཇུག་ཡིན་འགྲོ། ད་དེ་མོ་འདྲ་འདྲ་ད་དེ་རིགས་དེ་མཚུངས་ཧ་ལས་པ་མང་ཟིག་གི་ནང་ནས་དེ་ཡིད་ཀྱི་ཤེས་པ་ཟིག་གི་དེ་རང་རང་མཐོང་ཆུང་ཟིག་ཞིག་གི་ཡིད་ཀྱི་མེད་ཀྱི་ཟིག་ལོག་འགོ་ནི་རེད། དེ་འདི་མཐོང་ཆུང་ན་ཟིག་ག་ཙམ་མོ་ཨ་ཡིད་ཀྱི་ཤེས་པ་ཟིག་ཅང་ནི་མ་རེད། རྣམ་ཤེས་ཟིག་གི་ཅང་མ་ད་ཀླད་པ་འགུལ་ནོ་དེ་རེད་ཟིག་ན་ཟིག་ག་དེ་ཡིན་ཆགས་གི་ད་འདྲ། ད་ཚན་རིག་ཡར་རྒྱས་སོང་སོང་ཡར་རྒྱས་སོང་བཞིན་སོང་གི་ནི་དེ་ཅིག་ཁྱབ་ཁོངས་མང་ཟིག་གི་ནང་ལ། ཡིད་ཀྱི་ཤེས་པ་གི་ནི་དེ་ནུས་པ་དེ་མོ་དམིགས་བསལ་བ་དེ་ཐོན་ནས་ཀྱང་དེ་ད་ཅིག་མཐོང་ཆུང་ཡིད་ཁྱེར་འོང་ད་ནི་ཅིག་དེ་མོ་ཟིག་ཟེར་ས་ཅིག་མི་འགྱོ་ཅིག་དེ་མོ་ཟིག་གི་ལོག་འགྱོ་འོང་འདྲ། དེ་ནས་དེ་འདྲ་བ་ཟིག་གི་དེ་ཁ་སང་ཞིག་གི་དེ་འདི་ཕྲ་བའི་རྡུལ་ཕྲན་གི་ནང་ལ་དེ་བལྟས་ནས་ན་ཕྲ་བའི་རྡུལ་ཕྲན་གི་དེ་ནང་ལ་བལྟས་འོང་དུས་ནང་གི་ད་རེས་ཚད་རྡུལ་དངོས་ཁམས་རིག་པ་ཟིག་གི་དེ་དེ་ཕྲ་བའི་རྡུལ་ཕྲན་གི་ནང་དེ་ལ་དེ་བལྟས་ཀྱང་དུས་དེའི་རྡུལ་ཕྲན་དེ་ གཙོ་བོ་དེ་ནི་དེ་གི་རྡུལ་ཕྲན་དེ་ཆི་རིགས་འགྱོ་མི་འགྱོ་ད་ཆི་མོ་ཡིན་གི་ཡོད་མེད་དེ། གཙོ་བོ་དེ་རྟོགས་པ་པོ་གང་ཟག་གི་སེམས་ལ་ཧ་ལས་པ་རག་ལས་ཡོད་ནི་ཟིག་དེ་གི་དེ་མོ་ཟིག་གོ་ཡོད་ནི་རེད། དེ་དེ་ད་རགས་པའི་འཇིག་རྟེན་གི་ནང་ལ་ད་ང་ཞིག་གི་དེ་གི་འདི་ཡིད་གི་འདི་ལ་ཅིག་ཤུགས་རྐྱེན་ཟིག་ཐེབས་འགྱོ་བ་གི་བསམ་གྱི་ཟིག་མ་ཁ་ད་ནི་དེ་ཕྲ་བའི་འཇིག་རྟེན་གི་ནང་ཐོན་བཞག་དུས་དེ་རྟོགས་པ་པོ་གང་ཟག་འོ་དེ་གི་དེའི་དེ་གི་ད་རེས་དེ། སེམས་ལ་དེ་གི་ཨ་ཙི་ཟིག་དེ་གི་རག་ལས་ཡོད་ཀྱི་ཟིག་དེ་གི་ཞིབ་འཇུག་གི་ཐོག་ནས་གོ་འོང་རེད། དེ་ད་དེ་ཡིན་འདྲ་འདྲ། ད་དེ་མོ་མང་ཟིག་གི་ནང་ནས་དེ་གི་ཡིད་ཀྱི་ཤེས་པ་དེ་ལ་དེ་གི་ཧ་ལས་པ་གི་ནི་དེ་མཐོང་ཆེན་མ་ཡིན་ན་རེད་གོ་མ། ད་རེས་འཛིན་ནི་འགྲོ་ཡིད་ཀྱི་ཤེས་པ་སྒོམ་མེད་འཛིན་གི་ཀྱི་སྒོམ་དགོས་ད་ན་ད་ཀླད་པ་དེ་གི་འགྱུར་ར་འགྱོ་འོང་ནི་རེད། ད་དེ་ད་ནི་ཡ་ད་ཡིད་ཀྱི་ཤེས་པ་གི་ཧ་ར་ཀླད་པ་ལ་དེ་གི་དེ་རིགས་ཡིད་དེ་གི་དེ་འདི་འགྱུར་བ་སྐྱེ་འགྱོ་འོང་ནི་ཤུགས་རྐྱེན་ཐེབས་འགྱོ་འོང་རེད། དེ་རིགས་ཁྱེར་འོང་དུས་དེ་ད་ཡིད་ཀྱི་ཤེས་པ་ཟེར་གྱི་དེ་ལས་སླ་མོ་ཟིག་གི་ནི་ཁ་སང་དེ་གི་བཤད་ད་ཡིན་ན་དེ་གི་སྔ་ཆོས་ཡིན་ན་རྩ་མོ་ཨ་ཙི་ཟིག་བཤད་ནི་རེད། དེ་གི་ཆི་ཟིག་རེད་ཟེར་ན། ཀླད་པ་ཟེར་གྱི་བོ་དེ་དེ་གི་ཆི་མོ་ཟིག་རེད་ཟེར་ན་དེ་གི་རླངས་འཁོར་གི་ནི་དེ་གི་ད་ཤེལ་འཕྲུལ་ལྟ་བུ་ཟིག་རེད་ཟེར། དེ་གི་ཤེལ་ཧར་སྐྱེད་གི་འཕྲུལ་ཆས་དེ་འདྲ་ཟིག་རེད། དེ་འཕྲུལ་དེ་འཁོར་གི་ད་དེ་དེ་གི་གྲུ་ཁྱེར་འོང་གི་ཁྱད་པར་དུ་འདྲུད་འཐེན་འདྲ་དེ་བྱ་ག་ཁི་ཞིག་གི་ཆག་བསྡུར་གཏོང་གི་ན་དེ་གི་འཁོར་གི་ད་དེ། དེ་འདྲ་ཟིག་གི་ནི་དེ་གི་དེ་མྱི་གི་སེམས་ཟེར་གྱི་དེ་དེའི་དྲོད་དུ་ཡལ་བ་འདྲ་དྲོད་གི་ཁ་མ་འདྲ་ཟིག་རེད། དེ་བས་ཀྱང་འོ་ན་མ་རེད་ཟེར་དེ་མོ་རྩ་མོ་བཤད་ད་འདྲ་ན་ཟིག་དེ་ནས་དེ་གི་ད་དེ་གི་དེའི་ཀྱང་འདི་དེ་མོ་ཟིག་གི་བཤད་མི་ཐུབ་ཀྱི་ཟིག་འོ་དེ་མོ་རྩ་མོ་ཟིག་རྩ་བ་ནས་མ་ཡིན་ཟིག་དེ་གི་ད་ཡིད་ཀྱི་ཤེས་པ་འདི་སུ་ར་དེ་གི་ད་ཀླད་པ་ལ་སུ་ར་སྟངས་འཛིན་འདྲ་དང་མི་འདྲ་ཡིས་དེ་འཕྲོ་དེ་གི་ལུས་པོ་ད་དེ་ཤ་ག་ལ་འགྱུར་བ་འདྲ་མི་འདྲ་སྐྲ་སྐྱེ་ག་བཞུགས་ད་དེ་མོ་ནི་སྣ་མ་སྣ་ཚོགས་པ་ཟིག་དེ་གི་ཡིད་ཁྱེར་འོང་འདི་དེ། དེ་གི་དེ་ནས་དེ་གི་ད་ཚང་མ་གི་ནི་དེ་གི་ད་ཡིད་ཀྱི་ཤེས་པ་དེ་དེ་གི་ཅིག་མཐོང་ཆེན་ཟིག་དེ་གི་མ་ཡིན་ན་དེ་གི་དེ་དེ་མོ་གི་རྩ་མོ་ཟིག་རེད་མ་ཁི་བསམ་མི་ཁྱེར་འོང་དེ་རིགས་རེད། དེ་གི་དེ་ནས་ཚན་རིག་པ་གཞན་པ་གིས་མི་ངོ་གིས་ད་ནི་དེ་གི་ད་སྔ་གི་ཟེར་ལུགས་དེ་ཞིབ་འཇུག་ཡེད་ལུགས་དེ་ཉན་གི་མེད་ཁི། དེ་གི་ཆི་རེད་ཟེར་ན་སེམས་ཟེར་བཞག་དེ་ཡིན་ན་མིན་ན་དངོས་པོ་ཟིག་ག་དེ་གི་གོ་སོང་གི་ད་འདྲ། ད་སྔ་ཡིན་ན་མིན་ན་དེ་ཡིན་གྱི་གཞིར་བཞག་གི་ཞིག་ད་ནི་ཞིབ་འཇུག་ཞིག་ད་འདྲ། དེ་གི་དེ་རིགས་ཞིབ་འཇུག་ཡེད་དུས་དེ་གི་དངོས་པོ་མང་བོ་ཟིག་གི་ཐོག་ལ་དེ་གི་འགྲེལ་བཤད་ཞིག་གི་དེ་གི་རྒྱག་ཐུབ་གི་ཡོད་ནི་མ་རེད། དེ་ཡིན་དུས་དེ་ནི་དེ་གི་ད་འདི་དེ་གི་འདི་ཡིན་དེ་གི་འདི་རྣམ་པ་དེ་བསྒྱུར་དགོས་གི་ཟེར་ད་ནི་དེ་རིགས་བཤད་གོ་འདྲ། ད་ད་རུང་བསྒྱུར་ཡོད་ནི་མ་རེད། དེ་གི་བསྒྱུར་ན་ཐང་ས་རེད། དེ་གི་རེད། དེ་གི་ད་རུང་བསྒྱུར་གོ་ནི་མ་རེད། ད་ཡིན་ན་ཚན་རིག་པ་གི་ནང་ལ་ནུས་པ་ཅན་གི་མྱི་མང་བོ་ད་དེ་མོ་གི་ནི་དེ་གི་ནང་ལ་དེ་མོ་བཤད་ནི་མང་ནི་རེད། ད་སྔ་མ་ཅན་པོ་ད་རུང་གུ་དོག་ཡེད་ཁྱེར་འོང་དེ་ལྟ་བ་མཁྲེགས་འཛིན་ཡེད་འདུག་འདུག་ཆ་གི་དེ་གི་གུ་དོག་མོ་ཡེ་ད་ཀླད་པ་རེད་ཟེར་འདུག་གི་མ་གཏོགས་པ་ཅི་ཡང་ཡོད་ནི་མ་རེད། ད་ངོ་མ་ཡིན་གྱི་ཤོད་ད་ཤོག་ཟེར་ན་ད་ང་ཆི་གི་མ་རེད་འགན་ནི་དེ་གི་དེ་ན་ཆུང་རེད། དེ་གི་གོ་རྒྱུ་ཆེན་པོ་ཅང་ཡོད་ནི་མ་རེད། དེ་མོ་ཟིག་རེད། ད་དེ་གི་དེ་མོ་རེད། དེ་འཕྲོ་དེ་གི་སེམས་ཁམས་གི་དེ་གི་ཐོག་ལ་ཡིན་ན་དེ་གི་སེམས་ཁམས་རིག་པ་གི་ཐོག་ལ་སེམས་ཁམས་རིག་པ་དེ་ཟེར་གྱི་དེ། ད་ནུབ་ཕྱོགས་གི་ནི་སེམས་ཁམས་རིག་པ་དེ་ཡང་ཚན་རིག་གི་ནང་འདུ་ནི་རེད། དེ་ཡིན་ན་སེམས་ཁམས་རིག་པ་ཟེར་གྱི་དེ་ལ་དེ་གི་ཡར་རྒྱས་ཟིག་ཅིག་ཅིག་ཆེ་བོ་ཅིག་ཅིག་སོང་བོ་ནི་མ་རེད། དེ་གི་སྤྱིར་ན་ཚན་རིག་གཞན་པ་ཆ་ག་ཡར་རྒྱས་ཨ་ཙི་འགྱོ་བོ་ནི་རེད། དེ་གི་གང་གི་ཐད་ལས་ཡིན་ན་དངོས་ཁམས་རིག་པ་སྐྱེ་དངོས་རིག་པ་འདི་མོ་དེ་ཡར་རྒྱས་ཆེ་བོ་འགྱོ་བོ་ནི་རེད། དེ་སེམས་ཁམས་རིག་པ་ཟེར་གྱི་དེ་གནའ་ལོ་120་ཡིན་ན་ཅིག་དེ་མོ་ཟིག་གི་དེ་གི་གོང་ནས། དེ་གི་ད་རེས་ད་ནུབ་ཕྱོགས་གི་དེ་གི་སེམས་ཁམས་རིག་པ་པ་རྣམས་ཀྱིས་དེ་གི་སེམས་འདི་དེ་གི་འདི་ཀླད་པ་རེད་རེད་ཟེར་བཞག་དེ་མོ་ཟིག་མ་གཏོགས་པ་དེ་གི་རྒྱབ་གི་དེ་གི་ཅང་ཡར་རྒྱས་སོང་དོན་མ། གཙོ་བོ་དེ་སེམས་དེ་ཆི་ཟིག་ཡིན་ཅིག་ཅིག་གོ་བོ་ནི་མ། ད་མ་གོ་དེ་ཁ་སང་ཞིག་གི་ཡ་དེ་གོང་ནས་བཤད་ནས་ན་དེ་དཔེར་ན་ད་ཡེ་ཤུ་ཆོས་ལུགས་གི་ཟེར་ཟིག་ཡེད་ཁྱེར་འོང་ད་ནི་འགྲོ་བ་མིའི་རིགས་དེ་འདུན་པ་གི་དེ་གི་ལས་ཡེད་ཁྱེར་འོང་ནི་རེད་དེ་ཟེར་ག་ད་རེས་དར་ཝིན་ཅན་པོ་དེ་གི་ཟེར་ཟིག་ཁྱེར་འོང་ད་ནི་དེ་གི་ད་སྤྲ་དང་སྤྲེའུ་ལས་ཁྱེར་འོང་ནི་རེད་ཟེར་བཞག་ན་ཧ་ལམ་ཅིག་ཁི་ཅིག་དེ་དགའ་འདྲེ་དེ་ཡ་ད་སྐྱོན་ཡོད་འདྲེ། ད་སྔ་མ་ལ་ལྟོས་ན་དེ་ཅིག་དགའ་འདྲེ། དེ་གི་དེ་འདྲ་ཟིག་ཁྱེར་འོང་ད་ནི་དེ་གི་ད་རེས་ད་ཡིད་ཀྱི་དེ་གི་ཤེས་པ་ཟེར་གྱི་འདི་སྐྱེ་བ་སྔ་མ་ནས་དེ་གི་ད་ལུས་པོའི་ཐོག་ཡོང་ད་ནས་ཕྱི་མ་བུད་འགྱོ་ནི་རེད་ཟེར་དེ་མོ་ཟེར་གྱི་ཅན་པོ་དེ་ཆོས་ལུགས་ཀྱི་དེ་གི་ད་ཟེར་ལུགས་ཀྱི་ལོག་ལྡང་འདྲེ། ཚན་རིག་ཁུར་གི་དེ་རིགས་ཟེར་ཐུབ་གོ་འདྲེ་ཡོད་ནི་མ་རེད། དེ་མ་ཡོད་དུས་དེ་གི་ཚན་རིག་པ་ཡིན་ན་ད་ཆོས་ལུགས་པའི་རྗེས་འབྲང་ང་དེ་གི་ཆོས་ལུགས་པའི་རྗེས་སུ་འབྲང་སྟོན་དགོས་ན། དེ་རང་རང་ཙམ་མོ་ཟིག་གི་དེ་གི་ད་འབྲང་ཐུབ་མ་རེད། རང་གི་དེ་གི་མང་བོ་ཟིག་གི་ཐོག་འདང་རྒྱག་དགོས་འདྲེ། དེ་རིགས་ཁྱེར་འོང་དུས་དེ་དེ་གི་དེ་ཡང་ཅིག་དེ་དམ་བཅའ་དེ་ཁི་ཅིག་ཟིག་ཅིག་གཏོང་དོ་ནི་མ་རེད། ད་རུང་ད་སྔ་མ་ཟིག་ག་ལོ་120་ན་ཅིག་དེ་མོ་ཟིག་གི་གོང་ནས་བཤད་ནོ་དེ་ད་རུང་བ་དེ་བཤད་དེ་བསྡད་བསྡད་པ་རེད། དེ་དེ་བཤད་ན་སེམས་ཁམས་རིག་པ་གི་ཐོག་ལ་ཡར་རྒྱས་ཅང་ཆེན་པོ་དེ་གི་ཅང་འགྱོ་དོ་ནི་མ་རེད། དེ་དེ་ཡིན་དུས་དེ་གི་ད་སེམས་གི་དེ་གི་ནུས་པ་དེ་ཅིག་མང་བོ་ཟིག་གི་ཐོག་ནས་འདྲ་མི་འདྲ་མང་བོ་ཐོག་ནས་ཁྱེར་ཡོང་དགོས་དུས་དེ། ད་གཞན་ཆ་གི་དེ་གི་དེ་མང་བོ་ཟིག་གི་ནི་ད་དེ་རིགས་མ་རེད། ད་སྔ་འདྲ་དེ་ཡིན་ན་དེ་གི་ད་རེད་གི་མ་ཁི་ཟིག་ཁྱེར་འོང་ད་ནི་བཤད་ནི་ཡོད་འདྲེ། ད་ནི་ཡོད་ན་ད་ནི་ད་རུང་དེ་གི་གཙོ་རྒྱུག་གི་དེ་གི་ཁ་སང་སྐྱེ་བ་སྔ་ཕྱི་ཡང་དེ་མོ་གི་དེ་གི་དེ་གི་འདི་བདེན་དཔང་དེ་དེ་མངོན་སུམ་དུ་དེ་གི་ཐོན་ནས་བསྡད་ཡོད་ནི་རེད། ད་ཡིན་ན་གཙོ་རྒྱུག་ཚན་རིག་པ་རྣམས་གི་ད་རུང་དེ་གི་ཅང་མི་སྣ་ཡིས་དེ་གི་དེ་མི་སྣའི་གཏེར་ཞིག་བཟུང་བས་དེ་གི་བསྡད་བསྡད་ཡོད་ནི་རེད། དེ་གི་ད་བཟས་ན་ཅིག་གནས་ན་ད་ནི་སྔ་མ་གི་དེ་གི་ད་དེ་ཅིག་དེ་གི་ད་དེ་ཅིག་དེ་གི་སྟབས་སྟེས་དབང་གི་རེད་ཟེར་གྱི་འདྲ་དེ་མོ་ཟིག་མ་གཏོགས་པ་སྟབས་སྟེས་དབང་ཟིག་གི་མིན་ནི་ཟིག་ཚན་རིག་པ་ཟིག་མ་རེད་གོ་སུ་ཟིག་གི་བལྟས་ན་དེ་གི་གསལ་བོ་ཡིན་དགོས་ནི་རེད། ད་ཡིན་ན་དེ་མོ་བཟས་བསྡད་བསྡད་ཡོད་རེད། དེ་ཁུར་གི་ལྟ་བ་ད་སྔ་གི་དེ་ཚང་མ་བསྒྱུར་གཏོང་དགོས་རེད། དེ་གི་ཅིག་ ད་ཅིག་དེ་གི་རང་རང་སོ་སོ་དེ་ཁ་འགོར་ན་ཟིག་ཡོད་ནི་རེད། འདྲ་མི་འདྲ་ཟིག་ཡོད་ནི་རེད། དེ་རང་རང་ཟིག་གི་དེ་ཡིན་དེ་དཀའ་མོ་ཡིན་ནི་རེད། དེ་བསྡད་དེ་ཡང་སེམས་ཡང་དེ་དང་འདྲ་འདྲ་ཡིན་ནི་རེད། དེ་སེམས། ཡིད་ཀྱི་རྣམ་པར་ཤེས་པ་གི་ཡང་དེ་གི་ད་རིག་འཛིན་རེ་ཁྱབ་ཁོངས་མང་མང་ནང་ལ་དེ་གི་ཁུར་གི་ནུས་པ་ཧ་ལས་པ་གི་འབུར་དུ་ཐོན་པའི་ནུས་པ་ཐོན་ཡོང་གོ་ནི་རེད། ཐང་རེ་དེ་ད་རུང་ཀླད་ཆེན་པའི་སྟེང་ན་དེ་གི་འདིའི་ཐུག་ག་བསམ་གྱི་འདྲ། རྣམ་ཤེས་གི་དེ་གི་ཐུག་ག་ཁ་བསམ་གྱི་འདྲ། དེ་མོ་ཡོང་གོ་ནི་རེད། ཁུར་ཆེ་གི་གོ་འདྲ། ད་ཡིན་ན་ད་དེ་ད་ནི་དེ་གི་ད་རུང་ཅིག་དེ་མོ་དེ་གི་རྣམ་ཤེས་ཟེར་ཡི་ལོགས་སུ་ཁ་ཁ་ཟིག་ཡ་ཁ་ཟིག་ཡི་ད་རུང་གཙོ་རྒྱུག་པ་གི་གཙོ་རྒྱུག་ཚན་རིག་པའི་ད་རུང་ཁས་ལེན་གོ་ནི་མ་རེད། ད་རང་ང་དེ་རིགས་བཞག་བཞག་འདྲ། མི་ལེན་རྒྱུ་ན་རྒྱུ་མཚན་ན་ཅང་ཆེ་བོ་ཟིག་བཤད་ཅི་ཡང་འགྱུར་མ། ད་གནའ་སྔ་མ་དུ་བརྫིས་འདྲ། ད་རུང་ཡང་ཡིན་ཟེར་བསྡད་བསྡད་འདྲ། དེ་ཡིན་དུས་དེ་ཁོང་ཆེ་གི་དེ་གི་བཤད་ནི་ནང་ན་དེ་རྒྱུ་མཚན་མེད་ཚ་བྱ་ག་དེ་ང་ཞིག་གི་མེད་ནི་དེ་ཡག་ས་ཧ་གོ་དགོས་འདྲ། དེ་དཔེར་ན་ཁ་སང་སྐྱེ་བ་སྔ་ཕྱི་འདྲ་རྒྱུ་མཚན་ཅི་ཅི་ཡོད་གོ་ནི་མ་རེད། དེ་སྐྱེ་བ་སྔ་ཕྱི་མ་གི་ཟིག་བཤད་དགོས་སྐྱིད་པོ་ལ་ཧ་ལས་པ་གི་རྒྱུ་མཚན་སྟོབས་ལྡན་བ་འདི་ཡིན་ན་ཅིག་ཚན་རིག་པ་ཟིག་གི་བཤད་ནི་ཟིག་རིག་ཡག་གི་ཡ་ལེ་ཡིན་བསམ་གྱི་ཟིག་རྩ་བ་ནས་ཡོད་གོ་ནི་མ་རེད། དེ་ཡོད་ནི་མ་རེད། ད་ནི་དེ་གི་ད་དེའི་བར་དེའི་དེ་གི་སྔ་མ་ཟིག་ག་དེ་མོ་བརྫིས་ད་འདྲ། དེ་གི་ད་དེ་མ་རེད་ཟེར་མ་གཏོགས་དེ་གི་རེད་ཟེར་དགོས་ན་ཟེར་སྐྱེ་ད་ཅང་མ་ལུས་ནས་སྔ་མ་གི་དེའི་ཐོག་ན་བསྡད་བསྡད་འདྲ། སྐྱེ་བ་སྔ་ཕྱི། དེ་ནས་ཀླད་པ་ཡིན་ནའང་དེ་དང་འདྲ་འདྲ་ཡིན་ཁྱེར་བསྡད་བསྡད་འདྲ། དེ་གི་དེ་མོ་རེད། དེ་ཡིན་དུས་དེ་དེ་གི་ཚན་རིག་པ་རྣམས་ཀྱིས་ནི་དེ་གི་ད་ཀླད་པ་ལ་དེ་གི་ཅིག་ཞིབ་འཇུག་ཡིས་ཀླད་པའི་ནང་གི་ཅིག་ཁི་ཅིག་གོ་ཡི་ཁྱེར་འོང་ད་ནི་ལོ་བརྒྱ་ད་ཁི་ཅིག་ཟིག་སོང་ནི་མ་རེད། ཁྱད་པར་དུ་སེམས་དང་འདི་ཆ་ག་དང་འབྲེལ་བ་ཡོད་ནི་འོ་འདི་དེ་ནི་དེ་གི་ད་རུང་ཡང་ནི་དེ་གི་ད་སྒོམ་དང་འདི་ཆ་ག་ཀླད་པ་སར་ཅིག་དེ་གི་ནུས་པ་སྐྱེ་ཡོང་གི་འདི་ཞིག་སྐོར་ལ་དེ་ཤི་ནས་ལོ་20་ཡར་མར་དེ་མོ་ཟིག་འགྱོ་མ། ལོ་རྒྱུས་ཧ་ལས་པ་ཐུང་ཐུང་ཡིན་ནི་རེད་དང་། དེ་ནས་ད་ང་ཞིག་གི་དེ་གི་འདི་སྲོལ་རྒྱུན་ལ་ལྟ་དགོས་ནི་རེད། ད་སྲོལ་རྒྱུན་གི་ནང་ལ་དེ་གི་ད་དེ་མོ་ཟིག་མ་རེད་ཟེར། དེ་གི་ང་ཞིག་གི་སྲོལ་རྒྱུན་གི་ནང་ལ་ཡིན་ན་དེ་གི་ད་དེ་མོ་ཟིག་ཡིན་ཡོད་ནི་མ་རེད། ད་ང་ཞིག་གི་སྲོལ་རྒྱུན་གི་ནང་ལ་ཆི་རིགས་ཟེར་ཡ་གི་དང་བོ་ཞིག་ད་ཐོག་མར་མིའི་དེ་གི་ཀླད་པ་ཟེར་གྱི་བོ་དེ་གི་ད་འདི་མོ་ཟིག་རེད་ཟེར། དེ་ཁིར་གི་ཀླད་པ་ངོ་མ་ཟིག་རེད། དེ་མིའི་རིགས་ཀྱི་ཀླད་པ་རེད། ད་ཀླད་པ་དེ་དེ་གི་འདི་ཧ་ཟར་སི་ཟེར་གི་དེ་གི་གེ་མ་གཉིས་དེ་ཡིས་བཞག་གི། དེ་གི་ཀླད་པ་དེ་དེ་གཡས་གཡོན་གཉིས། དེ་གཡས་གི་ཀླད་པ་གཡོན་གི་ཀླད་པ་ཟེར། དཀྱིལ་ན་མར་སྟོང་བ་ཡིན་ནི། ཁབ་གེ་བཞག་ན་སྟོང་བ་ཡིན་ནི། དེ་གི་ཟུར་འདི་རིགས་ཁིར་གེ་བརྒྱ་རེ་བཞག་བཞག་ན་གེ་མེད་ནི་འདྲ། ད་འདི་དེ་ན་དེ་གི་གོ་བ་ཀླད་པ་དེ་མོ་ཟིག་རེད་དང་། དེ་གི་ད་དེ་མོ་ཡིན་དུས་དེ་དེ་གི་ཚན་རིག་པའི་སྔ་མ་ཟིག་སྐྱིད་པོ་ཨ་ཙི་ཟིག་བསམ་ནི་རེད། དེ་གི་ཆི་བསམ་ནི་རེད་ཟེར་དུས་དེ་གི་ད་དེ་མིག་ད་རྣ་བའི་ཤེས་པ་ཆ་ག་དེ་ཆ་ག་ད་ལུས་པོ་ལ་དེ་གི་སྟངས་འཛིན་ཡིན་གྱི་དེ་ད་འདི་ཐོག་ན་ལས་ཡོད་ད་རེད། རྣམ་རྟོག་ཁ་སང་ཨ་མ་དེ་ཐོག་ན་གི་དེ་ངོས་འཛིན་དུ་ས་ཁྲ་བྲིས་སྟོན་འཛིན་རེད། དེ་གི་ས་ཁྲ་བྲིས་དཔེ་བཞག་ནས་ཡིན་ན་དེ་གི་ཡ་འདི་འདོད་ཆགས་ཡིན། འདི་ཞེ་སྡང་ཡིན། འདི་ང་རྒྱལ་ཡིན། འདི་ཕྲག་དོག་ཡིན། འདི་སྙིང་རྗེ་ཡིན་ཟེར། ད་དཔེ་བཞག་ན་འཛིན་རོགས་དེ་ཡིན་མ་ད། དེ་རིགས་དེ་རིགས་ངོས་འཛིན་འཇོག་ད་དེ་གི་དེའི་འཕྲོ་ནས་ཚན་རིག་པ་ཧ་ཅང་མཐར་ཆེ་བའི་ཚན་རིག་པ་རྣམས་ཕྱིར་གི་དེ་རྣམ་ཤེས་ཟེར་གྱི་ཅན་པོ་ཕྱིར་གི་དེ་ཚིག་མཛོད་ནང་ནས་མར་གཡུག་སྟོན། དེའི་མྱིང་དེ་མེད་ཀྱི་སྟོན། འདི་ཀླད་པའི་ཡ་ཐི་དེ་ཡ་ཐི་ཆ་ག་མ་གཏོགས་དེ་ཁེར་ཧ་ཁེར་ཧ་ཆ་ག་མ་གཏོགས་པ་དེ་བས་གཞན་ཅང་མི་དགོས་གི། དེ་གི་དེ་ཡི་སྟོན་ད་ཉན་ཟེར། དེ་མོ་སྐྱིད་པོ་ཨ་ཙི་བཤད་འདི་ད་རེས་རྟོག་མེད་གི་དེ་གི་ཚོར་བའི་ལུས་དང་དེ་གི་འདི་མིག་རྣ་སྣ་ལྕེ་གི་ཤེས་པ་ཆ་ག་ད་དེ་གི་ལེན་ད་ནི་རྟོག་བཅས་གི་རྣམ་རྟོག་ཆ་ག་འདི་ཐོག་ན་ཡག་གི་ཟེར། ཨ་ཙི་ཟིག་དེ་གི་བསམ་ནི་རེད། དེ་གི་སྐྱིད་པོ་ས་ཁྲ་བྲིས་སྟོན་དགོས་ཟེར། ད་ནི་དེ་གི་ཡི་གེ་ཐོག་ན་བཤད་བཞག་འདི་དེའི་ས་ཁྲ་དེ་བྲིས་ཚར་དུས། དེ་གི་འདི་ཡིད་ཀྱི་ཤེས་པ་ཟེར་གྱི་བོ་དེ་གི་ཐག་ཆོད་ཀྱི་ཚར་ནས་དེ་གི་དེའི་ཐ་ཚོད་ནི། དེ་ནས་བཟུང་སྟེ་ཡིད་ཀྱི་ཤེས་པ་ཟེར་གྱི་བོ་མ་ར་ཚིག་མཛོད་ནང་གཡུག་སྟོན། དེ་གི་ལ་མི་དགོས་གི་ཟེར། དེ་ཅང་བེད་སྤྱོད་ཡེ་མ་ཡེ་མ་གི་ཟེར། དེ་མོ་སྐྱིད་པོ་བསམ་རེད། ད་ནི་ཞིབ་འཇུག་ཡེ་ཤེས་ཡེ་གི་ཇེ་དཀའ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 ། བར་ལོང་ཡིད་ཀྱི་ཤེས་པ་ཇེ་རྒོད་ཇེ་རྒོད་ཇེ་རྒོད་ད་སོང་ན་དཀའ་མོ་ཨ་ཙི་གི་ལོག་འགོ་ནི་རེད། ད་ལྟ་ཡིན་ན་དང་པོ་དེ་མོ་བསམ་ནི་རེད། དེ་གི་མཐར་དེ་ཡང་དེ་གི་ཧ་ཅང་མཐར་ཆེ་བའི་ད་ཚན་རིག་པའི་ནང་ན་ཡང་དེ་གི་མཐར་ཆེ་བའི་ཚན་རིག་པ་དེ་མོ་མང་ནི་རེད། དེ་གི་དེ་ཞིག་གི་སྐོར་བ་དེ། དེ་རིགས་ཁྱེར་འོང་དུས་དེ་དེ་གི་ད་འདི་ཀླད་པ་དེ་དེ་གི་དེ་མོ་བསམ་ནི་རེད། དེ་གི་ད་འདི་ཆ་ག་མྱིང་རྐྱང་རེ་རྐྱང་རེ་བཏགས། འདི་རེ་བལྟས་ན་འདི་མོ་ཟེར་ཡ། ད་འདི་ཞིབ་ཆ་ཡི་དེ་མྱིང་མང་བོ་བཏགས་ནི་རེད། དེ་གི་འདི་ནང་ན་ང་ཞིག་གི་གསོ་བ་རིག་པ་གི་ནང་ལ་ཡོད་ཀྱི་མྱིང་ཡང་མང་བོ་ཡོད་གི། ང་ཞིག་གི་གསོ་བ་རིག་པ་གི་ནང་མེད་ཀྱི་ད་གསར་གི་ཞིབ་འཇུག་ཡི་དེ་གི་མིང་དེ་གི་བཏགས་འོ་ནི་དེ་མོ་ད་ཧ་ལས་པ་མང་བོ་རེད། དེ་གི་ད་འདི་ཕྱིར་གི་དེ་གི་སྔ་མ་ནས་དེ་གི་ང་ཞིག་གི་འདུལ་བ་གི་ནང་ལ་ད་ནི་དེ་གི་ཀླད་པ་ལ་གཤག་བཅོས་ཡེ་ནི་དེ་གི་བཤད་ཡོད་ནི་རེད་བོ། དེ་གི་དེའི་ཐ་ཚོད་ན་ནི་དེ་གི་འཚོ་བྱེད་དག་བཞོ་ནི། དེ་གི་ད་གཅིག་གི་དེ་གི་ཀླད་པ་གི་ནང་དེ་གི་འབུ་སོང་ངེ་ཁྱེར་འོང་ད་ནི་དེ་གི་འབུ་དེ་ལེན་དགོས་ཟེར། ད་དེ་གི་ལེན་དགོས་དུས་ཆི་ལེན་དགོས་ཟེར་དུས་དེ་གི་ད་འབུ་གི་དེ་གི་རྐང་ལག་ཆ་ག་དེ་གི་ཀླད་པའི་ཀླད་རྩ་དེ་འདི་མོ་ཀླད་རྩ་ཟིག་མང་གི། དེ་གི་འདིའི་ཀླད་རྩ་དེ་ཆ་ག་དེ་གི་སྣེ་མཐུད་དེ་གཅིག་གི་གཅིག་ག་མཐུད་གཅིག་གི་གཅིག་ག་མཐུད་དེ་དེ་རིགས་བུད་སོང་ན་ལེ་བར་སྟོང་ཕྲག་གཅིག་ག་དེ་གི་དུ་ཟེར་ནི་རེད་བོ། མྱི་གཅིག་གི་ཀླད་པ་གི་དེ་གི་དེ་མོ་ཁྲམ་ཁྲ་གི་དེ་གི་དེ་མོ་རྩ་ཏག་ཏག་ཡིན་ནི་དེ་ཆ་ག་གར་དེ་སར་བླངས་མཐུད་དོན་ཁ་ཅི་ཡོད་ད། ཧ་ར་མཐུད་དོན་ཁ་ཅི་ཡོད་ད་ལེ་བར་སྟོང་ཕྲག་གཅིག་ཡན་ཆོད་ཙི་ག་དེ་གི་དུ་ནུ་ཟེར་ནི་རེད་དེ་གི། དེ་གི་དེ་མོ་ཟིག་རེད། དེ་གི་དེ་འདི་གི་ཁྱབ་དཔེར་ན་མྱི་འདྲ་ཟིག་ཁ་ཅིག་ད་མྱིའི་དེ་གི་ལུས་པོའི་ནང་ན་དེ་གི་རྩ་དཔེར་ན་དེ་གི་སྤུ་ཉག་གཅིག་དེ་གི་གེ་མ་བཅས་འཕངས་ནས་དེ་གི་ཆ་ཤས་ལྟ་བུ་དེ་མོ་གི་རྩ་དེ་གི་མིའི་ལུས་པོའི་ནང་ན་ཡོད་ནི་རེད། དེའི་དེ་གི་དེའི་རྩ་དེ་ཆ་ག་སར་བླངས་ངེ་ཁྱེར་འོང་མཐུད་དོན་ཁ་ཅིག་ད་ས་གོ་ལ་ལ་སྐོར་ར་བཞི་དེ་ དེ་གི་དེ་རྒྱག་དོ་ཟེར་གོ་ནི་མྱི་གཅིག་གི་ལུས་པོའི་ནང་གི་རྩ་དེ་གི། དེ་མོ་ཟེར་གོ་ནི་རེད། དེ་གི་ད། དེ་ཚོ་རྩིས་བརྒྱབ་ཡོད་ནི་མ་རེད། ད་ནི་ད་དེ་གི་ཕར་རྩིས་བརྡ་བརྒྱབ་ཡི་དེ་གི་འདི་མོ་བ་གི་ཟེར་དེ་མོ་ཟེར་གོ་ནི་རེད། དེ་འདྲ་ཟིག་གི་འདི་ཀླད་པའི་ནང་གི་འདི་གི་ལེ་བར་སྟོང་ཕྲག་ཟིག་ག་རྩེབ་གི་ཟེར་གོ་ནི་རེད། དེ་གི་ད་ཡིན་ནི་ཡིན་ནི་ཡིན་གྱི་རེད། ད་ཞིག་གི་སྐོར་དེ་ཚན་རིག་པའི་ཡིན་ན་དེ་གི་འདི་ཆ་ག་ཚང་མ་ལ་མངོན་སུམ་འདི་མོ་དེ་གི་ལྟ་དུ་འོ་ནི་རེད། དེ་གི་རྩིས་རྒྱག་རྒྱུ་བཟང་ནི་རེད། དེ་གི་ཕལ་ཆེར་ཕལ་ཆེར་ཡིན་གྱི་རེད། དེ་གི་ཨ་ན་མ་ན་ངོ་མ་ཟིག་ཡིན་ན་མིན་ན་མི་ཤེས་ད་རེད། དེ་ཡིན་དུས་དེ་གི་དེའི་རྩ་འདི་མོ་མོ་ཟིག་ང་ཞིག་གི་གཉིས་ཀི་བལྟས་ན་འདི་མོ་རྩ་མོ་ཟིག་ག་དེ་གི་འདུལ་བའི་ནང་དུ་བཤད་ཡོད་རེད་ད། དེའི་འབུ་དེའི་དེ་གི་ད་རེས་རྭ་མོ་ཐམས་ཅད་པོ་མ་དེ་ཀླད་རྩ་གི་ནང་དེ་གི་འདི་རེས་ཟུག་བསྡད་ཡོད་ནི་རེད་ཟེར་ནི་དེ། དེ་ཡིན་ཟིག་གི་ནི་དེ་གི་ད་རེས་ད་འདི་སྨན་པ་འཚོ་བྱེད་གཞོན་ནུས་དེ་གི་ད་འདི་དཔེར་ན་དེ་གི་དེའི་འབུ་དེ་རིགས་ཀྱི་ངོ་སར་ལོང་བ་ཞོག་ད། དེ་གི་རྐང་ལག་ཆ་ག་དེ་གི་རྩ་གི་ནང་འཐམ་ཡོད་དོ། དེ་རྩ་ཆ་ག་དེ་གི་བཅད། ཀླད་རྩ་དེ་གི་བཅད་ཡོད་ནི་རེད། དེ་གི་ད་དེ་རིགས་ཉན་ནི་མ་རེད་སོང་བ་ག་ད་ཆི་ཟིག་ཡེད་དགོས་ནི་རེད་ཟེར་དུས་དེ་གི་ད་སྐམ་པ་གི་སྣེ་མོ་ཚ་འདེད་ཡེད་དགོས་ནི་རེད་སོང་བ་ག་སྐམ་པ་གི་སྣེ་མོ་མྱེ་ནང་དེ་གི་ཚ་འདེད་ཡེད་ཁྱེར་འོང་ད་ནི་དེ་གི་འབུ་གཅིག་དེ་གི་བཟུང་ད་འདི་དེ་ཚ་འདེད་ཡིན་པའི་སྟོབས་ཀྱིས་ནི་དེ་གི་འབུ་གི་རྐང་ལག་ཆ་ག་ཚར་གཅིག་གི་ཐར་ཐར་གི་ལོག་འགྱོ་ནི། དེ་གི་བཟུང་བཞག་ནོ་དེ་གི་ཐར་ཐར་གི་ལོག་དེ་དུས་སར་བླངས་བཞག་ན་འདི་ཀླད་རྩ་དེ་ཆ་ག་དེ་གི་གནོད་པ་ཡེད་ནི་མ་རེད་ཟེར་ད་ནི་དེ་གི་ང་ཞིག་འདུལ་བའི་ནང་ན་དེ་གི་ཀླད་པ་ལ་དེ་གི་གཤག་བཅོས་ཡེད་ལུགས་དེ་རིགས་བཤད་ཡོད་ནི་རེད། འོ་དེ་སྔ་མ་ཀླད་པའི་ནང་གི་འབུ་ལེན་ལུགས། དེ་ཟིག་གི་དེའི་ཐ་ཚོད་ནས་ནི་དེ་གི་ད་རེས་འདི་མོ་གི་ནི་དེ་གི་ད་ཀླད་པ་དེ་གི་འདི་མོ་གི་ནི་རྩ་མང་ཅན་འདི་མོ་ཡིན་ནོ་དེ་སྲོལ་རྒྱུན་གི་ནང་ལ་དེ་རིགས་བཤད་གོ་ནི་རེད། དེ་གི་ད་འོག་ནས་ཅིག་ད་ད་ང་ཞིག་གི་སྲོལ་རྒྱུན་གི་ནང་ན་ཡ་ཚན་རིག་པའི་ལོ་100་ད་ཁ་ཅིག་ཟིག་མ་རེད། ཁྱད་པར་དུ་ལོ་20འི་ནང་ཟིག་འགྱོ་བ་མ་རེད། ད་ང་ཞིག་གི་ཆི་རིགས་ཟེར་བ་གི་ཟེར་ན། སྲོལ་རྒྱུན་གི་ནང་ཆི་རིགས་ཟེར་བ་གི་ཟེར་ན། ད་ཟུར་མཁར་བའི་དེ་གི་ད་བོད་གི་དེ་གི་སྨན་པ་ཟིག་ར། དེ་གི་ཟུར་མཁར་བ་ཟེར་ན། ཟུར་མཁར་བ་གི་ཆི་ཟེར་གི་ཟེར་ན། དེ་ཀླད་ཆེན་མགོ་བོའི་མདུན་ན་གནས་ཟེར། འདི་ཀླད་ཆེན་ཟེར་ད་ནི་དངོས་སུ་དེ་གི་དེང་སང་གི་ཟེར་ཟེར་ཟེར་བཞག་འདྲ། དེ་ཀླད་ཆེན་འདི་དེ་མགོ་བོའི་མདུན་ཕྱོགས་དེ་ན་ཡོད་ཟེར་གོ་འདྲ། མདུན་ཕྱོགས། སྤྱིར་གི་དེ་གི་ད་རེས་དེང་སང་ཡིན་ན་དེ་གི་ང་ཞིག་གི་འོག་ནས་རི་མོ་ལ་དེ་གི་བལྟས་ན་ཆོག་ནི་རེད། དེ་གི་ཀླད་ཆེན་འདི་དེ་གི་མདུན་རྒྱབ་ཆ་ག་ཟེར་གོ་ནི་རེད། ད་ནི་ཀླད་ཆེན་དང་ཀླད་ཆུང་གཉིས་ཀ་ལ་འདི་བཤད་ཀྱོང་ག་གི། དེ་བཤད་ཀྱོང་དུས་ཀླད་ཆེན་འདི་དེ་གི་མདུན་ན་ཡོད་ནི་རེད། ཀླད་ཆུང་འདི་རྒྱབ་ན་ཡོད་ནི་རེད། དེ་ཡི་དུས་དེ་ཀླད་ཆུང་ད་དེང་སང་གི་བཤད་བཤད་ན་ཀླད་ཆུང་ཟེར་ནི་རེད། དེ་གནའ་ཡིན་ན་འདི་མྱིང་ཀླད་སྙིང་ཟེར་ག་ཀླད་པའི་སྙིང་པོ་འདྲ་བོ། དེ་རིང་འདི་དེ་ཀླད་ཆེན་དེ་མདུན་ན་ཡོད་ཟེར་འདྲ། མདུན་ན་ཡོད་ནི་ཡང་རེད། དེ་གི་ད་འདི་ཚན་རིག་གི་ཡིན་ན་དེང་སང་ཀླད་པ་སྐྱེད་མ་བཞི་ཡེ་གི་བཞག་འདྲ། དེ་གཅིག་དེ་ཀླད་པ་གི་སྟེང་། གཉིས་དེ་ཀླད་པ་གི་འདི་ཐོད་པའི་ཐད་དུ། དེ་གསུམ་དེ་ཀླད་པ་གི་དེ་འགྲམ་གཉིས་ཀ། དེ་བཞི་དེ་འདི་ཀླད་པ་གི་དེ་རྒྱབ། དེ་རིགས་དེ་བཞི་ཡེ་ཡོད་ནི་རེད། དེ་དེའི་ནང་ནས་ཀླད་ཆེན་ཟེར་གྱི་དེ་དེ་གི་ད་དེ་གི་དེ་མདུན་ན་ཡོད་ཟེར། དེ་ཟུར་མཁར་ཟེར་གྱི་དེ་ཏག་ཏག་ཡོད་ནི་རེད། དེ་མདུན་ན་ཡོད་ནི་རེད། དེ་ནས་ཀླད་སྙིང་རྒྱུངས་པའི་གོང་ན་ཆགས་ཟེར། དེ་ཀླད་སྙིང་ཟེར་གྱི་དེ་ཁ་སང་དེ་རིང་བརྩིས་ན་དེ་ཀླད་སྙིང་ཟེར་གྱི་དེ་མྱིང་དེ་རྒྱ་ཡིག་ན་ཀླད་ཆུང་ཟེར་བ། ཀླད་ཆེན་དང་ཀླད་ཆུང་ཟེར་གྱི་དེ། དེར་རྒྱུངས་པ་འདི་གི་སྐེ་རྒྱབ་ཀྱི་ཐོག་ཏུ་ན་དེ་ཡོད་ཟེར་བ་རེད། དེ་འདི་ད་ང་ཞིག་གི་དེ་འདི་ནང་ན་བལྟས་ན་ཁྲིག་སེ་བཀོད་ཀྱི་ཡོད་ནི་རེད། དེ་འདི་ནང་བལྟས་ན་དེ་ད། ད་རུང་དེ་འདི་ནང་བལྟས་ཁྱེར་འོང་ནི་ན། འདིར་འདི་ནང་བལྟས་འོང་ན། ཀླད་ཆུང་དང་ཀླད་སྙིང་ཟེར་གྱི་འདི་ཞབས་ན་དེ་གི་ནག་པོ་བཟོ་ཁ། འདི་ཅན་པོ་རེད། ཞབས་ན་ནག་པོ་བཟོ་གྱི་དེ་ཀླད་སྙིང་ཟེར། དེ་ང་ཞིག་གི་གསོ་བ་རིག་པ་ན་ཡིན་ན་ཀླད་སྙིང་ཟེར་གི་དེ་གི་རེད། ཀླད་པའི་སྙིང་པོ་ཀླད་སྙིང་། དེ་ནས་དེང་སང་དེ་ཀླད་ཆུང་ཟེར་བ་ནི་རེད། ཆུང་ཆུང་ཟེར་ར། དེ་འཕྲོ་དེ་གི་འདི་འདིར་འདི་ན་འདི་ཕྱོགས་དེ་རྒྱབ་ཕྱོགས་རེད། དེ་གི་རྒྱབ། འདིའི་མྱིང་ང་དེ་གི་སྔས་འདབ་ཟེར་གི་འདུག་དེ་གི་རྒྱ་ཟེར་ན་འདི་སར་རྒྱབ་ཟེར་ན་སྔས་འདབ་ཟེར། ཆི་ག་རེད་ཟེར་ན་ང་ཆེ་གི་གཉིད་དུས་དེ་ཉལ་དུས་དེ་གི་དེ་མགོ་གཉིས་ཐོག་འཇོག་ཅན་པོ་དེ། འདི་རྒྱབ་མགོ་གཉིས་ཐོག་འཇོག་དོན་ཚ་ཅན་པོ་དེ་རེད། མགོ་གཉིས་ཐོག་འཇོག་དོན་གྱི་ཆ་ཤས་དེ་ཡིན་པའི་ཕྱིར་ན་འདབ་ཟེར་གྱི་དེ་ཕྱིར་ན་དེ་གི་འདབ་མ་ཅན་པོ་རེད། དེ་ལང་མ་ལང་མ་བྱ་དང་དེ་གི་སྔས་འདབ་ཟེར་བ་རེད། ད་མགོ་གཉིས་ཐོག་འཇོག་འདི་རྒྱབ་ཕྱོགས་རེད། དེ་གི་རྒྱབ་ཕྱོགས། དེ་ནས་དེ་གི་ད་རེས་དེ་གི་འདིའི་ཐོག་གི་ཅན་པོ་དེ་ལ་ད་དེ་གི་ད་རེས་དེ་ད་ཀླད་འདབ་ཟེར། དེ་གི་ད་ཀླད་གི་འདབ་མ་རེད། ད་འདབ་མ་བཞི་འཕངས་ད་ནི་དེ་གི་དེ་འདི་ཕྱོགས་ན་ཡོད་ཅན་པོ་དེ་མདུན་འདབ་ཟེར། དེ་གི་མདུན་ཕྱོགས་གི་དེ་གི་ཐོད་པ་ཕྱོགས་གི་དེ་གི་ཐོད་འདབ་མདུན་འདབ་དེ་མོ་ཟེར་ན་ཆོག་ནི་རེད། དེ་འཕྲོ་དེ་གི་འགབ་ཕྱོགས་ན་འདི་ན་ཟེར་གོ་ནོ་དེ་འདི་དེ་གི་ང་ཅིག་གི་འདི་རྣ་གཉིས་ཀའི་ཟུར་གི་འདི་འགྲམ་གཉིས་ཀ་རེད། དེ་དེ་རེད། འདི་ད་འགྲམ་འདབ་དེ་ད་དེ་ཅི་དེ་ཐ་སྙད་དེ་རང་གོ་བདེ་བའི་ཆེད་དུ་འཛིན་ནི་རེད། གོ་བདེ་བའི་ཆེད་དུ་རང་དེ་རང་ཞིག་གོ་བདེ་བའི་ཆེད་དུ་འཛིན་ནི་མི་འདུག་འདི་དེ་རིང་མྱིང་བཏགས་ཀྱང་མ་རེད། ང་ཞིག་གི་དེ་གི་ད་གསར་གི་དེ་གི་ལྟར་དགོས་རེད། གསོ་བ་རིག་པའི་ནང་ན་ང་ཞིག་གི་བོད་གི་གསོ་བ་རིག་པའི་ནང་ན་ཡོད་ནི་ཐོག་ཐུག་དོ་ནོ་ཐོག་ཐུག་དོན་རེད། མ་དོ་ནོ་འོ་དོ་ཕྱིར་གི་འདི་ཤ་གི་ཁ་ཁ་ཁི་གི་བཏགས་བཞག་ན་དེ་ག་འདྲ་ནི་ཡང་བོད་གི་གསོ་བ་རིག་པ་དང་གཉིས་ཀ་ཨ་ན་མ་ན་ཟིག་གི་ལོག་མེད་ན་ཡང་དེའི་མྱིང་འདི་བཏགས་ད་ནི་བཟུང་སྟེ་དཔེ་བཞག་ན་ང་ཞིག་གི་དེ་གི་འདི་རྟགས་གསལ་གི་ནང་ནས་ཁྱབ་ཆེ་ད་ནི་དུ་བརྩིས་ནས་འདྲ་བ་ཁྱབ་ཆེ་བསྡད་འོང་ན་ཉན་ནི་མ་རེད། དེ་ཕྱིར་གི་ཅིག་ཁྱབ་ཆེ་སོང་ན་ཕྱིར་གི་ཡིན་ཡིན་ཡོང་ནི་རེད། ད་ཡིན་ན་མ་ཡེ་ཁྱབ་སོང་རེད། དེ་དེ་འདྲ་འདྲ་མྱིང་ང་ཡང་ཁྱབ་ཆེ་འགྱོ་འགྱོ་རེད། ཡང་ཁྱབ་ཆུང་འགྱོ་འགྱོ་ནི་རེད། དེ་ཕྱིར་ཡང་དེའི་ཆ་ཤས་ཟིག་དུ་ཟེར་ན་ཆོག་ནི་རེད། ད་ཡང་ཆ་ག་དུ་ཟེར་མིན་རེད། དེར་ཡིན་དུས་དེ་དེ་ འདི་ཚིག་མཛོད་ལས་དེ་ང་ཅག་གི་དེ་འདང་མང་རྒྱག་གོ་ནི་རེད། སྤྱིར་བཏང་དེ་གི་བོད་ཀྱི་ན་ཁིར་གི་སྲོལ་རྒྱུན་གི་ནང་ན་ཡོད་ཀྱི་ཐ་སྙད་དེ་དེ་གི་བེད་སྤྱོད་རེ་གཏོང་ན་བཟང་ནི་རེད། ད་ཡིན་ནའང་སྲོལ་རྒྱུན་དང་གཉིས་ཀ་ཨ་ན་མ་ན་དེ་གི་ང་ཅག་གི་དེ་གི་བསྡུས་གྲྭ་ནང་ན་མཚམས་མཚོན་ཁྱད་པར་སྒོ་བརྒྱད་འདྲ་བོ་དེ་གི་རྗེས་འགྲོ་ལྡོག་ཁྱབ་གཉིས་ཀ་ཡོད་དེ་བསྡད་འོ་ན་དེ་གི་སྔ་མ་གི་དེ་བེད་སྤྱོད་ཡིན་ན་ཆོག་འདྲ་ནི་མིན། དེ་མིན་ནི་བཟུང་སྟེ་གི་གི་མྱིང་གསར་བ་བཏང་བཞག་ན་ཅང་ནོར་སོ་མེད་ནོ་དེ་དགའ་ནི་རེད་དམ། དེ་ཡིན་ཟིག་གི་ནི་དེ་གི་དེ་རིགས་ཁྱེར་འོང་ད་ནི་དེ་བཞི་དེ་གི་འཕང་བ་ཀ་ད་ད་རེས་ཟུར་མཁར་བ་གི་གསུང་རྒྱུ་དེ་འདི་རེད། ད་འདི་དེ་གི་ད་རེས་འདི་རྒྱབ་རེད། དེ་མགོ་གཉིས་ཚ་དེ་རེད། འདི་དེ་གི་ད་རེས་ཀླད་སྙིང་རེད། འདི་ཀླད་སྙིང་རྒྱུང་པ་འདི་ན་མར་ཡོད་འདྲ། དེ་གི་དེ་སྒར་འདི་ན་མར་ཡོད་འདྲ་ར། འོ་ཡ། དེ་ནི་འདི་དེ་གོང་ན་ཡོད་ཟེར་ཀ་དེ་གོང་ན་ཁྲིག་ཁྲིག་རེད། འདི་རེད། དེ་གི་ད་སྒར་ལ་ཡོད་ཚ་གི་སྐེ་རྒྱབ་གི་དེ་གི་འདི་ཡ་ར་སྣེ་འདི་ན་ཡོད་རེད། དེ་རྒྱུང་པའི་གོང་ན་ཆགས་ཟེར་རེད། དེ་ཀླད་ཆེན་དེ་མགོ་བོ་མདུན་ན་ཡོད་ཟེར་དུས་ད་མདུན་ཕྱོགས་འདི་ཆ་གི་ཁ་སང་འོ་ཐོག་ཀླད་ཆེན་རེད། དེ་འདི་སང་གི་ཚན་རིག་གི་དེང་སང་གི་གསོ་བ་རིག་པ་གི་སྐད་མ་གཞན་འཕང་འོ་ནི་རེད། ད་ནི་གང་ལྟར་ཚང་མ་ལ་ཀླད་ཆེན་ཟེར་འོ་ནི་རེད། དེ་ཡིན་ན་ཟུར་མཁར་བ་གི་དེ་གསུང་རྒྱུ་དེ་མོ་རེད། དེ་འཕྲོ་ད་དེའི་སྔོན་ན་ཡོད་ནི་རེད་གསུངས་རེད། དེ་ཀླད་སྙིང་རྒྱུང་པའི་གོང་ན་ཆགས་ཟེར་དེ། ཤིན་ཏུ་མཉེན་པས་ཀླད་སྙིང་ཟེར་ཟེར། ད་ནི་དེ་ཀླད་སྙིང་དེ་ཀླད་པ་གཞན་གི་ནང་ནས་ད་ནི་དེ་གི་ནང་གི་མཉེན་པོ་ཧ་ལས་པ་གི་དེ་གི་མཉེན་པོ་ཡིན་ནི་རེད་ཟེར། དེ་གི་མཉེན་པོ་ཡིན་སྐྱིད་པོ་དེ་གི་ད་འདི་ཅིག་དེ་གི་མིག་ན་སྣ་ལྕེ་གི་ནི་དེ་གི་སྐོར་གི་ནི་དེ་གི་མང་བོ་ཟིག་དེ་གི་རྩ་མང་བོ་ཟིག་འདི་ཡང་འབྲེལ་ཡོད་ཀ་གི། དེ་གི་འདི་གནད་དོན་ཟིག་བྱུང་དུས་དེ་དེ་གི་ད་ཞ་བོ་ཐང་བོ་འདྲ་མི་འདྲ་གི་ལོག་གི་ད་ནང་གནད་དོན་མང་བོ་འབྱུང་ཀ་གི། དེ་ཕྱིར་ན་དེ་ཧ་ལས་པ་གི་ནི་དེ་གི་མཉེན་པོ་ཡིན་ནི་རེད་ཟེར། ད་དེ་ཡིན་ན་དེ་གི་དེ་ལ་ང་ཅག་གི་དེ་གི་སྔན་ཆད་གི་དེ་གི་གསོ་བ་རིག་པ་གི་དབང་དུ་བྱས་ན་ནི་དེ་ལ་ཀླད་སྙིང་ཟེར་ཡོད་ནི་རེད། དེ་ནི་ཁ་རྩང་དེ་རིང་གི་དེ་གི་ཟེར་ལུགས་གི་དབང་དུ་བྱས་ན་ནི་ཀླད་ཆུང་ཟེར་ཡི་དང་ཆེ་ཆུང་གཉིས་ཀ་དབྱེ་བ་ཕྱེ་ཡི། དེ་གི་ད་དེང་སང་གི་ཟེར་ལུགས་ཀླད་ཆེན་ཀླད་འབྲིང་ཀླད་ཆུང་ཟེར་ཡི་དེ་གི་གསུམ་དབྱེ་བ་ཕྱེ་ཡི། དེ་ཀླད་ཆུང་ཟེར་ནི་རེད། དེ་གི་དེ་ཟེར་ནི་རེད་ཟེར་ཡི། ད་ནི་དེ་གི་ད་ང་ཅག་གི་གསོ་བ་རིག་པའི་ནང་ན་གནའ་ནས་དེ་གི་འདི་ཆ་ག་གི་ཀླད་པའི་ཆགས་ཚུལ་དེ་ཆ་ག་དེ་གི་ཕྱིར་ཁྱིམ་ནས་དེ་རིགས་བཤད་ཡོད་ནི་རེད་ཟེར། དེ་གི་གཅིག་རེད། དེ་ནས་དེའི་འོག་ནས་དེ་གི་ད་རེས་སྨན་དཔྱད་ཟླ་བའི་རྒྱལ་པོ་ཟེར་གྱི། ད་སྨན་དཔྱད་ཟླ་བའི་རྒྱལ་པོ་ཟེར་གྱི་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དེ་གི་སྐུ་རིང་ལ་རྒྱ་ནག་ནས་ཡར་བསྒྱུར་ཡོང་ནི་དེ་གི་རྩོམ་པ་པོ་ཅང་ཨ་ཙི་ཨ་ཙི་གསལ་བོ་སེམས་མི་གོ་ནི། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་ནི་རེད། མགོན་པོ་འཇམ་པའི་དབྱངས་ཀྱིས་བརྩམས་ནི་རེད་ཟེར། ད་མང་མང་ཟིག་དེ་གི་གསུང་ལུགས་ཡོད་རེད། དེ་གི་གང་ལྟར་དེ་གི་དེའི་ནང་ན་ཡང་དེ་གི་འདི་གསུངས་ཡོད་ནི་རེད། དེ་གི་ཀླད་པ་དང་ནི་ཀླད་སྙིང་ངོ་ཟེར་ཡི། ད་ནི་ད་སྤྱིར་དེ་གི་ཀླད་པ་དང་ཀླད་སྙིང་ཟེར་གྱི་གཉིས་ཀ་གི་གྲུབ་ཡོད་ནི་རེད་ཟེར། གཉིས་མགོ་དེ། དེ་ཀླད་སྙིང་རྟ་རྨིག་བྱེད་པ་འདྲ་ཟེར་ཀྱང་འོ། ད་ནི་དེ་ཀླད་སྙིང་དེ་རྟ་གི་མྱིག་ཁ་ཡི་མ་ཟིག་འདྲ་ཟིག་ཡིན་ཟེར་འདི་དེ་གི་ད་འདི་འོ་ན་འོ་ཅི་དེ་རེད། དེ་འདྲ་པར་ད་དེ་མོ་གི་ཐོག་བལྟས་ཀྱང་འདི་ཅིག་དེ་གི་ད་ཨ་ན་མ་ན་ཟིག་ཕྱིན། ད་ནི་དེ་གི་དུད་འགྲོ་ཟིག་གི་མྱིག་ལ་རིག་གི་ད་འོ་འདྲ་བོ་དེ་གི་ད་ཕལ་ཆེར་དེ་མོ་འདྲ་ཟིག་རེད། དེ་ཟེར་ནི་ཡིན་ས་རེད། དེ་དེ་ནས་དེ་གི་འདི་དེ་གི་ད་ཆི་ཡོད་ནི་རེད་ཟེར་ནི་ན། དེ་གི་མིག་དང་རྣ་བ་སྣ་དང་ལྕེ། རྩ་རྒྱུས་མཆེར་པ་དེ་དང་འབྲེལ་ཟེར་ཁྱེར་འོང་། ད་ནི་དེ་གི་མིག་རྣ་བ་སྣ་ལྕེ་ཆ་གི་དེ་གི་རྩ་རྒྱུས་དེ་གི་དེ་དང་འབྲེལ་ཡོད་ནི་རེད་ཟེར། དེ་གི་ད་རེས་ཡ་ཙི་ན་ཧ་ཅང་མཉེན་གཤེར་ཟེར་གྱི་མཉེན་པོ་ཟེར་གྱི་པོ། ད་ནི་དེ་གི་ཡིན་ག་གི། དེ་གི་སྤྱི་ཁྱབ་གི་དེ་གི་ད་འདི་པགས་པ་མང་བོ་ཟིག་འབྲེལ་ཡོད་ག་གི། ད་ནི་ད་འདི་ལ་ཡང་མི་སེར་གི་དེ་རིགས་འབྲེལ་གོ་ཟེར། དེ་ནས་འཕར་རྩ་བཞི་དང་སྲོག་རྩ་བཞི། ཀླད་པ་སྙིང་དང་འབྲེལ་བ་སྟེ་ཟེར། དེ་གི་ལ་ལ་ཀླད་པའི་རྒྱ་ཡང་ཟེར། ད་འདི་ལ་ལ་ཟིག་གི་ཀླད་པའི་རྒྱ་ཟེར་བོ་ནི་རེད། དེ་དབུས་ན་ས་བོན་བཅུད་ཀྱི་རྩ་ཟེར། ད་ནི་ཀླད་པ་ཁ་ཕྱེ་ད་འདི་དེ་གཡས་ཀླད་གཡོན་གཉིས་ཁ་ཕྱེ་ད་འདི་དེ་དཀྱིལ་ན་དེ་ཡང་དེ་ནང་དཀྱིལ་རྙོག་དྲ་ཆེ་ས་ད་ནི་སྙིང་བོ་ཆ་ག་དེའི་ནང་ན་ཡོད་གོ་ནི་རེད། དེ་བཅུད་ཀྱི་རྩ། ལུས་ཀྱི་བདེ་བ་རྒྱས་པར་བྱེད་ཟེར་ནི། སྲོག་དང་སེམས་ནི་འདྲེས་པ་འོ་ཟེར་དང་། འདིའི་ཚིག་ཁ་རྗེས་མ་དེ་ལ་ཧ་ལས་པ་ཆེ་བོ་ཟིག་གོ་བ་ལྟ་རྒྱག་གི། དང་འདི། སྲོག་དང་སེམས་ནི་འདྲེས་པ་འོ། སྨན་དཔྱད་ཟླ་བའི་རྒྱལ་པོ་དག་འབྲེལ་བ་ཡོད་ན་འབྲེལ་བའི་ནང་དག་ཆི་རིགས་འབྲེལ་བ་གི་དག་ཅིག་དག་དེ་ཞིབ་འཇུག་ཟིག་རྒྱག་གི། དག་འདི་སྲོག་དང་སེམས་ནི་འདྲེས་པ་འོ་ཟེར་དུས་དག་ད་འདི་སྨན་དཔྱད་ཟླ་བའི་རྒྱལ་པོའི་ནང་ན་ད་ནི་དག་འདི་ཀླད་སྙིང་དེ་ད་སེམས་དང་གཉིས་ཀ་དག་འབྲེལ་བ་ཧ་ལས་པ་ཆེན་པོ་ཟིག་ཡོད་ཀྱི་འདི་བཤད་དེ་བཞག་གི། སེམས་དང་གཉིས་ཀ་འདྲེས་ནི་ཅན་པོ། སྲོག་དང་སེམས་གཉིས་དག་འདྲེས་པའི་དངོས་པོ་རེད་ཟེར། ད་འདི་སྨན་དཔྱད་ཟླ་བའི་རྒྱལ་པོ་དག་ད་སེམས་འདི་དེ་ཀླད་པ་རེད་ད་ཟེར་གོ་ནི་མ་རེད། ད་ནི་དག་དེ་གཉིས་ཀ་དེ་མོ་དམིགས་བསལ་གི་དག་འབྲེལ་བ་ཆེན་པོ་ཡོད་ཀྱི། ང་ཅག་གི་སྔ་མ་ནས་དག་གཞུང་གི་ནང་ལ་དེ་རིགས་དག་སྲོལ་རྒྱུན་གི་ནང་ལ་དག་བཤད་བཞག་ག་དག་དེ་ཟིག་གི་ནི་དག་སྔ་མའི་ནང་ན་དེ་རིགས་བཤད་ཡོད་ནི་རེད་ཟེར། དག་ཟུར་མཁར་བ་ལ་སོགས་པས་བཤད་པ་གཅིག་རེད། དེ་ནས་གཉིས་དུ་དག་ད་ཀླད་པ་འདི་ལ་དག་ད་རེས་ཀླད་པའི་རྒྱ་དར་ཟེར་གྱི། ད་ང་ཅག་གི་སྔར་གི་དག་གསོ་བ་རིག་པ་དབང་དུ་བྱས་ན་ཀླད་པའི་རྒྱ་དར་ཟེར་གྱི། དེ་ནས་ཀླད་པའི་དར་རྩ་ཟེར་གྱི། དེ་འཕྲོ་དག་ཀླད་སྤྲི་ཟེར་གྱི། དེ་ཆ་ག་ཡོད་གི། དག་ད་སྔར་གི་ཡིན་ན། ད་དེ་ཚོ་གང་རེད་ཟེར་ན། སྨན་དཔྱད་ཟླ་བའི་རྒྱལ་པོ་ལས། ལུས་ཀྱི་དབང་རྟེན་ཀླད་པ་ལ། རྒྱ་ནི་དར་དཀར་དྲིལ་བ་འདྲ་ཟེར་གྱི་ནོ། ད་ཀླད་པའི་རྒྱ་ཟེར་གྱི་འོ་དེ་དག་ཀླད་པ་ལོག་ལོག་དེ་དག་ཀླད་གཞུ་ལྟ་བུ་ལོག་ལོག་ཡིན་ནོ་དེ་ལ་ཀླད་པའི་རྒྱ་ཟེར་ཨེ་རེད། ཕྱི་ཕྱི་སྲབ་སྲབ་དེ་རྒྱ་དར་ཟེར་འོ། རྒྱ་དར་ཟེར་དུས་དེ་གི་ཕྱི་ཕྱིར་ཧྲབ་ཧྲབ་དེ། རྒྱ་ཟེར་དུས་དེ་ཕྱིར་ལོག་དེ་རེད་སྐོར་ཟེར་ས་རེད། འོ་ཡ། དེ་འདི་གི་ནི་ད་འདི་རྒྱ་ནི་དར་དཀར་དྲིལ་བ་འདྲ་ཟེར་དུས་དེ་གི་རྒྱ་དེ་ལ་དེ་གི་དར་ཟེར་དུས་དེ་དེ་གི་ད་དེ་དེང་སང་དེ་གི་ཡང་དེ་དེང་སང་གི་གསོ་བ་རིག་པའི་འདི་ཡང་ཧ་ལས་པ་མཐོང་ཆེན་ཡོད་ག་སྤྱི་ཚོགས་གི་སྤྱི་ཡོད་ཀྱི་འདྲ་བོ་དེ། དེ་གི་རྒྱ་ནི་དར་དཀར་དྲིལ་བ་འདྲ་ཟེར། ད་ནི་དེ་གི་ད་རྒྱ་དར་ཟེར་དུས་དེ་དེ་གི་ཀླད་པ་དེ་ནི་དེ་གི་ནང་གི་ཀླད་ཞོ་འདྲ་བོ་དེ་དེ་གི་ཧ་ར་བཏུམས་ཡོད་ཀྱི་གི་ནི་དེ་གི་པགས་པ་ལྟ་བུ་ཟིག་གི་དེ་གི་དེ་རེད། དེ་དེ་ནས་དྲིལ་བ་འདྲ་ཟེར། དེ་གི་དར་དཀར་དྲིལ་བ་འདྲ་ཟེར། དེ་གི་མན་ངག་རྒྱུད་ཀྱི་ནང་ན་ཅི་ཡོད་གི་ཟེར་ན། དེ་གི་རྒྱ་དར་སྨུག་ལ་བཏང་བ་གླ་ཧེལ་འདྲ་ཟེར། དེ་གླ་ཧེལ་ཟེར་གྱི་དེ་གླ་ཧྲག་གི་དེ་གི་ཐོག་གི་དེ་གི་གླ་ཧྲག་ཆ་ག་བཏོག་གི་ད་ནི་ལོག་ལོག་ཡིད་ད་ནི་དེ་གི་གླ་ཧྲག་མྱེ་ཡིད་ཁྱེར་འོང་ད་ནི་ལོག་ལོག་ཡིད་ད་ནི་དེ་གླ་ཧེལ་ཟེར་བ་གི། ད་མྱིའི་ཀླད་པ་ད་ཧར་བལྟས་ན་ཧ་ལམ་ཧ་ལམ་དེ་རིགས་ནི་ཟིག་ཁྱད་པར་དུ་དེ་གི་དེ་ད་རིགས་ང་ཆ་གི་ཀླད་གི་ལྟ་གི་དེ་ན་མྱིའི་ཀླད་པ་སོ་མ་བླངས་མ་ཐག་པ་འདྲ་ཟིག་རེད་མ་གཏོགས་པ། མྱིའི་ཀླད་པ་རྙིང་ང་ཆ་ག་དེ་བས་ཀྱང་དེ་གི་གླ་ཧྲག་ལོག་ལོག་དེ་གི་ལོག་ལོག་ཡིད་ད་འདྲ་ཟིག་རེད། འདི་ནའང་དེ་ཟེར་བ་ག་དེ་ནས་དེ་གི་ཡང་དེ་གི་རྒྱ་དར་དེ་གི་སྨུག་ལ་བཏང་བ་སྟེ་ཟེར། རྩྭ་ཡི་དྲ་བས་བཏུམས་ནས། རྩྭ་ཡི་དྲ་བས་བཏུམས་ནས་གནས་པ་ཡིན་ཟེར། ད་འདི་ད་རེས་གོང་ལ་བཤད་ཀྱི་ཡོད་དེ། ཁྲི་ཁྲི་དེ་གི་ཨ་ན་མ་ན་ཟེར་ཡ་གི་རྩྭ་ཡི་དྲ་བས་རྩྭ་སྣ་མ་སྣ་ཚོགས་པ་གི་དེ་གི་བཏུམས་ཡོད་ནི་ཟིག་དེ་གི་ཡིན་ཟེར། དེ་གི་ད་འདིའི་ཕྱི་སོ་དེ་ན་དེ་གི་དེ་ད་རེས་དེ་གི་དེ་རྒྱ་དར་ཟེར་གྱི་དེ་ཡོད་ནི། རྒྱ་དར་ཟེར་གྱི་ཅན་པོ་དེ་དེ་གི་ད་པགས་པ་འདྲ་ཧྲབ་ཧྲབ་ཟིག་གི་སྐྱི་མོ་འདྲ་གི་དེ་གི་བཏུམས་ཡོད་ནི་དེ་གི་དེ་རེད་ཡོད་ག་གི། དེ་གི་དེ་རྒྱ་དར་ཟེར་གྱི་དེ་དར་བཞིན་དུ་རེད། རྒྱ་ཟེར་གྱི་དེ་དེ་གི་ད་རེས་ལ་ལས་རྒྱ་ཡང་ཟེར་གྱི་དེ་སྤྱིར་བཏང་གི་ཀླད་པ་ནང་གི་ནི་ཀླད་ཞོ་འདྲ་དེ་ད་དེ་ཡིན་ཡ་ཁོ། དེ་རང་ང་ཞིག་གི་ཤོང་གོ་ཤོང་གོ་མ་གཏོགས། ད་སྨན་གི་འདི་ཞིག་གི་ཐོག་ལ་གསོ་བ་རིག་པའི་ཐོག་ལ་ང་ཞིག་གི་དེ་གི་ཞིབ་འཇུག་གི་ཁྱེར་འོང་ད་ནི་དེ་གི་ཞིབ་མོ་ལྟ་མྱོང་ནི་མ་རེད། དེ་གི་སྨན་གི་དེ་གི་རྒྱུད་བཞི་ཟིག་སྣ་ཟིག་ལ་དེ་གི་ཞིབ་མྱོང་བ་ད་ཡིན་ནའང་། ད་དེ་ད་སོ་ན་རང་ཟུར་ར་ཞིག་ཞིབ་ད་ནི་དེ་གི་དཔེ་ཆ་ཏག་ཏག་དེ་གི་དེ་རྩོད་པ་ད་དེ་ཅི་མོ་དེ་མོ་ཐོག་སྐྱོར་སྦྱང་དེ་ཡོད་ད་ནི་ཟེར། སྨན་གི་ཐོག་ཞིབ་ཆ་ཡོད་ནི་མ་རང་ཞིག་ཞིབ་ད་ནི་རེད་ཟེར། ཁྱད་པར་དུ་འདི་མོ་ཞིབ་ཆ་ཐོག་ཐོན་དུས་ད་དེ་བས་ཀྱང་ནི་ཡང་བསྐྱར་འདི་ཉིད་དེ་གི་མ་བལྟས་ན་རང་རང་ཟིག་གོ་ནི་མ་རེད། ད་གནས་སྐབས་དེ་མོ་འདྲ་ཟིག་རེད། ཡིན་ན་དེ་གི་ད་འདི་ངས་དེ་གི་འདི་ང་ཞིག་གི་སྲོལ་རྒྱུན་གི་འདི་དེ་གི་འདི་ལུང་དྲང་ངོ་ཆི་ཟིག་ཟེར་ནི་རེད་ཟེར་ནི་ན། ཕྱིར་གི་ཀླད་པའི་འདིའི་སྐོར་བ་འདི་ཆ་ག་ང་ཞིག་གི་ཁ་སང་དེ་རིང་ཟིག་ག་ཅིག་གསར་གི་ཅིག་དེ་གི་ནུབ་ཕྱོགས་ཟིག་གི་ཤེས་ཡོང་ནི་ཡིན་སྣང་ཆ་གི་མ་སྐྱེས་ཟེར་ནི་རེད། དེ་གི་ད་དེ་སྐྱེ་གི་ཡོད་ནི་མ་རེད། སྔར་ནས་དེ་གི་ད་རེས་རྒྱུད་བཞི་དང་ནི་འདི་རེད། འདི་ཚོ་ཚང་མའི་ནང་ན། དེ་རིགས་དག་བཤད་དེ་བཞག་གི། ད་ཁ་སང་དེ་རིང་གི་དག་གསོ་བ་རིག་པ་གི་དག་ཁིར་གི་ནོར་སོང་ནོ་ནོར་སོང་ནི་རེད། དག་ད་རེས་དཔེར་ན་རྣམ་རྟོག་དག་དག་འདི་ཀླད་པ་ཡིན་ཟེར་ནོ་དེ་མིན་ནི། དཔེར་ན་དག་ཀླད་པ་གི་ནི་ནང་དུ་ན་ནི་མིག་རྣ་སྣ་ལྕེ་གི་དག་སྒོ་ལྔའི་ཤེས་པ་དབང་པོ་ལ་དག་ད་རེས་དག་སྟངས་འཛིན་བྱེད་ནོ་ཡ་གི་ཟེར་གྱི་དེ་ད་ལྟ་གོ་བཞག་རེད། དེ་ངོ་མ་བཤད་ན་ང་ཞིག་གི་སྔར་གི་སྲོལ་རྒྱུན་རིག་པ་དཔེར་ན་དག་རྒྱུད་སྡེའི་ནང་ན་དག་སྔགས་ཀྱི་རྒྱུད་སྡེ་གི་ནང་ན་གསུངས་ཀྱི་དེ་ད་བོད་ཀྱི་རྒྱུད་བཞིའི་ནང་ན་གསུངས་ནོ་དེ། ད་ར་སྤྲོད་ཀྱིས་ད་ནི་འདྲ་ཟིག་དེ་བདེན་དཔང་ཡིས་བཞག་ནི་འདྲ་ཟིག་གི་གསུངས་བསྡད་བསྡད་ཡོད་ནི་རེད། དེ་ད་དེ་སྔ་མ་ནས་བཤད་ཡོད་ནི་རེད། དེ་ཡིན་ནའང་སྔ་མ་པར་རྒྱག་གི་བཟེས་ནི་འདྲ་ར་ད་འདི་མོ་ཆ་ག་ད་དེང་སང་འདྲ་འདྲ་ཡོད་གོ་ནི་མ་ནི་མ། དེ་ད་སྔ་མ་མི་ཤེས་འདི་ཆ་ག་ཆི་རིགས་ཤེས་ཡོང་ནི་གོ་ནི་མ་རེད། དེ་ནི་མ་དེ་འདི་ཚོ་ཚང་མ་བཤད་བཞག་ནོ་དེ་མོ་ཟིག་རེད། ཧ་ལས་པ་རེད། དེ་ངོ་ན་གི་དེ་རྒྱུད་བཞི་བཟེས་ནི་འདྲ་ར་འདི་ཚོ་སྐོར་བ་དེ་དེ་ད་མི་གོ་ནི་དེ་འདི་མོ་ཀླད་པའི་ནང་འདི་མོ་རྙོག་དྲ་ཆེ་ས་དེ་ཚོ་འདི་ཚོ་དེ་གཉིས་ཀི་དེ་ནི་མི་རིག་དེ་ད་རེས་དེང་སང་འདྲ་ར་ནི་དེ་འདི་མོ་ནི་སྟོར་མཐོང་གི་དེ་མོ་ལྟ་སྐྱེད་ནི་མེད། ད་མ་འོངས་ནས་བཟུང་སྟེ་དག་སྨན་པ་རྣམས་ཀྱིས་དག་ད་སངས་རྒྱས་སྨན་བླ་གི་ནི་དག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་གསུང་ནི་རིག་བཟེས་བཞག་ན། ད་ལྟ་ས་ས་ཞིག་གི་དག་དེ་བས་ཅི་ག་ཟེར་གྱི་མེད་ཀྱི་གཏོང་གི། ད་མི་ནས་དང་གལ་ཏེ་ཅིག་དག་མི་ནས་མྱི་འདྲ་དེ་མོ་ཟིག་གི་ཞིབ་འཇུག་འདྲ་ཡིན་ནི་ཡིན་ན་ཀྱག་ཀྱག་གི་འདི་དཀའ་མོ་ར་འདི་ཆི་ཟིག་གི་ཤེས་ནི་ཡིན་ནི་ཡིན་ན་རེད། དེ་ཡིན་ཟིག་གི་དག་དེ་མོ་རེད། ད་རྩྭ་ཡི་དྲ་བས་བཏུམས་ཏེ་གནས་ཟེར་གྱི་འདི་ནི་དག་ད་ད་རེས་གོང་ན་པར་རྒྱབ་བོ་ནི་དག་ད་ཨ་ན་མ་ན་དག་རྩྭ་སྣ་མ་སྣ་ཚོགས་ཟིག་བཏུམས་ཡོད་དག་ཡོད་ནི་རེད་ཟེར་གྱི་དེ་རེད། འདུལ་བའི་ནང་ན་ད་ནི་དག་འབུ་གི་རྐང་ང་གི་རྩྭ་བཅད་རྒྱུ་རེད་ཟེར་གྱི་དེ་འདིའི་རྩྭ་ཕྱི་སོ་ན་བོ་ནི་དེ་ཆ་ག་ཟེར་བོ་ནི་རེད་དག་འོ་དེས་ན་དག་ད་ང་ཆ་གི་དག་གསོ་བ་རིག་པ་གི་ནང་ལ་ཡང་དག་ཀླད་པ་དེ་དེ་མོ་ཟིག་ཡིད་དུ་བཤད་ཡག་གི་ཟེར། སྤྱིར་ཀླད་པ་དེའི་རགས་རིམ་གི་འགྱོ་ལུགས་ཟིག་དག་གོ་དགོས་གི། རྣམ་པ་ཚོས་དག་ད་ང་ཆ་གི་དག་ད་འདི་སེམས་ཅིག་ཡིན་ད་མིན་ད་འདི་མོ་དེ་བཤད་ཡོང་དུས་དེ་ཅུང་ཟད་ཟིག་དག་ཕྱིའི་འགྲོ་ལུགས་འདྲ་ཟིག་དག་གོ་དགོས་གི་དེ་རེད། དེ་ནས་དག་ད་ང་ཆ་གི་དག་རྒྱུད་ཀྱི་ནང་ན་དག་གསུངས་ནོ་དག་ཡང་དེ་རེད། དེ་རྒྱུད་དང་ཡང་གསོ་བ་རིག་པ་ནང་གསུངས་ནོ་དེ། ད་འདི་རིགས་ཟེར་དགོས་དག་ད་ང་ཆ་གི་འོག་ནས་འདི་རིགས་ལྟ་དགོས་ཨ། འདི་རིགས་བལྟས་ཡོང་ནི་ཡིན་ན་རེད། འདི་ཐོག་བལྟས་ད་དག་ད་འདི་རི་མོ་དེ་ཅུང་ཟད་ཆུང་ཨ་ཙི་རིག་མི་ཤེས་དེ་མ། སྤྱིར་དག་འདི་སྒང་ན་དག་རི་མོ་བཟོ་བ་ག་འདི། འདི་དག་ཀླད་པ་གི་ནི་དག་འདི་ཀླད་པ་གི་དཀྱིལ་ཁུག་རེད། འདི་དཀྱིལ་ཁུག་འདི་རེད། འདི་ཀླད་པ་གི་ནི་དག་མཐའ་ཁ་དེ་མཐའ་ཁ་དེ་རེད། ད་རེས་རྒྱ་དར་ཟེར་ས་བོ་དེ་འདི་མཐའ་ཁ་འདི་ན་ཡ་ར་ཡོད་ནོ་འདི་ཆ་ག་རེད། ཀླད་པའི་རྒྱ་དར་དང་ནི་དག་ད་རེས་ཀླད་སྤྲི་དཀར་བོ་དང་ཀླད་སྤྲི་སྐྱ་བོ་ཆ་ག་འདི་ཆ་ག་རེད། འདི་ཆ་ག་ད་ཁ་སྐད་ད་ཀླད་ཞོ་འདྲ་ཟེར་བ། དེ་ཆེ་བསྐོར་བ་དེ་རེད། དེ་རྒྱ་དར་སྤྱི་ཚོགས་གི་དེ་འདི་པགས་པ་དེ་རེད། དེ་ད་ཁ་སང་དེ་རིང་འཛིན་ནས་ན་གཙོ་བོ་མིག་རྣ་སྣ་ལྕེ་གི་ནི་དེ་ད་རེད། དབང་པོ་ལྔ་བོ་ལ་དེ་ད་འདི་སྟངས་འཛིན་བྱེད་ནི་འདི་བྱ་ག་དེ་ཚང་མ་འདི་རྒྱ་དར་གི་དེ་རྩ་འདི་ཞིག་གི་ཐོག་ན་ཡག་གི་ཟེར་གོ་ནི་རེད། དེ་ཡིན་གྱི་རེད། ཁིར་ཆོ་གི་དེ་མོ་བལྟས་ཡོད་ནི་རེད། དེ་ཡིན་གྱི་རེད། ང་ཤ་ཀ་ཅག་གནོད་པ་ཡོད་ནི་མ་རེད། དེ་ཡིན་ན་དེ་ཡིན་གྱི་རེད། སྤྱིར་བཏང་གི་འདི་ཀླད་པ་གི་དེ་ཀླད་གཞོ་འདྲ་གཞོ་འདྲ་བཟོ་རྒྱུ་དེ་ཁིར་གི་ཚོར་བ་མེད་ས་ཟིག་འགའ་གི་དེ་ཆི་ཟིག་བཞག་ན་ཉེ་ཚ་གི་ན་གི་ཚོར་བ་ཞིག་གི་ཅང་ཡོད་གི་མ། ཡིན་ན་དེ་གསང་བཞི་ཆ་ག་ན་དེ་དབང་རྩ་རྩ་མང་བོ་འདྲ་རྩ་ཆེ་གི་ཐོག་ཁི་སོང་ན་ཡིན་ཉི་ཆ་ག་དེ་ན་གི་ཚ་གི་དེ་ཡོང་ནི་རེད། ནི་མིན། ཁོ་རང་རང་ན་ཚ་མེད་ས་ཟིག་འགའ་གི་དེ་མོ་ཟིག་རེད། ད་འདི་ཀླད་པ་ཟིག་འདི་ཀླད་པ་ངོ་མ་བོ་རེད། དེ་ནི་འདི་མཐའ་ཁ་ན་ཅིག་ཡོད་ཀྱི་དེ་ཀླད་པ་ཟིག་འདི་མོ་ཡིན་གྱི་དབང་དུ་བྱས་ན་ཟིག་ཁྱེར་འོང་དེ་རིགས་བཞག་ད་འདྲ། ད་དེ་རིགས་དེ་ཆི་ཟིག་རེད་ཟེར་ན་དཔེར་ན་ཀླད་པ་གི་ནི་དཔེར་ན་དེ་རིགས་མྱི་གི་ནི་ད་འདི་ན་མྱི་གི་མཐའ་ཁ་ན་འདི་རིགས་འདི་ན་མྱི་གི་ཁ་གདངས་གི་ད་བོ་འདྲ་བ་ག་མྱི་གི་སྐད་ཆ་བཤད་ན་འོ་ད་འདིའི་མཚམས་འདི་ན་སྐད་ཆ་བཤད་ཀྱི་ད་སྟངས་འཛིན་ཡེད་ཀྱི་དེ་འདིའི་ཁུག་དེ་ན་ཡོད་གི་ཟེར་གོ་ནི་རེད། དེའི་རྩ་དེ་ཆ་ག་རེད་ཟེར་གོ་ནི་རེད། དེ་ང་ཅིག་གི་ཁས་ལེན་གོ་ཆི་རེད་ཟེར་དུས་ཆི་རེད་ཟེར་ན་འདིའི་ཐད་དེ་མ་ཁ་འདིའི་སྐྱོན་འདིའི་རྩ་དེ་སྐྱོན་བྱུང་རུང་དེ་ཁ་སྐུག་འགྱོ་གོ་ནི་རེད། དེར་ཅི་ཧ་གི་གྲུབ་གོ་ནི་རེད། དེའི་ཐད་དེ་སྐྱོན་བྱུང་བས་ད་ནི་ཀླད་པའི་རྩ་ཉམས་དྲགས་འགྱོ་ཁ་ཅིག་ཀླད་པའི་ཕྲ་ཕུང་ཆ་ག་ཤི་ཡི་ད་ནི་དེ་མོ་མ་ཁ་འགྱོ་ཁ་ཅིག་ད་ཁ་ཀྱག་ཀྱི་མེད་ཀྱི་རེད་འགྱོ་གོ་ནི་རེད། ཁ། དེ་རེད། དཔེར་ན་ཡང་མིན་ན་ཀླད་པ་གི་ནང་དུ་ཁྲག་འདྲ་སོང་བས་དེའི་ཐ་ཚོད་གི་ནི་ཁྲག་རྩ་འདྲ་ག་དེ་མ་ཁ་གི་འགྱོ་ཁ་ཅིག་མི་ཁ་ཀྱག་མི་གཏོང་ནི་རེད། དེའི་རྒྱུ་མཚན་གི་ཁ་ཀྱག་ཀྱི་དེ་འདིའི་ཐ་ཚོད་ན་ཡག་གི་ཟིག་ཟེར་འོང་རེད། དེ་འཕྲོ་དེ་གོང་ན་འདི་ལི་ཁ་ཟིག་རེད། ལི་ཁ། ལི་ཁ་ཟིག་མ་རེད་ན་འོ་ཡ། དེ་ན་ལི་ཁ་ལ་དེ་གི་སྟངས་འཛིན་ཡེད་ཀྱི་ད་རེས་སོར་མོ་ལ་སྟངས་འཛིན་ཡེད་ཀྱི་ཟེར། སོར་མོ་ལ་སྟངས་འཛིན་ཡེད་ཀྱི་གི་དེ་གི་འདི་ཞིག་གི་སྐོར་བ་དེ། འོ་དེ་ནས་དེ་གི་ཀླད་པ་གི་ཡིན་ན་དེ་གི་ད་འདི་ན་ཡོད་གི་ཟེར་གོ་རེད། འདིའི་མཚམས་འདི་ན་དེ་གི་ཡོད་གི་ཟེར། དེ་གི་སོར་མོ་ལ་དེ་གི་སྟངས་འཛིན་ཡེད་ཀྱི་གི་ཀླད་པ་དེ། དེ་ན་ཡོད་གི་ཟེར་གོ་རེད། དེ་ནས་དེ་གི་ཧ་ར་སོང་ནས་ཡིན་ན། འདི་ན་རྐང་རེད་དོ་ཀྱ་ཁ་འདི་བར་དུ་ནི་མྱི་རྐང་། ད་རྐང་དེ་གི་ལ་ནི་དེ་གི་སྟངས་འཛིན་ཡེད་ཀྱི་གི་དེ་གི་རྩ་དེ་འདིའི་ཐད་ན་ཡོད་གི་ཟེར་གོ་ནི་རེད་དོ། འདིའི་ཐད་ན་ཡོད་གི་ཟེར། དེ་ནས་དེ་གི་ད་རེས་ད་ཧ་ཟུར་ཕྱོགས་ན་མ་ར་ཡང་ཅིག་ལི་ཁ་འདྲ་ར་དེ་མོ་ཡོད་གི། མདོར་ན་དེའི་མཚོན་ནས་འོ་དེ་གི་ད་འདི་ཕྱི་ཤུན་འདྲ་བོ་དེ་གི་ད་རེས་ཀླད་པའི་རྒྱ་དར་ཅན་པོ་དེ་གི་དེའི་ཐོག་ན་ཡོད་ཀྱི་རྩ་དེ་ཆ་ག་གི་དེ་གི་ལུས་པོ་ལ་སྟངས་འཛིན་ཡེད་ག་གི་ཟེར། ཡིན་ནའང་ཀླད་པ་འདི་རིགས་ཁག་གཉིས་ཡོད་ནི་ར། དེ་གི་ལུས་པོ་འདི་ཕྱོགས་དེ་དེ་གི་སྟངས་འཛིན་ཡེད་ནི་ཀླད་པ་འདི་ཕྱོགས་གི་དེ་གི་གཡོན་ཕྱོགས་གི་སྟངས་འཛིན་ཡེད་གོ་ནི་རེད། དེ་གི་ཀླད་པ་ལུས་པོ་གཡས་པ་ཚ་དེ་དེ་གི་ཀླད་པ་གཡོན་མ་ཚ་དེ་སྟངས་འཛིན་ཡེད་གོ་ནི་ཧར་སར་སྣོར་རེ་བསྡད་ནི་དེ་མོ་ཟིག་རེད། ད་དེ་ང་ཅིག་གི་ཡང་ཁས་ལེན་ནི་རེད། དེ་ང་ཅིག་གི་འོག་ན་རྒྱུད་གི་ནང་ན་བཤད་རྒྱུ་གི་དེ་གི་ད་རེས་རྒྱུད་བཞིའི་ནང་ན་བཤད་རྒྱུ་གི་དེ་གི་དེ་ཚང་མ་གཅིག་པ་རེད། ཚན་རིག་པས་ཅིག་གསར་གི་ཟིག་རིག་ནི་འོ་དེ་ངོ་མ་བཤད་ན་ང་ཅིག་གི་སྲོལ་རྒྱུན་གི་ནང་བཤད་འོ་ནོ་དེ་མངོན་སུམ་བསྟན་འཇོག་ནི། དེའི་ད་རུང་དེའི་བདེན་དཔང་ཡིན་ད་ནི་འདྲ་ཟིག་མ་གཏོགས་པ་དེ་གི་གཞན་དེ་གི་ཅི་ག་མ་གི་དེ་གི་དེ་མོ་ཟིག་རེད། དེ་སྤྱི་ཁྱབ་ཀྱི་དེ་གི་ད་འགྲོ་ལུགས་ད་འདི་མཚོན་ནས་འདྲེ་ཞིབ་ཆ་ཡིན་ན་ད་རུང་ཞིབ་ཆ་ཧ་ལས་པ་དེ་གི་མང་བོ་ཡེད་ཀྱི་ཡོད་གི། དེ་ཡིན་ཟིག་གི་ནི་དེ་གི་ད་མིའི་དེ་གི་ཅིག་མཛུ་གུ་རེད། དེ་གི་ད་རེས་ད་མྱིག་རེད། དེ་གི་ད་ཁ་སྣ་རེད། གང་ལྟར་ཡང་དེ་གི་གཡོ་བ་ཐམས་ཅད་པོ་ནི་དེ་གི་གཡོ་དགོས་ན་དེ་གི་དེ་གཡོ་སྐྱེད་ཀྱི་དེ་གི་ད་རྩ་བ་འདྲ་བོ་རྩ་ངོ་མ་འདྲ་བོ་འདི་ཀླད་པའི་ནང་དུ་ན་ཡོད་ཚིག་དེ་གི་དེ་ན་དེ་ང་ཅིག་གི་གསོ་བ་རིག་པ་ན་ཡོད་ཟིག་འདྲ་འདི་ན་དེ་གི་ཡོད་ཀྱི་རི་མོ་བྲིས་ས་བཀྲ་རྒྱབ་བཞག་འོང་འདྲ་དེ་གི། དེ་གི་ལུས་ཀྱི་ཆ་ཤས་སོ་སོར་ཚོད་འཛིན་བྱེད་པ་ཟེར་ཡི་ད་ནི་དེ་གི་ད་ལྟ་ཧ་ལམ་དེ་མོ་ཟིག་རེད། དེ་གི་དེ་ནས་དེ་གི་ད་འདི་ཞིབ་ཆ་ཡིན་ན་ད་རུང་མང་ཡོད་གི། དེ་གི་དེ་མོ་རེད། དེ་གི་ད་ཡིན་ན་ང་ཅིག་གི་སྤྱིར་བཏང་ཟིག་གོ་ཟིག་གི་དེ་གི་ཉན་གི་དེ་གི་ར། དེ་དེ་ཚོ་དེའི་ནང་ན་དེ་གི་དེ་མཐའ་ཤུན་དེའི་ཐོག་ན་ཡོད་གི། རྒྱ་དར་གི་ཐོག་ན་ཡོད་གི་ཟེར་གོ་འདྲ། དེ་ནས་དེ་གི་ཡང་དེ་གི་ད་ཅིག་དེ་གི་དེའི་ཁྱེར་འོང་དུས། སྤྱིར་བཏང་དེ་གི་ཀླད་པ་ལ་དེ་གི་གཡས་དང་ནི་དེ་གི་གཡོན་དེ་གི་གཉིས་ཡོད་གོ་ནི། གཡས་གཡོན་གཉིས། དེ་རིགས་ཡིན་དུས་དེ། གཡས་དང་གཡོན་གཉིས་ཀྱི་ནང་གི་དེ་གི་ད་འདི་དམར་བོ་འདྲ་ཟིག་གི་འདི་དེ་གི་གཡོན་ཕྱོགས་གི་དེ་གི་གཡས་ཕྱོགས་གི་ཀླད་པ་རེད། གཡས་ཕྱོགས་གི་འདི་ཕྱོགས་ཚ་དེ་ལྗང་ཁུ་སྔོན་པོ་གཉིས་དེ་དེ་གི་ད་འདི་གཡོན་ཕྱོགས་གི་དེ་གི་ཀླད་པ་རེད། དེ་རིགས་ཁྱེར་འོང་དུས་དེ་དེ་གི་ད་ཆི་ཟིག་རེད་ཟེར་ན། འདི་ཀླད་པའི་དེ་གི་གཡས་གཡོན་གཉིས་ཀྱི་དེ་གི་ཡང་བྱེད་ལས་དེ་དེ་གི་མི་འདྲ་གི་ཟེར་གོ་ནི་རེད། ཀླད་པའི་གཡས་གཡོན་གཉིས་ཀ་གི་དེ་གི་བྱེད་ལས་དེ་མི་འདྲ་གི། དེ་ཆི་ཟིག་གི་དེ་གི་མི་འདྲ་གི་ཟེར་ནི་ཡིན་ན། ད་ཀླད་པའི་དེ་གི་ད་རེས་ཅིག་དེ་གི་འདི་ཕྱོགས་ཚ་གཡས་ཕྱོགས་ཚ་དེ་ན་འདྲ་ཟིག་དེ་ན་དཔེར་ན་རི་མོ་ལ་དེ་གི་ལྟ་རྒྱུ་འདྲ་འདྲ། དེ་གི་ད་རེས་རོལ་མོ་ལ་དེ་གི་ཉན་རྒྱུ་ཟེར་ནི་འདྲ་འདྲ། ད་དེ་ནས་མ་ར་ཅིག་དེ་གི་ད་སེམས་གི་ནང་འདྲ་མི་འདྲ་བསམ་གི་འདུག་གི་འདྲ་འདྲ། དེ་མོ་སྐོར་དེ་ཆ་ག་དེའི་ནུས་པ་དེ་ཆ་ག་དེ་གི་ཀླད་པའི་འདི་གཡས་གི་ཀླད་པ་འདིའི་ཐོག་ཏུ་ན་མ་ར་ཡོད་གི་ཟེར་གོ་ནི་རེད་དེ། དེ་རིགས་ཡིན་དུས་དེ་གཙོ་བོ་དེ་ནི་དེ་གི་ད་མིའི་ཚོར་བ་དང་ནི་དེ་གི་མིའི་ ཅིག་ད་དཔེར་ན་དེ་གི་རིག་པ་ལ་མ་བརྟེན་ནས་དེ་དཔེར་ན་ད་ཅིག་དགའ་བ་དང་སྐྱོ་བ་དང་ད་དེ་མོ་ཆ་ག་ཅང་རིག་པའི་རྒྱུ་མཚན་ཟིག་རིག་པ་ཅང་རིག་པའི་རྗེས་སུ་དཔག་པ་ཟིག་ཡིན་ནི་མ་རེད། ཁིར་གེ་དགའ་བསམ་དུས་དགའ། སྐྱོ་བསམ་དུས་སྐྱོ། ད་དེ་མོ་སྐོར་བ་དེ་ཚང་མ་གཡས་ཕྱོགས་གི་དེ་གི་བཤད་གི་ཟེར། དེ་ནས་གཡོན་ཕྱོགས་གི་དེ་གི་ད་རེས་ད་ཆི་ཟིག་བཤད་གི་ཟེར་ནི་ན། འདི་ཕྱོགས་དེ་མར་བཤད་ན་ཡིན་ན་མགོ་ངོ་མ་འོ་དེ་དེ་གི་ད་དཔྱད་པ་རྒྱག་གི་འོ་དེ་གི་རིག་པའི་དཔེར་ན་ང་ཞིག་གི་ཚད་མ་འདྲ་དེ་མོ་ཟིག་ནི་ཡིན་ན་དེ་འདྲ་བོ། ད་དེ་ནས་སྐད་ཆ་སྐོར་ད། དེ་ནས་དེ་གི་གྲངས་རིག་པ་ད། དེ་ནས་ཡི་གེ་ད། འོ་དེ་གི་ད་དེ་ཚོའི་སྐོར་བ་དེ་ཚང་མ་དེ་གི་འདི་ཕྱོགས་ལ་མར་ཡ་གི་ཟིག་གཙོ་བོ་དེ་ནི་དེ་འདི་ཕྱོགས་དེ་གཙོ་བོ་རིག་པ་དང་འབྲེལ་ནི་ཟིག་རེད་ཟེར་རེད། རིག་པ་དང་འབྲེལ་བ། ད་རིག་པའི་རྗེས་སུ་དཔག་པ། རིག་པའི་གྲངས་ཀ་རྒྱག་གི། རིག་པ་གི་ཞིབ་འཇུག་ཡེད་གི། མདོར་ན་རིག་པ་དང་འབྲེལ་བ་དག་ཨ་ཁེ་བོ་དེ་རིག་པ་དང་མ་འབྲེལ་ནི་དེ་གི་ད་ཁིར་གེ་དགའ་ནི་སྐྱོ་ནི་བརྩེ་ནི་དེ་གི་ཁྲོ་ནི་དེ་ལ་སོགས་པ་དེ་མོ་ཟིག་རེད་ཟེར། ད་དེ་རིགས་རྫས་ཀྱང་དེ་དེ་མོ་ཟིག་རེད་ཟེར་ན་ང་ཞིག་གི་ཡང་ཁས་བླངས་བཞག་ཆོག་ནི་རེད། དེ་ཀླད་པ་གི་ད་རེས་གཡས་ཕྱོགས་གི་དེ་ཡེ་ག་གི། ཨ་ཁེ་ཕྱོགས་གི་གཡོན་ཕྱོགས་གི་དེ་ཡེ་དེ་རིགས་རེད། དེ་རྣམ་རྟོག་ཆ་ག་ལ་འབྲེལ་བ་ཡག་གི་ཟེར་ན་དེ་ཅང་སྐྱོན་ཡོད་ནི་མ་རེད། ང་ཞིག་གི་ཡང་དེ་ཟེར་ན་ཆོག་འོན་ཀྱང་དེ་ཀླད་པ་ཁིར་གེ་རྣམ་རྟོག་ཡིན་དང་མིན་གི་དོན་དག་རྣམ་རྟོག་དེ་ཀླད་པ་ཡིན་དང་མིན། དེ་གཉིས་ངོ་བོ་བདག་གཅིག་གི་འབྲེལ་བ་ཡིན་མིན་གི། ད་ཚན་རིག་པ་དང་དེ་ནང་པའི་བར་གི་དེ་ད་རེས་དེ་མི་མཐུན་ས་དེ། དེ་རེད་ནི་མི་ཤེས་ཀྱི། ཀླད་པ་གཡས་གི་དེ་གི་ད་རེས་ད་དཔེར་ན་དེ་གི་མིའི་རྣམ་རྟོག་སྣ་མ་སྣ་ཚོགས་སྐྱེ་ཡོང་དུས་དེ་གི་ཀླད་པ་ལ་འགྱུར་བ་འགྱོ་ནི་རེད། དེ་ངོ་མ་ངོ་མ་བོ་ཡིན་ནི་རེད། འོ་ནི་ང་ཞིག་གི་དེའི་ཁྱེར་འོང་ནི་ཡིན་ན་སྒོ་ལྔའི་ཤེས་པ་གཅིག་པ་མ་ཚད་པ་ནི་རྣམ་རྟོག་ལ་ཡང་དེ་གི་ཀླད་པ་རྣམ་རྟོག་ཁ་ཤས་ཁ་ཤས་དེ་ཀླད་པ་གི་དེ་ཡིན་དུས་འབྲེལ་བ་ཁ་ཤས་གི་ད་ཆ་ཤས་ལ་ལ་ཟིག་ད་ནི་དེ་གི་འབྲེལ་བ་ཡོད་དེ་ད་འོ་ནི་རེད། དེའི་འབྲེལ་བ་དེ་ངོ་བོ་བདག་གཅིག་གི་འབྲེལ་བ་ཡིན་ད། དེ་ལས་དང་བྱུང་འབྲེལ་བ་ཡིན་ད། རྟེན་དང་བརྟེན་པའི་འབྲེལ་བ་ཡིན་ད། དེ་དེ་གི་རིགས་པས་གཏན་ལ་ཕབ་དགོས་འདྲ་ནི་མི་ཕྱིར་འབྲེལ་བ་ཡོད་ཀྱི་བ་ཅང་རྩོད་པ་ཅང་འོང་ནི་མ་རེད། ད་གི་ད་འདི་ཆོ་གི་ཁར་ཇེ་ངོ་བོ་བདག་གཅིག་གི་འབྲེལ་བ་ཡིན་གྱི་དབང་དུ་བྱས་ནས་འོ་དེ་དེ་ཆ་ག་ཀླད་པ་རེད། དེ་བས་ཅང་འོང་ནི་མ་རེད་ཟེར་དེ་ཟེར་འོང་ནི་རེད། ད་ཡིན་ནའང་ཡང་རྒྱུ་མཚན་ཅང་བཤད་ཀྱི་ཡོད་ནི་མ་རེད། ཁ་སང་བཤད་ད་སྐྱེ་བ་སྔ་ཕྱི་བཤད་པའི་གནས་སྐབས་དང་ནང་སྐྱེས་ཕ་རོལ་པོ་ཅིག་ཏུ་སྲོག་ལ་རྒོལ་གྱི་འདྲ་བོ་དེ་དན་གྲངས་མེད་ནོ་དེ་ཐུག་བསྡད་འདྲ། ད་འདི་ཡང་དེ་ད་ཨ་ན་མ་ན་ལོག་ད་དན་གྲངས་ཤིག་ཡོད་ནི་མ་རང་དེ་རེད་ཟེར་ད་ནི་དེ་མ་གཏོགས། སྤྱིར་གི་དེ་གི་ཀླད་པ་ལ་དེ་གི་གཡས་དང་གཡོན་གཉིས་ཀ་ལ་དེ་གི་དེ་རིགས་དེ་གི་བྱེད་ལས་ཁ་ཁ་ཡོད་གི་ཟེར། ད་དེ་ཆི་རིགས་གོ་ཡོད་གི་ཟེར་དུས་དེ་ར། དེ་གི་འདིའི་ནང་ན་དེའི་འདྲ་པར་དེ་ཡོད་གི་ཟེར་ན། ཨ་རེད། དེའི་ནང་ན་དེའི་འདྲ་པར་དེ་མེད་གི། དེ་གི་ད་དེ། འདི་ནང་ནས་ད་ཀླད་པའི་ཚན་རིག་པ་མང་པོ་ལ་དེ་གི་ངས་ཁ་བརྡ་ཡེད་ནི་མགོ་དེ་གི་ཀླད་པའི་ཚན་རིག་པ་རང་ང་ཞིག་གི་ཡི་གེ་ཟིག་གི་ཐོག་ན་ག་ཞིག་བྲིས་བཞག་ནི་མིན་ནི། དེ་གི་ཀླད་པའི་ཚན་རིག་མི་ལོ་30་ཡར་མར་དེ་གི་ཞིབ་འཇུག་ཡེད་ནི། དེ་གི་དཔེར་ན་འདི་དེ་གི་ཆེད་ལས་པ་རེད། དེ་གི་འདི་རྒད་པོ་དེ་འདྲ་ཡིན་ན་དེ་གི་ད་ཡང་སློབ་གྲྭ་ཆེན་མོ་ཟིག་གི་ནང་ནས་ཝར་ཇི་ནི་ཡ་སློབ་གྲྭ་དེ་ཡང་འཛམ་བུ་གླིང་གི་སློབ་གྲྭ་ཡིན་ནི་མགོ་ནས་མར་བརྩི་ཡོང་རྒྱུ་ཞིག་གི་དེ་གི་གྲབས་རེད། དེའི་ནང་ནས་ཀླད་པ་ལ་དེ་གི་པར་བླངས་ནས་དེ་གི་ཀླད་པ་ལ་ཆི་ཡིན་གང་ཡིན་བལྟས་ཞིབ་འཇུག་ཡེད་ནི་མི་ལོ་30་འགྱོ་བོ་ནི་དེ་མོ་དེ་གི་མྱི་རེད། དེ་གི་ད་རེས་འདི་གཉིས་ཀ་དེ་གི་ཧ་ཝར་སློབ་གྲྭ་གི་འདི་གི་ནང་སྐྱེས་ཀླད་པ་ལ་དེ་གི་ཞིབ་འཇུག་ཡེད་ནི་དེ་གཉིས་ཀ་རེད། དེ་གི་དེ་གཉིས་ཀ་རྐྱང་བ་དེ་ཆེན་ད་འདི་ཆ་ག་ཧ་ཝར་སློབ་གྲྭ་ཆེན་པོའི་ནང་ན་གསོ་གླིང་གསོ་བ་རིག་པའི་སློབ་གླིང་ཟེར་རྒྱུ་དེ་ཚང་རེད། དེ་གི་འདི་དགའ་བོ་དཀར་བོ་ཟིག་གོན་ནི་ད་འདི་ཅན་པོ་དེ་ཁིར་ཀ་དངོས་གསོ་བའི་ལྟ་ངོ་མ་འཛིན་ནི་ཟིག་རེད། དེ་གི་ད་ཞིབ་འཇུག་འདི་སྒོམ་ལ་ཞིབ་འཇུག་གི་སྐབས་སྒོམ་དང་ཀླད་པ་གཉིས་ཀྱི་དེ་གི་དེ་ནས་ངས་སྒོམ་དང་དེ་གི་སེམས་གཉིས་ཀྱི་འབྲེལ་བ་ཆི་མོ་རེད། སྒོམ་འདི་སེམས་དང་ཀླད་པ་གཉིས་ཀྱི་འབྲེལ་བ་ཆི་མོ་རེད། ཁྱོས་ཆི་ལྟ་ཚུལ་ཆི་ཟིག་དེ་ཁིར་གི་འོ་སེམས་ཀླད་པ་རེད་ཟེར། དེ་གི་ཀླད་པ་སེམས་རེད་ཟེར། དེ་བས་ཅི་ཁ་གི་གནའ་གི་ཟེར་ལུགས་མ་འདི་འདྲ་ཟིག་ན། དེ་མྱི་རང་རང་གི་ལྟ་ཚུལ་མི་འདྲ་བ་རེད། དེ་ཡིན་ཟིག་གི་ན། འདིར་དགའ་བོ་ཀྱ་ཀྱ་འདྲ་ཟིག་གི་འདི་དག་ཧ་ཝར་སློབ་གྲྭ་ཆེན་མོ་དག་གསོ་རིག་སློབ་གླིང་གི་གླིང་གཙོ་རེད་དག་འོ་དེ་མོ་དག་རེད། འདི་གཉིས་ཀ་འཛམ་བུ་གླིང་གི་དག་ད་ཀླད་པ་ལ་ཞིབ་འཇུག་ཡེད་ནི་གི་ཨང་དང་པོ་གི་རིགས་གི་དག་སྨན་པ་ཆ་ག་རེད་དག་འོ་དེ་མོ་ཆ་ག་རེད། དེ་ཡིན་ཟིག་གི་ན་འདི་ཞིག་གི་བཟླས་ནི་བོ་ལ། གང་ལྟར་དུ་མདོར་ན་ཁིར་ཞིག་གི་རྩ་བ་གཞི་ནས་ནོར་རེ་བསྡད་ན་གཞི་ནས་ནོར་ནི་རེད་ནི་མི། དེ་བས་ངོ་མ་ངོ་མ་འོ་དུ་ཁིར་ཞིག་གི་བཟླས་ནི་འོ་དུ་ཁིར་ཞིག་གི་རྣམ་པའི་བཟླས་ནི་འོ་དུ་ཁིར་ཞིག་གི་ད་ལྟ་བཟླས་ནི་འོ་དུ་འདི་ཞིག་གི་རྩ་བ་ནས་བཟླས་ནི་ཟིག་ཡིན་ནི་མ་རེད། ད་གི་ད་ཁིར་ཞིག་གི་ནང་ནས་དུ་གི་ཅང་ཨང་དང་པོ་རྩེ་ཕུད་གི་དུ་གི་ལ་འགྲིག་ཅན་པོ་ཚན་རིག་པ་ཆ་ག་རེད། ད་དེ་རིགས་ཡིན་དུས་དུ་གི་འདི་ནང་དུ་གི་དེ་ཁྱེར་འོང་དུས་དེ་དུ་གི་ད་ཀླད་པ་དག་གཡས་དང་གཡོན་གཉིས་ཀ་གི་དེ་རིགས་བྱ་བ་དེ་རིགས་བྱེད་གི་ཟིན་རེད། དུ་གི་དེ་འདྲ་བ་ཟིག་གི་ད། དེ་ཆི་རིགས་ལྟ་བུ་ནི་རེད་ཟེར་ནི་ཡིན་ན་དེ་གི་རེད། ཀླད་པ་གི་དེ་གི་འདི། ཀླད་པ་དེ་དེ་གི་ད་ཀླད་པ་དེ་དེ་གི་དེ་རིགས་བལྟས་ཀྱང་འདི་ད་རེད། ཁ་སང་དེ་ང་ཞིག་གི་རྣོ་ཟེར་ད་ནི་རྣོ་ཟེར་ད་མར་ད་ནི་དེ་གི་གཏོར་མཐོང་གི་དེ་གི་བོད་ད་ནི་ད་མིན་ན་ཀླད་པ་ལ་ལྟ་སྐྱིད་གི་ནི་དེ་གི་འཕྲུལ་ཆས་མང་ཡོད་ནི་རེད། དེ་གི་བལྟས་ཁྱེར་འོང་དུས་དེ་ད་མྱི་ཟིག་གི་དེ་གི་སེམས་ལ་ཅིག་རྣམ་རྟོག་ཟིག་དེ་གི་སྐྱེས་བཞག་དུས་ར། རྣམ་རྟོག་ཟིག་དཔེ་དང་ཡང་མིན་ན་ཁོང་ཁྲོ་ཨ་ཙི་ཟིག་དེ་གི་སྐྱེས་བཞག་ན་དེ་གི། ཡང་མིན་ན་ནི་དེ་གི་ད་སེམས་དེ་ཨ་ཙི་ཟིག་སྡུག་བཞག་ན། ཡང་མིན་ན་ནི་སྙིང་རྗེ་ཨ་ཙི་སྐྱེས་བཞག་ན་ཡིན་ན། དེ་མི་འདི་ཀླད་པ་གི་ཆ་ཤས་གང་ཞིག་ཟིག་ན་འགྱུར་བ་ཟིག་འགྱོ་གོ་ནི་རེད། དེ་གི་འགྱུར་བ་དེ་དེའི་འཕྲུལ་ཆས་དེ་གི་བལྟས་ན་གོ་ནི་རེད། དེ་གི་ འགྱུར་བ་དེ་འགྱོ་བོ་ནོ་འཕྲུལ་ཆས་དེ་གི་གོ་བོ་ནི་རེད། དེ་གི་འདི་ཚར་ནས་དེ་གི་ཀླད་པ་གི་ཚང་མ་འགྱུར་བ་འགྱོ་བོ་ནི། དེ་ཀླད་པའི་འགྱུར་བ་དེ་ཆི་རིགས་དེ་གི་འགྱོ་གི་བཟླས་དུས་དེ་འགྱོ་རྒྱུ་དེ་ཆི་རེད་བཟླས་དུས་གཙོ་བོ་དེ་ཁྲག་དེ་རྒྱུག་ག་གི། དེ་གི་ཁྲག་ཀླད་རྩ་གི་ནང་ནས་ཁྲག་དེ་དེ་ལ་ལ་འདེབས་རྒྱུག་ལ་ལ་འདེབས་རྒྱུག་དེ་རིགས་དེ་རིགས་རྒྱུག་ག་གི། དེ་གི་འདི་ཞིག་གི་སྒོམ་རྒྱབ་བའི་ད་ནི་རེད། བཞག་ནས་སྒོམ་མེད་དེ་རིགས་ད་དེ་དེ་རྣམ་རྟོག་ཁི་ཅི་ཟིག་སྐྱེས་བཞག་དུས་དེ་གི་ད་རེས་ས་ས་ཞིག་གི་ཀླད་པའི་ནང་གི་དེ་གི་དེ་གོ་འགྱོ་བོ་ནི། རྣམ་རྟོག་སྐྱེས་ད་འདི་དེ། རྣམ་རྟོག་སྐྱེས་ད་འདི་དེ་ཀླད་པ་གི་ཁ་ཤས་ཁ་ཤས་ཟིག་ན་འགྱུར་བ་ཟིག་འགྱོ་འདི་དེ་གི་དེ་དུས་དེ་འདི་ཞིག་གི་དེ་གི་ད་རེས་འདི། ད་ལྟ་ཡང་འདི་འཕྲུལ་ཆས་ཁུར་གི་དཔེར་ན་ངའི་དེ་གི་རྒྱུད་ལ་འདོད་ཆགས་སྐྱེ་བོ་ག་ཅིག་ད་འདི་འཕྲུལ་ཆས་ངའི་ཀླད་པའི་ནང་ཟིག་ན་ཅིག་ཅིག་ཅིག་དེ་གི་ད་ཡི་ཅིག་གཡོ་བ་ཟིག་བྱེད་གོ་འདྲི་ནི་མི་དེ་ཆི་བསམ་གོ་ཅིག་ཅིག་གོ་ནི་མ་རེད་བོ། ད་ལྟ་དེ་གཉིས་འབྲེལ་བ་དེ་སུས་ཡེད་དགོས་འདྲི་ཟེར་ན་ངས་ཡེད་དགོས་ནི་རེད། འོ་དེའི་ཐ་ཚོད་དེ་ངས་དེ་དུས་འདི་ན་འདི་ན་གནོན་རྒྱུ་ཟིག་བཞག་གོ་ནི། འདི་གཅིག་ན་ནི་ད་ང་འདོད་ཆགས་སྐྱེ་ཐ་ཟེར་དུས་དེ་དུས་ཧ་ཙི་ན་ཆི་ཟིག་གང་ན་ཅིག་ཤར་ག་གི། དེ་འདི་ན་ཤར་གོ་ན། ཨོ་འདོད་ཆགས་སྐྱེ་དུས་འདི་ན་དེ་གི་ད་རེས་འདི་ན་ཅིག་འཕར་གི་ཡོད་ནོ་འདོད་ཆགས་སྐྱེ་ནི་འཛི་དེ་རིགས་ཟེར་བོ་འདྲི། དེ་མ་གཏོགས་པ་འཕྲུལ་ཆས་ཅིག་ཅིག་གོ་བོ་མ། ཚན་རིག་པས་དེའི་ཐོག་ཏུ་ཡོང་ནི་རེད་དེ། ཨོ་ཡ། དེ་ནས་ཡང་དེ་གི་ད་རེས་ད་དཔེར་ན་བཞག་ནས་སྒོམ་མེད་ད་བསྡད་ཡོད་དུས་དེ་དེ་གི་ད་རེས་ད་ཡང་ཀླད་པ་གནས་གཅིག་ན་དེ་གི་འདི་འགྱུར་བ་འགྱོ་བོ་ག་གི། དེ་གི་དེ་ནས་རྣམ་རྟོག་ཁི་ཅིག་སྐྱེ་བཞག་འདྲ། དེ་གི་རྣམ་རྟོག་ཁི་ཅིག་སྐྱེས་མ་ཐག་ཏུ་དེ་གི་ད་དེ་ད་རེས་འདི་གི་འདི་ཆུ་ཚོད་སྐར་མ་བརྩིས་ཀྱང་འདི་དེ་ཁིར་སང་གི་ཟེར་གྱི་ད་རེས་འདི་ཞི་ལུ་ཟིག་ད་ནི་དེ་རྒན་མོ་ཟིག་གཉིས་ཀ་བོ་ཀྱང་འདི་འདི་གཉིས་ཀ་དེ་ཏག་ཏག་དེ་གི་ཞིབ་འཇུག་ཡིན་ནོ་རེད། དེ་འདི་གཉིས་ཀ་ཟེར་གི་འདུག་དེ་གི་འདི་འདི་གཉིས་རེད། རྣམ་རྟོག་སྐྱེ་བཞག་དུས་དེ་འདི་ས་ས་ཞིག་གི་ངའི་རྣམ་རྟོག་སྐྱེ་ངའི་དུས་ཚོད་དེའི་ཐ་ཚོད་དེ་རྣམ་རྟོག་སྐྱེ་ཐ་ཟེར་ཡི་ད་ནི་དེ་གི་ཟེར་འདྲ། དེ་དུས་ཀླད་པའི་ནང་འགྱུར་བ་འགྱོ་རྒྱུ་དེ་དེ་བས་ཁི་ཅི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 ་ཟིག་འཆི་གི་ཟེར་འདྲ། དེ་གི་ཁི་ཅི་རྣམ་རྟོག་དེ་སྐྱེ་བཞག་དུས་དེ་གི་ས་ས་ཞིག་གི་ཀླད་པའི་ནང་འགྱུར་བ་འགྱོ་དོ་མ། རྣམ་རྟོག་དེ་སྐྱེ་དུས་དེ་བས་ཁི་ཅི་ཟིག་ད་ལྟ་སྐར་མ་ཟིག་ངས་ཟིན་བྲིས་ལྟ་བོ་དེ་གི་ཡོད། ད་ངས་དེ་རིང་མི་དྲན་གི། དེ་གི་ཆུང་ཆུང་ཆུ་ཚོད་སྐར་མ་ཟིག་ད་ག་ལ་ཡིན། ད་ཧ་ལས་པ་གི་ཆུང་ཆུང་ཟིག་གི་འགྱུར་བ་འགྱོ་གི་ཟེར་འདྲ། ཁི་ཅི་ཟ་དེ་ལྟ་གི་ཟེར་འདྲ། ཀླད་པ་འགུལ་གྱི་དེ་གི་དེ་ཕྱིར་ཟེར་ན་སེམས་གི་ནང་དུ་བསམ་དགོས་འདྲ། སེམས་གི་ནང་བསམ་མི་ཁྲག་དེ་གི་ཀླད་པའི་གང་རྒྱུག་དགོས་ན་དེ་རྒྱུག་དགོས་གི། དེ་རྒྱུག་དུས་འཕྲུལ་ཆས་གི་གོ་རྒྱུ་ཁྲག་རྒྱུག་རྒྱུ་གོ་འདྲ་ནི་མི་དེ་གི་འཕྲུལ་ཆས་གི་སེམས་ནང་བསམ་རྒྱུ་ཅིག་ཅིག་ཤེས་ཡོང་ནི་མ་རུང་། ང་ཞིག་གི་ལ་ལ་ཟིག་གི་ཟེར་ན་ཨོ་དེང་སང་ད་དེ་གི་ཚན་རིག་གི་ནི་དེ་གི་དེ་གི་མྱིའི་སེམས་ནང་བསམ་བསམ་གོ་འདྲ། ཤོབ་ངོ་མ་བོ་རྩ་བ་ནས་གོ་ནི་མ་རེད། དེ་གི་གོ་རྒྱུ་བོ་དེ་དེ་རེད། དེ་གི་ད་རེས་ན་ཀླད་པའི་དེ་གི་འདི་ཁུག་ཆ་ག་ན་དེ་གི་ཅིག་དེ་གི་འགྱུར་བ་རེ་འགྱོ་བོ་ནི་གོ་འདྲ། དེ་གི་དེ་གོ་དུས་ཕྱོགས་སུ་ངས་ཟེར་དགོས་འདྲ། དེ་གི་ངས་དེའི་ཐ་ཚོད་དེ་གི་འདི་མོ་ཟིག་བསམ་བཞག་ག་དེ་གི་དེའི་ཐ་ཚོད་ང་ཞེ་སྡང་ཟིག་སྐྱེས་ཐལ། དེའི་ཐ་ཚོད་འདི་མོ་བརྫིས་ཏེ་ཨོ་བཟོ་ཚན་རིག་པའི་དེ་གཉིས་ཀ་འབྲེལ་བ་ཡིན། དེ་གི་ཨོ་དེ་གི་ད་འདི་ཟིག་གི་དེ་གི་ཞེ་སྡང་དེ་སྐྱེས་དུས་དེ་ཟིག་གི་ཀླད་པའི་འདི་ཡིན་ཟིག་དེ་གི་འདོད་ཆགས་དེ་སྐྱེས་དུས་དེ་ཡིན་ཟིག་ཟེར། ཁིར་ཞིག་གི་དེ་གི་འབྲེལ་བ་དགོས་འདྲ་ནི་མི་དེ། ཅིག་དེ་གི་ལ་ལ་དེ་ཅིག་དེ་གི་སྐྱིད་པོ་བཤད་དེ་ཁྱེར་རུང་ད་ཨོ་འཕྲུལ་ཆས་ག་རུ་ལྟེབ་དང་དེ་ཧ་དེ་མྱི་གང་གི་ཅིག་སེམས་གི་ན་ཅིག་སྐྱེ་སྐྱེ་བོ་ཅག་ག་འདི་ཞིག་ག་ཤར་རུང་གོ་ཚ་ག་བསམ་ཉེ་རྩ་བ་ནས་ཡིན་ནི་མ་རེད། དེ་གི་ད་ལྟའི་བར་དུ་རེད། ཅི་ཅི་ཡོང་ན་ཚན་རིག་པའི་གོ་རྒྱུ་དེ་ཀླད་པ་གི་དེ་ཀླད་པ་འགྱུར་བ་ངོ་མས་འགྱོ་བ་གི་དེ་དེ་ལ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 ་གི་དེ་གནས་ན་གང་ན་ཡིན་ན་འགྱུར་བ་འགྱོ་བ་གི་དེ་དེ་ལྟའི་ཁྱེད་རང་དེ་འགྱུར་བ་འགྱོ་བོ་ནོ་ད་འདི་གཉིས་ཀ་འབྲེལ་དེ་རེད་གོ་འདྲ། ད་ལྟ་ཆི་མོ་རེད་ཟེར་དེ་ཡང་ཚོད་ལྟ་ཧ་ལས་པ་ཡག་ཧ་ཡོད་གི། དེ་ཆི་རེད་ཟེར་ནས་ན་དཔེར་ན་དེ་གི་ད་དེ་གི་གློག་ཆུང་ཆུང་ཟིག་གི་རྒྱག་གི་ལས་ཡོད་ནི་རེད། དེ་གི་གློག་ཆུང་ཆུང་ཟིག་རྒྱག་དུས་ཚ་མིག་སེ་ཚ་མིག་སེ་འགྱོ་རྒྱུ་གི་གློག་ཟིག་རྒྱག་གི་ལས་ཡོད་ནི་རེད། དེ་གློག་དེ་གི་དེ་གི་དང་པོ་ང་བརྒྱབ་པའི་ཁྱེར་འོང་ད་ནི་དེ་གི་ང་དེ་གློག་དེ་བརྒྱབ་དུས་དང་པོ་ངས་ཅང་སུ་ཤིང་ཅང་གོ་ནི་མ་རེད། གློག་བརྒྱབ་དུས་ད་ཚ་གི་དེ་ཚ་སྐྱེ་གི་དེ་གོ་སོང་དུས་དེ་གི་ཐེངས་གཉིས་པ་དང་གསུམ་པ་བརྒྱབ་དུས་ང་འཇིགས་སྐྲག་ཁི་ཅིག་སྐྱེས་ཁྱེར་འོང་ག་འཇིགས་སྐྲག་ཁི་ཅིག་སྐྱེས་ཁྱེར་འོང་དུས་དེ་དུས་ཀླད་པ་ལ་བལྟས་ཁྱེར་འོང་དུས་དེ་ཀླད་པའི་འདི་གང་ཞིག་ཟིག་ན་དེ་གི་དེ་གི་ཅིག་དེ་གི་འདི་འགྱུར་བ་འགྱོ་བོ་ནི་རེད། དེ་གི་ཀླད་པའི་གློག་ཀླད་པའི་དེ་གློག་རླབས་ཟེར་ཡི་ད་དེ་མོ་ཟེར་འདྲ། ད་ནི་ད་དོན་གི་ཡིན་རྒྱུ་འགྱུར་བ་ཅུང་ཟད་ཙམ་འགྱོ་བ་གི་དེ་གི་དེ་ཐ་ཚོད་ན་ཅུང་ཟད་འགུལ་ཁྱེར་འོང་ནི་འདྲ། དེ་གི་དེ་མོ་འགྱུར་བ་འགྱོ་བོ་འདྲ། དེ་རིང་འགྱུར་བ་འགྱོ་བོ་དེ་དེ་དེ་གི་ད་ང་དེ་གི་ང་རྒྱལ་དེ་གི་ད་དེ་གི་དེ་ཁབ་ཀི་བཙུགས་ན་དེ་མོ་ཟིག་ར། ད་དེ་འཛི་གི་དེ་གི་ད་ཕྱོགས་གཅིག་གི་དེ་གི་དཔེར་ན་ངས་མྱི་གསུམ་ཁྱེར་ཏེ་ཁྱེར་འོང་ད་ནི་དེ་མྱི་གཉིས་ཁྱེར་ཡོང་ཁ་ཅིག་གཅིག་དེ་ངའི་གྲོགས་པོ་ངོ་བོ་དེ་གི་དེ་གི་ནང་སྐྱིད་དགའ་ས་ཟིན་ཁ་ཅིག་དེ་མྱི་འབྱུང་དོན་མེད་ཞིག་གི་མི་ཤེས་ཟིན་ཁ་ཅིག་དེ་གི་དེ་ཁབ་དེ་ཁྱེར་སོང་ཧ་དེ་དེ་ངའི་གྲོགས་པོ་དེ་བཙུགས་གི་ཁྱེར་འོང་དུས་དེ་ངའི་ཀླད་པའི་ནང་ནས་ཨ་ན་མ་ན་བོ་ད་རེས་ང་རྒྱལ་བཙུགས་ནི་འདྲ་བོ་ཁྱེར་འོང་ད་ནི་དེ་གི་དེ་ཀླད་པའི་ནང་དེ་གི་ད་དེ་གི་དེ་འགུལ་དགོས་ས་འགུལ་ཁྱེར་འོང་དུས། དེ་ངས་ངོ་མི་ཤེས་ཀྱི་དེ་དེ་གི་དེ་ཁབ་ཀི་བཙུགས་བྱུང་དེ་གཅིག་ཅང་འགུལ་གྱི་མ་དེ་བཙུགས་མ་བཙུགས་བྱུང་ན་གི་བསམ་དགོས་རེད། དེ་གི་དེ་གི་ད་དེའི་དེ་གི་ད་རེས་ཞིབ་འཇུག་དེ་ཧ་ལས་པ་མང་བོ་དེ་ཞིབ་འཇུག་ཡིན་ནོ་དེ་གི་བར་རྒྱག་ནོ་དེ་འདི་རེད་དགའ་བོ་འདི། དེ་ལག་ལེན་ཡིན་དེ་གི་ལག་རྩལ་གི་དེ་གི་ལག་ལེན་ཡིན་གི་ནོ་དེ་འདི་རེད་གོ། དེ་གི་ཞིབ་འཇུག་ཡིན་ན་ད་འདི་རྐྱང་བ་ཟིག་ག་ལ་ཚན་རིག་པ་མང་བོ་ཟིག་གི་ཞིབ་འཇུག་ཡིན་གོ་ནི་རེད། ད་ནི་བར་དུ་རྒྱབ་མྱི་ལོ་30་འགྱོ་བོ་རེད། དེ་གི་དེ་མོ་རེད་དམ། ད་ངས་འདི་ཟེར་ནས་བ་དེ་འདི་དག་ཞིབ་འཇུག་ཡག་ཟེར་ཀྱག་གི་ཆི་རེད་ཟེར་ན་སེམས་ཀྱི་སྟོབས་ཀྱི་རེད་ནི་མ་ཀླད་པའི་མ་རེད། ད་དཔེ་བཞག་ན་ཁྱི་ཞིག་གི་ད་ལྟ་དཔེར་ན་ནི་དག་ད་འདི་ས་ཆ་ཆུང་ས་ཟིག་གི་ནང་ནས་དཔེར་ན་དག་མྱི་གཉིས་དག་ད་གྲོང་བ་གཅིག་གི་ནང་ནས་མྱི་གཉིས་དག་ཁྱེར་འོང་ད་ནི་དག་མྱི་ གཅིག་ཤོས་དེ་ད་རེས་ངའི་གྲོང་བའི་ནང་གི་ཉེ་ས་ཟིག་ཡིན་གྱི། གཅིག་ཤོས་དེ་རང་ངའི་གྲོང་མི་ཟིག་ཡིན་གྱི་དབང་དུ་བྱས། དེ་རིགས་ཁབ་ཀྱིས་བཙུགས་འོང་ནས་ཁྱེར་འོང་དུས་དེ། དེ་དུས་ངའི་གྲོང་བའི་ནང་ན་ཡོད་ཀྱི་ཨུ་ཁུ་ཅན་པོ་དེ་ཉེ་ས་མིན་ནི་ཅན་པོ་དེ་ཁབ་ཀྱིས་བཙུགས་ན་ང་ཀླད་པ་ཅིག་ག་འགྱུར་བ་ཡོད་གོ་མ། ཉེ་ས་དེ་ག་ཡོད་ནི་ར། ད་དེ་གཉིས་ཀ་ཁྱེར་སོང་ངས་ཁྱེར་འོང་ད་ནི་དེ་གི་ས་ཆ་གཞན་པ་ཟིག་ག་དེ་གི་བུད་སོང་དུས་དེ། ང་ཅག་གི་སེམས་གི་འོ་འདི་གཉིས་ཀ་ངའི་གྲོགས་རེད་ཟེར་ཡི་ད་ནི་ངའི་ཕྱོགས་ཡིན་འོང་ནི་ར་སེམས་གི། འོ་དེའི་ཐ་ཚོད་ད་གཅིག་བཙུགས་དུས། དེ་དུས་དེ་གི་ད་རེས་འདི་གཉིས་ཀ་ལ་གང་བཙུགས་ན་དེ་གི་འགྱུར་བ་འགྱུར་བ་གྱུར། དགའ་བོ་འདི་ཐལ་མོ་རྡེབ། འོ་ཁོང་ཅག་གིས་དེ་མོ་ཟིག་བསམ་གི་ཡོད་ཟེར་དེ་གི། ཁོང་ཅག་གིས་དེ་མོ་ཟིག་བསམ་གི་ཡོད། ཁོང་ཅག་གིས་དེ་མོ་ཟིག་ཞིབ་འཇུག་ཟིག་བསམ་གི་ཡོད་དེ། དེའི་ཐོག་ནས་ཆི་ཟིག་གོ་ནི་རེད་ཟེར་ནས་ན། ད་རང་དེ་སེམས་གི་འཛིན་སྟངས་ཡིན་གོ་ནི་རེད་དེ། དཔེར་ན་ད་རེས་དེ་ངའི་ཉེ་ས་དེ་ང་ཅག་གི་གྲོང་བའི་ནང་གི་བསྡད་བསྡད་དེ་གྲོང་མི་ཆ་ག་ཅང་དེ་རང་ངའི་ངོ་ཤེས་ཟིག་རེད་ནི་མ། ངའི་ཉེ་ས་ངོ་མ་བོ་དེ་བཙུགས་འོང་དུས་ང་ཁི་ཅི་ཚ་ཡི་ཁྱེར་འོང་རེད་ནི་མ། དེ་བས་ཅང་ཚ་ནི་མ་རེད། ད་སང་ནང་རྫོང་ཁ་ཁ་འདྲ་ཟིག་ག་བ་ད་སོང་ད་ནི་དེ་བྲག་འགོ་རྫོང་འདྲ། ཡང་མིན་ན་དཀར་མཛེས་རང་སྐྱོང་ཁུལ་ཡ་རབ་སྒར་ར་འཇོག་ཁ་ཅིག་ད་གསེར་རྟ་རྫོང་གི་མྱི་ཆ་ག་ཅིག་ངའི་ཕྱོགས་འདྲ་ཡིན་སྣང་སྐྱེས། སེམས་བཙུགས་ན་ང་ཅིག་ཚ་སྣང་འདྲ་བོ་སྐྱེས་ཁྱེར་འོང་འདྲ། དེ་དུས་ཀླད་པ་སེམས་ཐག་གོར་མོ་རྡོ་འགྱུར་བ་འགྱོ་གི་ཡོད་ས་རེད་དེ། དེ་རིང་འགྱོ་བོ་དེ་དེ་དག་ཀླད་པའི་བྱ་བ་ཟེར་གི་མ། སེམས་ཀྱི་བྱ་བ་ཟེར་གོ་ནི་རེད། སེམས་ཀྱི་དག་ཁྱོད་ངའི་ཕྱོགས་ཡིན། དག་ཁྱོད་ངའི་ཕྱོགས་མིན་དེ་ཟེར་གོ་ནི་ར། དག་འོ་དེ་མོ་གི་དག་ཞིབ་འཇུག་འདི་ཞིག་གི་དག་རྗེས་མ་ཡོང་ས་གི། དག་དེ་རིང་ཡིན་དུས་དེ། གང་ལྟར་ཆི་ཟིག་ཡིན་ནི་ཡིན་ན་དག་སེམས་ཀྱི་དག་ཚོར་བ་ཟིག་གི། སེམས་ལ་ཅིག་དག་འཛིན་སྟངས་ཟིག་གི་ཐོག་གི་ཀླད་པ་ལ་དག་འགྱུར་བ་ཟིག་དག་འགྱོ་གོ་ནི་རེད་ནི་མ། ཀླད་པས་ཅིག་ཡིབ་ད་ནི་དག་སེམས་ཀྱི་ནང་དུ་ཡོང་གོ་ནི་ཟིག་ཡིན་གོ་ནི་མ་རེད་དག། དེ་མོ་ཟིག་རེད་དག། དེ་འདི་དེ་ནི་དག་ཕྱིར་གི་རྟོག་བཅས་ཀྱི་བློ་ཆ་ག་རེ། རྟོག་མེད་ཀྱི་དག་སྒོ་ལྔའི་ཤེས་པ་དེ་ལུས་ཡིན། དེ་ང་ཞིག་གི་རྒྱུད་ཀྱི་འདི་ཡར་གི་ཀྱང་བཤད་བཞག་གི། ད་རྟོག་བཅས་ཀྱི་ཤེས་པ་ཆ་ག་སྐྱེ་ཡི་ཁྱེར་འོང་ན་ཀླད་པའི་ནང་ན་འགྱུར་བ་ཟིག་དེ་མོ་མི་འགྱོ་བ་གི་དག། དེ་མ་ཚད་དུ་ང་ཞིག་གི་ཀླད་པའི་ནང་ཅིག་དག་རྩ་ཆ་ག་མ་ཁ་གི་སོང་ན་རྟོག་བཅས་ཀྱི་བློ་ཡང་དག་སྐུག་ཡེ་དང་ནི་དག། དག་འདི། ཐ་ན་དཔེར་ན་དག་སྒར་གེ་ཆ་ག་དག་གཅོད་འགྱོ་བ་ཀྱ་ཀ། སྒར་གེ་གཅོད་འགྱོ་ཅི་ཞིག་གི་ཀླད་པ་གི་ནང་དག་བརྟེན་ནས་ཀླད་པའི་ནང་དྲ་བུག་ཧ་ལས་པ་མང་མང་ཡོད་ནི་རེད། དག་ཀླད་པ་ཇེ་ཆུང་བ་སོང་། དྲ་བུག་དེ་རིགས་སོང་འོང་འདྲ། སྒར་གེ་གཅོད་སོང་ནི་འདྲ་འདྲ། དེ་ནས་དེ་མ་ཡིན་པའི་ནི་དག་ཅིག་དེ་སོ་མང་བོ་ཟིག་ག་ནི་དག་རྟོག་བཅས་གི་བློ་ལ་ཡིན་ན་འདི་ཀླད་པ་གི་དག་འབྲེལ་བ་ཡོད་གོ་ནི་རེད། དག་རྟོག་བཅས་གི་བློ། རྟོག་མེད་གི་སྒོ་ལྔའི་ཤེས་པ་ད་ལས་ཡོད་ད་ནི་དག་རྟོག་བཅས་གི་བློ་ལ་དེ་ཡོད་ནི་རེད། དག་དེ་ཟིག་གི་ང་ཅིག་གི་རྟོག་བཅས་གི་བློ་དེ་ཀླད་པ་དང་རྩ་བ་ནས་འབྲེལ་བ་མེད་ནི་ཟིག་ཟེར་ཡི་ད་ནི་དེ་ཟེར་མི་ཉན་གི། ངོ་མ་བཤད་ན་ང་ཅིག་གི་རྒྱུད་གི་ནང་ན་དེ་བཤད་དེ་བཞག་གི། དག་ད་ཞིག་དེ་ཡི་ཁྱེར་འོང་དུས་ར། དེ་ཟེར་གྱི་ཡིན་ཟིག་བསམ་གྱི་འདྲ་བོ། དེ་ཡིན་དུས་དག་ད་དེ་རྟོག་བཅས་གི་ཤེས་པ་གན་ཆད་གི་དེ་རིགས་ཞིབ་འཇུག་ཡེད་གོ་ནི་རེད། དག་དེ་ཞིབ་འཇུག་ཡེད་དུས་དེ་ཀླད་པའི་ནང་ང་ཅིག་དག་ད་རེས་ད་ད་རེས་ཡིན་ནོ་དེ་ང་ཞིག་གོ་དགོས་ནི་ཅིག་རེད། ཀླད་པའི་ཆ་གོ་ཡི་ཁྱེར་འོང་ནི་རོ། འགྱུར་བ་འགྱོ་སྤྱི་ཆ་རོ་ཟེར་ན་དག་ད། དོན་གྱི་ཐོག་ནས་ཀླད་པའི་ཁྲག་རྒྱུག་ནོ་རེད་ཨ་གི། དེ་བས་ཁ་ཁ་ཅང་མ་ཁ། ཀླད་པའི་ནང་དེ་རྩ་དེའི་ནང་ཁྲག་རྒྱུག་གི་ཁྱེར་འོང་དུས་དེ་དེ་ནས་དག་ད་རླུང་གཡོ་དག་རླུང་གཡོ་དུས་དེ་དེ་ལ་ཧ་འགི། དེ་ང་ཞིག་གི་དག་ད་རེས་སྣར་སྒོམ་མཚོན་གྱི་ནང་ན་སོང་བ་ལྟར་དུ་ནི་དང་པོ་སེམས་ཀྱི་བསམ། སེམས་ཀྱི་བསམ་མི་ཁྱེར་འོང་ད་ནི་དག་ད་རླུང་གཡོ། རླུང་གཡོ་དུས་ཀླད་པའི་འདི་གཡས་གཡོན་ཆ་གི་ནང་རླུང་འགྱོ་དགོས་ཨ་གི། དེ་ཀླད་པའི་གཡས་གཡོན་གང་འགྱོ་དགོས་ན་དེ་འགྱོ་དགོས་དུས་ཀླད་པ་དེ་ནི་དག་ད་ལུས་པོ་ཆ་ག་བགོས་ཡི་ཁྱེར་འོང་དགོས་ཨ་གི། དག་དེ་འཕྲུལ་ཆས་ཟིག་གི་དག་ཡ་བ་འདྲ་ཟིག་གཅིག་གིས་གཅིག་བགོས། གཅིག་གིས་གཅིག་བགོས་ཡི་ཁྱེར་འོང་། མཐའ་མཇུག་དག་ཡ་དེ་དག་བགོས་སྐྱིད་ངོ་མ་འདྲ་བོ་རྩ་བ་འདྲ་བོ་སེམས་ཀྱི་འཛིན་སྟངས་དག་ཐུག་བསྡད་གི། དག་དེ་ནས་དེའི་བགོས་ཡི་ཁྱེར་འོང་དུས་དེ། དེ་ནས་དག་ད། ལག་པ་འགུལ་གྱི་ད་ནི་དག་རྐང་བ་འགུལ་གྱི་ལ་སོགས་པ་དག་ད་དེ་རིགས་ཡོང་དགོས་ནི་རེད། དག་དེའི་ཞིབ་ཆ་དེ་ཚོ་གོ་དེ་ཚོ་དག་ཡག་ཧ་ཟིག་ཧ་གོ་དགོས་ཟེར་ནི། མི་ང་ཞིག་གིས་མ་གོ་དུས་དེ་ད་ཅང་མི་ཤེས་ནི་ཞིག་གིས་དེ་རིགས་ཟེར་ཡོང་ནི་ར། དེ་རྒྱུས་མེད་ནང་ཅིག་ཨོ་ཅིག་ཚན་རིག་གི་ཅིག་ཤེས་ཚར་དུས་སྐྱེ་བ་སྔ་ཕྱི་མེད་ནི་གོ་ཚར་ནི་འདྲ་ར། ནམ་ཅིག་རྣམ་རྟོག་སྐྱེ་སྐྱེ་བ་ཆ་ག་ཀླད་པ་ཡིན་གྱི་ཡག་ན་གི་ཤེས་ཚར་དུས་ཟེར་ནི་ཅིག་ཅིག་ཤེས་ཡོང་མ་ཤེས་ན་མ་ཤེས་ན་དེ་རེད། དག་དེ་བས་ཅིག་ཅིག་གོ་ཡོང་མ་དག་དཔེ་བཞག་ནས་ན་དག་ཚན་རིག་པ་ཟིག་གི་ཡ་ཀླད་པ་ལ་དག་བལྟས་ཁྱེར་འོང་འདི་ན་ཅིག་དག་སུ་གཅིག་ཟེར་བདག་མེད་ན་ཐད་ཀར་ཁུར་གི་བལྟས་ཁྱེར་འོང་འཕྲུལ་ཆས་གི་བལྟས། ཨོ་འདིའི་རྒྱུད་ལ་དག་ཞེ་སྡང་སྐྱེ་བ་གི་ཤེས་ནི་རེད། རྩ་བ་ནས་ཤེས་ནི་མ་རེད། དག་ཞེ་སྡང་སྐྱེ་ནི་དག་ཨོ་ངས་དེའི་ཐ་ཚོད་ང་ཞེ་སྡང་སྐྱེ་ཐལ་ཟེར་དུས་དེ་བཟོ་ཚན་རིག་པས་ཨོ་འདི་ཞེ་སྡང་སྐྱེ་བའི་རྟགས་ཡིན་ཟིག་ཟེར་དེ་རིགས་མར་བསྒྲིགས་ཡིན་འགྱོ་ནི་རེད། དག་དེ་མ་གཏོགས་འོ་ནི་མ་གཏོགས། ད་དེ་གནད་དོན་ཟིག་གི་འདི་དགའ་བོ་འདི་ཟེར་གི་དག་སྔ་མ་ཟིག་ན་དག་ད་རེས་དག་ད་མྱི་མང་བོ་ཟིག་གི་ནི་དག་ད་ངས་སྔ་མ་ཡི་གེ་ཐོག་ནས་མང་བོ་དག་རིག་མྱོང་བ་དག་དེ་དགའ་བོ་དེ་བྲིས་ནས་དགའ་བོ་ཟིག་སྔ་མ་དེ་མོ་བསམ་ནི་རེད། དག་མྱི་མང་བོ་ཟིག་གི་དག་ཀླད་པའི་ཐོག་ས་བཀྲ་བརྒྱབ་པའི་ཁྱེར་འོང་འདི་འདོད་ཆགས་གི་ས་ཡིན། དག་འདི་ཞེ་སྡང་གི་ས་ཡིན། འདི་གཅིག་གཅིག་ཡིན་ཟེར་ཁྱེར་འོང་ད་དེ་རེད། དག་ཚང་མ་ས་བཀྲ་བྲིས་ཚར་ཟིག་གི་རྩ་རིག་གི་རྩ་ཐམས་ཅད་པོ་གོ་ས་དེ་དག་རྣམ་རྟོག་ཧ་ར་ཡིག་བཞག་ན་ཆོག་འདྲེ། དེ་བསམ་རེད། ད་དེ་མོ་མ་རེད་ཟེར། དེ་དགའ་བོ་ངེས་པ་མ་གི་ཟེར། དེ་འདི་ཟེར་ན་ཆི་རེད་ཟེར་ན། དང་པོ་དཔེར་ན་དེ་གི་ད་རེས་དེ་གི་གློག་གི་གཅིག་བརྒྱབ་བཞག་དུས་དེ། དེ་དུས་དཔེར་ན་ཞེ་སྡང་སྐྱེ་ས་དེ་འདི་ན་ཡོད་ཁ་ཆེ་ཡོད་ད། འདི་ན་ཡོད་ཁ་ཆེ་ཡོད་ད། ད་དེ་ནས་གཅིག་བརྒྱབ་གཉིས་བརྒྱབ་དེ་རིགས་ཁྱོང་དུས་བ་ལོང་གནས་སྤོར་ཡོད་དེ་གང་ཡིན་ན་བུད་འགྱོ་གི་ཟེར། དེ་ངེས་པ་མ་གི་དེ་ས་བཀྲ་གྲུབ་བསམ་ནི་ཡོད་ནི་རེད། ད་དེ་གྲུབ་མི་ཐུབ། གྲུབ་མི་ཐུབ་གི། འདི་མྱི་ལོ་30ཐམ་པ་འདི་ཞིབ་འཇུག་ཡོད་ནི་རེད། དེ་གི་དེ་མོ་རེད། དེ་གི་དེ་ཡིན་དུས་དེ། ངེས་པ་ཡོད་གི་མེད་གི། དག་དག་སྤྱི་ཁྱབ་གི་དེ་མོ་ཟིག་དག་ད་རེས་འདི་རྟོག་བཅས་གི་རྣམ་རྟོག་ཟིག་སྐྱེས་ན་དེ་རིགས་ཀླད་པའི་ནང་འགྱུར་བ་ཟིག་འགྱོ་གི། འགྱོ་གི། ད་ཡིན་ན་ད་རེས་ཟིན་འདྲ་བོ་དེ་ས་བཀྲ་བྲིས་གཏན་འཁེལ་ཡིད་དེ་རིགས་དགོས་དེ་ཡང་རྩ་བ་ནས་ཡེད་ཐུབ་གི་མ་གི། ཡང་དེའི་ནང་ནས་དེ་གི་དཔེར་ན་དེ་གི་ཞིབ་ཆ་ཟིག་གོ་དུས་ད་དེ་བས་ཡོད་ནི་མ་རེད། ཆི་རེད་ཟེར་ནི་ན། སེམས་སྡུག་ནི་དང་སྙིང་རྗེ་ནི་གཉིས་ཀ་ཡང་གང་ག་དབྱེ་བ་ཕྱེ་མི་ཐུབ་གི། ཆི་རེད་ཟེར་ན། དེ་དེ་ཅན་པོ་དེ་འདི་སྔོན་འདུག་ན་ཡོད་གི། དེ་གི་འདི་ཐོད་པའི་ཐོག་ཟིག་ན་ག་ཞིག་ན། སེམས་སྡུག་ན་འདི་ཐོད་པའི་ཐོག་ཟིག་གི་དེ་གི་ད་འགྱུར་བ་འགྱོ་བ་གི། དེ་གི་ཡང་སྙིང་རྗེ་སྐྱེས་ན་ཡང་འདི་མཚམས་ཟིག་གི་འགྱུར་བ་འགྱོ་བ་གི། དེ་གི་ད་སྙིང་རྗེ་དང་སེམས་སྡུག་གཉིས་ཀ་གནམ་དང་ས་ཁྱད་པར་ར་གི། འདི་ཅང་ཆེ་བོ་ཟིག་གི་ཆི་དབྱེ་བ་ཕྱེ་རྒྱུ་ཅང་ཡོད་གི་མ། དེ་འདྲ་བོ་རེད། ཞིག་གི་དེ་གི་འདི་རང་རང་ཕྱོགས་རྒྱག་ཕྱོགས་རྒྱག་ཕྱོགས་རྒྱག་ཟིག་མ་གཏོགས་པ་དེ་གི་ཅི་ག་དེ་གི་ཞིབ་ཆ་ཟིག་དེ་ཅིག་ཅིག་ཟིག་དེ་གི་ཧ་གོ་བོ་ནི། དེ་ག་རྣམ་ཤེས་དེ་མོ་རྣམ་རྟོག་བགྲང་གི་མི་ཆོད་པ་ཟིག་དེ་ནི་ཅིག་ཆི་རིགས་དེ་གི་དབྱེ་བ་ཟིག་ཕྱེ་ཐུབ་ནི་མ་རེད། ད་ནི་དེ་གི་ཚན་རིག་པ་ཆ་ཟིག་གི་ནི་དེ་མོ་བསམ་ནི་རེད། དེ་སྔ་མ་དེ་གི་རེད་བསམ་ནི་རེད། ད་ནི་དེ་གི་ད་ཇེ་དཀའ་ཇེ་དཀའ་རེད། དེ་གི་དེའི་དོན་དག་དེ་དེ་གི་ཚན་རིག་གི་དེ་གི་སྔ་མ་ཟིག་ག་ཅང་ལག་རྩལ་ད་དེ་མོ་ཆ་ག་ཅང་ཡར་རྒྱས་མ་སོང་དུས་གོ་རྒྱུ་ཤེས་རྒྱུ་ཁུར་ཆ་ག་ཉུང་ནི་ར། སྟབས་བདེ་མོ་ཟིག་ག་བསམ་བློ་བཏང་དེ་མོ་ཟིག་ཆགས་ཡི། ད་མོ་ལག་རྩལ་ད་འདི་ཆ་ག་ཡར་རྒྱས། ངོ་མ་བཤད་ན་ཚན་རིག་གི་ལག་རྩལ་འདི་ཡར་རྒྱས་སོང་ཕྱིན་སོང་གི་དེ་ང་ཆ་ག་ཕན་ཇེ་ཐོགས་ཇེ་ཐོགས་ལོག་ཁྱེར་འོང་གོ་འདྲ། དཔེར་ན་ནང་པའི་རིག་པ་འདྲ་འདི་མོ་གཏིང་ཟབ་ཆ་ག་གནའ་ཟིག་ག་ཁུར་ཆ་གི་གོ་མ་གོ་མ་དེ་དེ་ཡིན་ཆགས་ཡིན་འདུག་འདི་རེད། ད་གོ་ཚར་དུས་ཁུར་ཆ་ག་དེ་ཡིན་ཆགས་ཀྱི་མ་ག་གོ་ཚར་དུས་ད་ཁུར་གི་གོ་ཡི་ད་དེ་མ་རེད་ཟེར་ག་ཉན་མ། དེ་མོ་ཟིག་ཡིན་དུས་དེ། དེ་རྣམ་གཞག་འདྲ་བོ་དེ་གི་དེ་མོ་ཟིག་རེད་ཟེར། དེ་གི་ད་ང་ཆ་གི་གོ་དགོས་པ་གཅིག་ལ་ཆི་གོ་དགོས་ཟེར་ནི་ཡིན་ན། ཟུར་ཕྱོགས་བསྡུས་ཟིག་བརྒྱབ་ན་རེད། དེ་ནས་དེ་གི་ད་རེད། ད་སྒོ་ལྔའི་ཤེས་པ་གི་དེ་གི་མིག་ཤེས་རྣ་ཤེས་ལ་སོགས་པ་གང་ཅན་པོ་གི་དེ་གི་མིག་གི་གཟུགས་རིག་དགོས་ན། རྣ་བའི་སྒྲ་ཐོས་དགོས་ན། དེ་ཚོའི་སྐོར་བ་དེ་གི་ཀླད་པའི་ནང་ན་དེའི་བྱེད་ལས་གི་རྩ་བ་ཟིག་དེ་གི་ཀླད་པའི་ནང་ན་ཡོད་གི་ཟིག་རིགས་སྐྱིད་པོ་དེ་ཀླད་པ་རེད་ཟེར་ནི་མ་རེད། མིག་ཤེས་ལོས་ཡིན། ད་ནི་མིག་ཤེས་ལ་གཟུགས་རིག་ག་འཇུག་ནོ། རྣ་ཤེས་ལ་སྒྲ་ཐོས་པ་འཇུག་ནོ། དེ་ཀླད་པའི་ནང་ན་དེ་གི་རྩ་གལ་ཆེན་ཡོད་གི་ཟིག་དེའི་རྩ་དེ་ལ་རྨ་ཁ་ཤི་སོང་ན། དེ་ནས་དེ་གི་མྱིག་གི་གཟུགས་མི་རིག་གི། སྒྲ་མི་ཐོས་གི། དེ་མོ་ལོག་ནི་རེད་ཟེར། དེ་གཅིག་རེད། གཉིས་རེད། དེ་གི་ད་རེས་ཡང་ཕྱིས་ཀྱིས་ན་ཕྱོགས་བསྡོམས་ཡིན་ན། དེས་མ་ཚད་རྟོག་བཅས་ཀྱི་བློ་ཆ་ག་ལ་ཡང་རྣམ་རྟོག་མི་འདྲ་བ་ལ་ཀླད་པའི་གནས་ཡང་མི་འདྲ་བ་ཡོད་པས་མི་ཁྱབ་གི། ད་ལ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 ་ཡོད་གི་ཟེར། དེ་ཡིན་ནའང་ད་རེས་རྒད་པོ་འདིས་བཤད་ནི་འདྲ་བོ་དེ་ཡི་གེ་ཐོག་ན་མེད་གི། རྒད་པོ་འདིས་ཟེར་མ་གཏོགས་པ་དེ་ཡི་གེ་ཐོག་ན་ཡོད་ད་ཡོད་ན་ཐང་ད་ཅང་རིག་མ་མྱོང་། ད་ནི་དེ་གི་འདི་ཀླད་པ་ལའང་དེ་གི་ཁྱེད་ཀྱི་མཐའ་གཅིག་ཏུ་དེ་གི་ད་དཔེར་ན་དེ་གི་ད་སྔུན་ཚ་དེ་ནི་མཐའ་གཅིག་ཏུ་ནི་སྙིང་རྗེ་གི་ས་ཡིན་འདྲ་དེ་མོ་ཟེར་སྟོན་ཁ་ཅིག་ཡོད། ད་དེ་ཡང་དེ་གི་ད་སྐབས་ཐོག་དེ་མོ་རེད། འདི་མོ་ཡང་དེ་གི་ཡང་ཞིབ་འཇུག་ཡང་ཞིབ་འཇུག་ཡང་ཞིབ་འཇུག་ཡིས་གློག་གི་དེ་རིགས་དེ་བལྟས་ཡོང་ན། གློག་གི་རྒྱབ་བའི་དེ་རིགས་དེ་འཇིགས་སྐྲག་དེ་དེ་གི་གནས་གཅིག་དེ་སྐྱེ་ས་གཅིག་སྐྱེ་ཡོང་ན། དེ་འཕྲོ་དེ་རིགས་སྐྱེ་ཡོང་དུས་བ་ལོང་ཞིག་གི་དེ་གི་ད་ངེས་པ་དེ་གི་མེད་ནི་དེ་མོ་ཟིག་རེད་ཟེར། དེ་གི་ཟེར་བ་འདྲ། དེ་རིགས་ཡིན་དུས་དེ་ཕྱིར་རྣམ་རྟོག་དེ་ནི་དེ་གི་རྣམ་རྟོག་རྟོག་བཅས་ལ་ཡང་ནི་དེ་གི་དེ་རིགས་ཡོང་གི་ཟེར་གོ་འདྲ། གོ་བ་རྣམ་པ་ཚོ་ཁ་ཤས་གནད་ཁ་ཤས་སེམས་མ་འཛིན་དགོས་གི། དེ་གི་དེ་ནས་དེ་ཡོང་སྐྱིད་པོ་དེ་ཆི་ཟིག་རེད་ཟེར་ན། དེ་ཅང་ཁ་ཁ་ཟིག་ཅང་མ་རེད། དེ་ཐ་དེ་ཁྲག་རྒྱུག་གི་བ་གི་དེ་གི་རེད་ཟེར། དེ་ནས་ད་རེས་འགབ་ན་ནི་དེ་འདི་གཉིས་ཀྱི་དེ་ལོ་རྒྱུས་དེ་བཤད་གི། འདི་གཉིས་ཀ་ཡང་དེའི་ནང་ན་ཆེད་དུ་དེ་ཞིབ་འཇུག་ཁང་གི་ནང་ན་ཞིབ་འཇུག་ཡེད་ནོ་རེད། དེ་ཁྲག་རྒྱུག་པའི་དེ་གི་དོན་དག་ཀླད་པ་གི་དེ་ཐ་ཚོད་ན་འགུལ་ཅིག་དང་འགྱུར་བ་ཟིག་འགྱོ་སྐྱིད་པོ་གཙོ་བོ་དེའི་གནས་དེ་ལ་དེ་གི་ཁྲག་རྒྱུག་གི་བ་དེ་དེ་གི་དེ་རེད་གི། དེ་གི་དེ་ཁྲག་རྒྱུག་ནོ་རེད། དེ་བས་ཅང་མ་རེད་ཟེར། དེ་གི་ཁྲག་རྒྱུག་ནི་དེ་ད་ནི་དེ་གི་དེའི་ཀླད་པའི་ས་ཆ་དེ་ལ་ཁྲག་ཟིག་རྒྱུག་ནི་བོ་ད་སེམས་གི་དེ་གི་རྣམ་རྟོག་དེ་གཉིས་ཀ་འབྲེལ་བ་དེ་སུས་དགོས་འདྲི་ཟེར་ན། དེ་ཚན་རིག་གི་ཡེད་དོ་ནི་མ་རེད། དེ་ད་རེས་དེ་གི་ཉམས་སུ་མྱོང་བ་པོ་དེ་ཡེད་གོ་ནི་རེད། དེ་སྒོམ་ལ་ཡང་དེ་རེད། དེ་སང་ཉིན་ངི་ཞིག་གིས་བཤད་ཡོང་དུས་དེ་སྒོམ་གི་སྐབས་སུ་ཡིན་ན་ད་ནི་དེ་སྒོམ་རྒྱབ་པའི་དེ་རེད། དེ་གི་ད་དེ་ད་ཁྱོད་སྒོམ་རྒྱབ་པའི་ཁྱོད་དེ་གི་ད་རེས་ད་རྣམ་རྟོག་དེ་གི་ཁྱོད་དུས་ཚོད་འདི་ནས་འདི་གི་བར་དུ་ནི་ཁྱེད་སྙིང་རྗེ་སྒོམ་ཟེར་ཁྱེར་འོང་། ད་ནི་དེ་རིགས་ཟེར་དེ་སྒོམ་འོང་དུས་དེ་གི་གན་ཆད་ཀྱི་དུས་ཚོད་དེ་གཉིས་ཀྱི་ཐོག་དེ་མགོ་ཀླད་པའི་གང་འགྱུར་བ་འགྱོ་དེ་གི་དེ་ལྟ་བུ་ནི་རེད། དེ་ནས་དེ་གི་དུས་ཚོད་འདི་དང་འདི་གཉིས་ཐོག་དེ་ཁྱེད་ཞི་གནས་སྒོམ་ཟེར་ཡི་ད་ནི་དེ་སྒོམ་དགོས་དུས་དེའི་ཐ་ཚོད་དེ་ཧ་དེ་ཀླད་པའི་དེའི་ཐ་ཚོད་དེ་ཀླད་པ་གང་འགྱུར་བ་འགྱོ་དེ་ལྟ་བུ་འདྲ། དེ་ནི་མི་དེ་གི་དེ་ཁུར་གི་ཧར་ཐད་ཀར་ཐད་ཀར་ཨོ་ཁྱེད་ཞི་གནས་སྒོམ་དགོས་ཨ་ཁ་ཁྱོད་སྙིང་རྗེ་རེད་ཨ་ཁ་དེ་རྩ་བ་ནས་དེ་གི་ཟེར་ཐུབ་གོ་མ། དེང་སང་གི་ཀླད་པ་ལ་ཞིབ་འཇུག་ཡེད་ནོ། དེ་ཡིན་ཟིག་གི་དེ་ངོ་མ་ངོ་མ་བཤད་ན་ཅང་དེ་གི་རང་དེ་དང་འབྲེལ་བ་ཟིག་ཡོད་ནི་ཟིག་ཤེས་ནི་འདྲ་ཟིག་མ་གཏོགས་པ་གཞན་ཅང་དེ་གི་གོ་བོ་ནི་མ་རེད། ཞིབ་མོ་ཟིག་ཅིག་ཅིག་དེ་གི་གོ་བོ་ནི་མ་རེད། ཡིན་ན་ཡང་དེ་གི་ཁ་རྩང་བཤད་ཀྱིན་འདྲ་ཚན་རིག་པ་ཞིག་གི་ནང་ན་དེ་གི་ད་ཚན་རིག་གི་བརྫིས་བརྫིས་བོ་ཅིག་ཨ་ཙི་རེད་བསམ་ན་རྩ་བ་ནས་རློམ་རྒྱུ་ཡོད་ནི་མ་རེད། དེ་གི་ད་དེ་ད་དེ་ཁུར་ཅིག་གི་བསམ་བློ་ལྟ་དུས་ཁྱེར་འོང་བ་ད་དེ་གི་རྣམ་ཤེས་དེ་དེ་གི་འདི་རེད་ཟེར་ཟེར་ད་འདྲ་ངོ་མ་ངོ་མ་བོ་ཡ་ད་རྣམ་ཤེས་འདི་ཡིན་ན། དེ་ཡིན་པའི་དན་གྲངས་ཁྱེར་ཤོག་ཟེར་ན་ད་དན་གྲངས་རྩ་བ་ནས་ཡོད་མ། ཡིད་ཀྱི་ཤེས་པ་དེ་རྣམ་ཤེས་ལས་ང་ཞིག་གི་སྔོན་དེ་ཡིད་ལ་ལྷག་པར་དུ་འཇོག་དགོས་ནོ་ཞིག་དེ་དེ་རེད། དེ་ཚན་རིག་པ་ཆེ་གི་བཟླས་ན་ཡང་དེ་ཚན་རིག་པ་ཕུལ་དུ་བྱུང་བའི་རྩེ་རུ་ཆེ་གི་ཚན་རིག་པ་ཆེ་གི་བཟླས་འོང་འདྲི་དེ། ད་འདི་གཉིས་ཀ་འབྲེལ་བ་ཡོད་གི་ཟེར་དེ་དེ་ཡོད་ཀྱི་བཞག་བཞག་རེད། རེད། ད་ངོ་མའི་ངོ་མ་བོ་དེ་ཀླད་པའི་དེ་འཕྲོ་དེ་རེད། ཀླད་པ་གི་ནི་དེ་ཕྲ་ཕུང་འདི་ཞིག་གི་ནང་ནས། ཡིད་ཀྱི་ཤེས་པ་དེ་འདི་རིགས་སྐྱེ་གི་ཡོད་གི་ཟེར་ཟེར་དགོས་ན་རྩ་བ་ནས་མི་ཤེས་གི་ཟེར་བ་འདྲ། ཁ་ཤས་མི་ཤེས་ཟེར་ཡིག་ཐོག་བཀོད་དེ་བཞག་ན་དེ་ཁོང་ཅག་གི་རྩ་བ་ནས་དེ་ཕྱོགས་གཅིག་གཅིག་གི་དེ་གི་ ད་རེད། དེ་གི་དེའི་ཕྱོགས་གི་དེ་གི་ཤེས་ཡོན་ཚོ་ཅུང་ཟད་ཀྱང་མེད་གི། རྩ་བ་ནས་མི་ཤེས་གི་བཟོས་བཞག་བཞག་འདྲ། ད་གནས་སྐབས་དེ་གི་འདི་ན་འགོས་གི་ནི་དེ་ཡིན་ས་གི་བཟོས་བཞག་བཞག་ནི་ཟིག་མ་གཏོགས་པ་ཧ་ན་ཅི་གི་མི་དེ་རྩ་བ་ནས་ཁྱབ་པ་མ་བྱུང་བ་ཟིག་ར། རྩ་བ་ནས་དེ་གི་ཁྱབ་པ་མེད་པ་ཟིག་རེད། དེ་གི་དེ་ཡིན་ཟིག་གི། དེ་ཡིན་དུས་དེ་གི་ད་རེས་རྣམ་པ་ཚོ་དེ་གི་དེ་ཚན་རིག་གི་སྒྲུབ་བྱེད་ཡོད་ན་མེད་ན་ད་དེ་རེད། འགོས་པའི་ཕྱིར་ཟེར་གྱི་དེ་རེད། ད་དེ་ཁྱད་པར་ཅིག་ཡོད་ནི་མ་རེད། ངས་ད་ནི་དེ་སྐོར་ར་དེ་གི་འདིའི་མཚམས་ནས་ང་ཅིག་གི་སང་ཉིན་བཤད་ན་ཆོག་གི། ད་འདི་ཡང་ཁིར་གི་དེབ་མང་བྲིས་ཡོད་ནི། ཞིབ་འཇུག་དེ་གི་ཧ་ལས་པ་ཡིན་ནི། འཛམ་བུ་གླིང་གི་དེ་གི་ད་རེས་ཤུགས་རྐྱེན་ཆེས་ཆེ་བའི་མྱི་100་གི་ནང་གི་གཅིག་ཡིན་ནི་རེད། དེ་གི་ཨ་མི་རི་ཀའི་དེ་གི་ཀླད་པ་ལ་དེ་གི་ཞིབ་འཇུག་ཧ་ལས་པ་གི་ཆེན་པོ་ཡིན་ནི་དེ་མོ་ཟིག་རེད། དེ་གི་ད་ཧ་ཝར་སློབ་གྲྭ་ཟིག་གི་དེའི་ནང་ལ་ང་ཆ་ག་ཁ་ཚིག་འདིའི་ཁྱེར་འོང་འདི་ད་བགྲོ་གླེང་ཟིག་གི་གོ་སྐབས་སྤྲད་ད། དེ་ངས་བཤད་ནས་འདུག་ད་ལྟ་ཕྱིར་ན་ནུབ་ཕྱོགས་གི་དེ་གི་ཀླད་པ་ལ་དེ་གི་ཞིབ་འཇུག་ཡིན་ནོ་དེ་གི་ཡར་རྒྱས་སྔ་བ་འདི་བཤད་ནི་རེད། ཡར་རྒྱས་ཧ་ལས་པ་འགྱོ་བོ་ནི་རེད་ཟེར། དེ་གི་ད་རེས་གོང་ལ་འདི་བཤད་ཀྱི་ལྟར་དེ་རེད། ཡིན་ནའང་ད་ནི་དེ་གི་སེམས་ཀླད་པ་ཡིན་པ་རྩ་བ་ནས་ཧ་གོ་བོ་ནི་མ་རེད་ཟེར། དཔེར་ན་ཆི་རེད་ཟེར་ན་ཆུ་ནང་གི་ཆུ་གི་འོག་ལ་ཉ་སོང་ན། ཆུ་གི་འོག་ལ་ཉ་སོང་ན་ཆུ་གི་ཐོག་ལ་དེ་གི་ད་རེས་འགྱུར་བ་འགྱོ་ནི་རེད། ཆུའི་ཐོག་ལ་དེ་གི་ཆུ་གི་དེ་གི་དེ་འགྱུར་བ་འགྱོ་ནི་རེད་ཟེར། དེ་གི་ཆུ་ཁ་ལ། ཡིན་ནའང་དེ་ཉ་དེ་དེ་གི་ད་རེས་དེ་གི་ཆུ་རྩ་བ་ནས་ཡིན་ནི་མ་རེད་ཟེར། ཆུ་གི་ཐོག་ན་དེ་གི་ཡར་ཆུ་ཡར་འཕྱུར་མར་འགྱོ་འདུག་ཆི་རེད། གཞན་ན་ཉ་ཡོད་པའི་རྒྱུ་མཚན་གྱིས་རེད། དེ་ཡིན་ཟིག་གི་ནི་དེ་གི་ང་ཞིག་གི་ཀླད་པ་ལ་དེ་གི་འགྱུར་བ་འགྱོ་བོ་ནོ་དེ་གཙོ་བོ་སེམས་ཡོད་པའི་རྒྱུ་མཚན་གྱིས་རེད་ནི་མི་དེ་གི་སེམས་ཁོ་རང་ཀླད་པ་ཡིན་པ་དེ་སྒྲུབ་ཐུབ་གོ་ནི་མ་རེད་ཟེར། དེ་རེས་བཤད་ནས་འདུག་དེ་འདྲ་བོ་ཟིག་རེད། ཁྱེད་ཅག་གི་རྣམ་པ་ཚོས་འདང་ཟིག་རྒྱོབ་ད། དེའི་འབྲེལ་བ་དེ་ཚན་རིག་པའི་ནང་ལ་ཟེར་ནི་ཡོད་ནི་རེད། དེའི་འབྲེལ་བ་དེ་ཆི་རེད། འདི་གཉིས་འབྲེལ་བ་ཟེར་བ་གི་ད་དེའི་འབྲེལ་བ་དེ་ཆི་རེད་ཟེར་དགོས་ཧ་མི་གོ་གི་ཟེར་ནི་ཡོད། འདི་ད་རྣམ་པ་གི་འདི་ཚན་རིག་གི་དེ་ཤེས་བྱ་ཟིག་ཞིག་མ་རེད། འདི་མཚན་ཉིད་རིག་པའི་བཤད་ཀྱི་ཟིག་རེད་ཟེར་གོ་འདྲེ། དེ་ཆ་རོབ་འདི་ན་ཚན་རིག་གི་དེའི་འབྲེལ་བ་དེ་བཤད་ཐུབ་བོ་ནི་མ་རེད། ད་མཚན་ཉིད་རིག་པ་གི་འདང་བརྒྱབ་པའི་བཤད་པ་བརྒྱབ་པའི་དེ་བཤད་ཀྱི་ཟིག་མ་གཏོགས་པ། ཚན་རིག་གི་ཐད་ཀར་ཐད་ཀར་འོ་དེ་གི་དེའི་འདོད་ཕྱོགས་ལྟར་ནི་དེ་གི་འདི་གཉིས་ཀ་འདི་རིགས་ཀྱི་འབྲེལ་བ་ཟིག་ལ་རེ་བ་བཤད་ཞིག་གི་རྩ་བ་ནས་ཚན་རིག་ག་དེ་བརྟག་དཔྱད་ཅི་ཅི་ཡོང་བ། ཚན་རིག་གི་གོ་ནོ་འོ་དེ་ཁ་ཡིག་མ་ཟིག་གོ་འདྲེ། འདི་ཀླད་པ་ལ་འགྱུར་བ་འགྱོ་ནོ་དེ་ཁུར་གི་གོ་ནོ་ངོ་མ་རེད། དེ་འགྱུར་སྐྱེད་ཆི་ཟིག་ཡིན་ཅིག་ཅིག་གོ་ནི་མ། ད་རེས་དེ་སྒོམ་རྒྱག་གོ་ནོ་ཟེར་ཡོང་བས་དེའི་ཐ་ཚོད་ཁོ་རྣམ་རྟོག་དེ་མོ་ཟིག་སྐྱེ་ཐབས་ཟིག་དེ་བཤད་འདྲེ་ནི་མོ། དེ་ཟིག་མི་བཤད་ཁ་ཅིག་ད་ཚན་རིག་པས་ལ་ཆི་ཟིག་བསམ་གོ་ད་གོ་ནི་མ་རེད། གང་གི་ཆི་ཟིག་ཡོད་ནི་དེ་ཆི་ཟིག་གི་དོན་དག་གི་ན་ཅི་གོ་ནི་མ་རེད། ཁ་ཡིག་མ་ཟིག་ཤེས་ཡོད་ནི་མ་རེད། དེ་འདི་དེ་གཉིས་འབྲེལ་བ་ཡོད་ཀྱི་དེ་མཁས་པ་མང་བོ་མཁས་པ་མང་བོ་ད་མི་ཤེས། ད་ནི་དེ་ཚན་རིག་པ་དེ་གི་ལ་ལ་ཟིག་གི་བརྗོད་གི་འདི་གཉིས་བར་གི་འབྲེལ་བ་དེ་འོ་དེ་གི་དེ་ཚན་རིག་གི་དོན་དག་ཟིག་མ་རེད། ཚན་རིག་གི་བཤད་ཐུབ་མ། འདི་མཚན་ཉིད་རིག་པའི་དོན་དག་ཟིག་རེད་ཟེར་དེ་རིགས་བཤད་ཡོད་ནི་ཡ་གི། དེ་ངོ་མ་བོ་རེད། དེ་དེ་གཉིས་ཀྱི་འབྲེལ་བ་དེ་ཆི་ཟིག་ཡིན། དེ་གི་དེ་དེ་ལས་དེ་བྱུང་གི་འབྲེལ་བ་ཡིན་ནི་ཡིན་ན་ངོ་བོ་བདག་གཅིག་གི་འབྲེལ་བ་ཡིན། ཚན་རིག་གི་ཅིག་ཅིག་ཟེར་ཐུབ་བོ་ནི་མ་རེད། དེ་ད་དེ་བཤད་པ་རྒྱབ་བཤད་དགོས་ནི་རེད། ད་བཤད་པ་རྒྱབ་དེ་མཚན་ཉིད་རིག་པའི་ནང་ཟུར་ཐོན་ནི་རེད། འོ་དེ་རིང་འདི་དག་ད་ང་ཞིག་གི་དག་དེ་ད་འདི་ཀླད་པ་གི་དག་ཀླད་ཆེན་གི་ནང་གི་ཅིག་དེ་མོ་མང་བོ་དག་ཞིབ་ཆ་ཆ་ག་གོ་ན་ཡག་ཧ་འདྲ་འདྲ་རེད། མ་གོ་ན་ཆོག་གནད་ཆ་ཟིག་དེ་ཧ་ལས་པ་གོ་དགོས་གི། དག་གནད་ཆ་ཟིག་དེ་གོ་སོང་དུས་གཅིག་ཏུ་ད་ཡིག་དེ་གོ་དགོས་ནས། དག་ཚན་རིག་པས་ད་ལྟའི་བར་དུ་ཅིག་ཤེས་ཡོད་ནོ་དེ། དེ་གཉིས་ཀྱིས་མདོར་ན་ཙིག་སེམས་ཟིག་ག་ཅིག་སྐྱེས་ཁྱེར་འོང་དུས་དེ་དག་ཀླད་པའི་ནང་འགྱུར་བ་འགྱོ་ནོ་ད་དེ་རེད་ཟེར་ཁུར་གི། ཡིན་ནའང་དེ་ད་ཁ་ཡིག་དེ་བས་ཤེས་ཡོད་ནི་མ། སེམས་གི་ན་ཆེན་ཆེ་དགོས་མ། ད་ལྟ་སྒོམ་རྒྱག་ནོ་མ་རེད། འོང་དེ་དུས་ངི་དེ་ཡིན་ཟེར་ཟེར་དགོས་ནི་ཁུར་གི། དེ་བརྫིས་དང་བོ་ལས་ཡིག་བཞག་ནི་རེད། དེ་གི་ད་རེས་འདི་ཟླ་ལྔ་བ་ཡིན་ན་ཁྱེད་རྣམ་པས་དེ་རིག་འོ་ན་ཐང་། དེ་གི་འདི་བོད་གི་བླ་མ་ཅིག་གིས་དེ་གི་མགོ་ལ་དེ་གི་ཡུར་དེ་དེ་གི་གློག་སྐུད་མོ་འཛེར་ཁྱེར་འོང་ཅིག་སྒོམ་རྒྱག་གི་ཞིབ་འཇུག་གི་ཀ་ཀ་ཟླ་ལྔ་བ་དེ་དེ་ཅིག་ཞིབ་འཇུག་འདི་ག་འོང་འདྲ་བོ་དེ། ད་ད་དེ་གོ་འོ་ནི་མ་རེད། དེ་གི་མྱི་ཡོངས་སུ་རྫོགས་པ་བོ་ཡར་དེ་གི་འདི་མོ་ཆེ་བོ་ཟིག་གི་ནང་ཡར་བསྡུས་བཞག་གི། ད་ནི་དེ་ནས་དེ་གི་སྒོམ་རྒྱག་ག་བཞག་དེ་གི་དེ་ཀླད་པ་གི་དེ་གི་འགྱུར་བ་ཆེ་འགྱོ་དེ་གི་ལྟས་ཁྱེར་འོང་དེ་ལྟ་འོ་ནི་རེད། འོན་ཀྱང་དེའི་ཐ་ཚོད་གལ་ཏེ་སྒོམ་རྒྱག་ནོ་དེ་ཕྱིར་ཡོང་ཁྱེར་འོང་ངས་དེའི་ཐ་ཚོད་དེ་ཡི་དེ་ཡི་ཟེར་མི་ཟེར་ཁ་ཅིག་ད་ཅི་ཅག་གི་འོ་ནི་མ། རང་ཀླད་པའི་གོ་ནོ་འདིའི་གོ་ནོ་དེ་རང་ཤ་ཁྲག་གི་དེ་འགྱུར་བ་དེ་རེད་ནི་མི། དེ་བས་དེ་བས་ཅིག་ཅག་དེ་གི་དེ་ཅིག་ཅིག་གོ་འོ་ནི་མ་རེད། དེ་གི་ད་དེ་ཆི་ཟིག་ཟེར་སྐད་ཡིན། ད་དཔེ་འཇོག་ཁ་ཅིག་ང་ཞིག་གི་མྱི་ཟིག་ངུ་ཁ་ཅིག་ར། འགྲོ་བ་མིའི་དག་རིགས་རྩ་བ་ནས་ས་གོ་ལའི་ཐོག་གི་མ་ཐོག་གི་བསྡད་གི་མིན་ནི་དག་ད་རེས་དག་འདི་སྐར་མ་གཞན་གི་ཐོག་གི་མྱི་ཟིག་མཐོང་ཁ་ཅིག་ང་ཞིག་ག་དེ་ཧབ་ཆག་གི་དགའ་ཁ་ཅིག་ད་དེ་ཆི་ཟེར་རྐྱེན་ཅིག་ཅིག་མི་གོ་བ། དག་དེ་ཅིག་དག་ཧ་ཅིག་ཧ་དེབ་ད་ན་སོ་ཧི་དེ་ཅིག་དག་ཁ་གཉེར་སྣ་གཉེར་རེ་གོ་འདྲི་དེ་མོ་ཟིག་ཆི་ཟེར་རྐྱེན་མི་གོ་བ། དེ་འདྲ་བ་ཟིག་གི་དཔེར་ན་ངུ་ཁ་ཅིག་ད་ནི་དག་ད་ངར་ཅིག་གི་ཚང་མའི་སེམས་ན་དག་ཆེན་འདི་དོན་དག་ཆེན་ཧ་ལམ་ཧ་ལམ་གོ་འདྲི་སེམས་ནང་ཆུ་བསམ་གོ་གོ་འདྲི། དཔེར་ན་སྐར་མ་གཞན་པ་ཟིག་གི་མྱི་ཟིག་གི་བོ་དེ་རིང་བའི་རིག་མ་མྱོང་ནི་ཟིག་གི་ཡོང་བའི་ད་ནི་ལྟ་ཁ་ཅིག་ད་མྱི་ཟིག་ངུ་གོ་ན་སྙིང་ནང་ནས་མཆི་མ་བཞུར་གོ་ཅིག་དེ་རིགས་འདྲ། ད་དེ་སེམས་ནང་ཆི་བསམ་གྱི་སྙིང་ནང་གི་མཆི་མ་བཞུར་ན་ཆི་ཟིག་ཡིན་ནི་ཡིན། ད་དེ་དོན་དག་ཆི་ཟིག་ཡིན་ཅིག་ཅིག་མི་གོ་བ། དེ་དེ་ད་ཨ་ན་མ་ན་དེ་ཚན་རིག་པས་གོ་ནོ་དེ་རང་དེ་ཀླད་པ་དེ་འགྱུར་བ་སོང་ནོ་དེ་ཤ་གི་དེ་བས་ཅིག་ཅིག་གོ་བོ་ནི་མ་རེད། དེ་དེ་ངོ་སྤྲོད་ཡིན་ནོ་དེ་ད་ལྟ་མྱི་ངོ་མ་བོ་དེ་ངོ་སྤྲོད་ཡེད་དགོས་ནི། དེ་གཉིས་འབྲེལ་བ་བཙུགས་ནོ་དེ་མྱི་ངོ་མ་བོ་བཙུགས་དགོས་ནི། འོ་ངས་དེ་བསམ་མ་དེ་རེད་དེ་རེད་བརྫིས་ཏེ། འོ་ད་གཟོད་ཚན་རིག་པས་དེ་འོ་དེ་ཅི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 ་ཟེར་དེ་ནི་གྲུབ་དོན་འདྲ་བོ་ཁུར་ཅིག་གི་དེ་འཇོག་དགོས་ནི། ད་ལྟ་ང་ཞིག་གིས་དེ་ག་དེ་འདི་ཧ་གོ་དགོས་ཀྱི་རྩ་བ་ཧ་ལས་པ་གལ་ཆེན་ཟིག་དེ་མོ་ཟིག་རེད་ཟེར། དེ་ཟིག་གི་ད་འདི་རེད། འདི་ན་མ་རེད། དེ་གི་ཅིག་གཡས་ཕྱོགས་ན་ཅིག་གཡོན་ཕྱོགས་ན་ཅིག་ཟིག་མང་བོ་བཤད་གི། ད་དེ་ཚང་མ་དེ་རིགས་བཤད་ཀྱོང་རེད། འདི་མོ་དེ་བས་ཅིག་བྱེད་གོ་ནི་མ། འདི་ང་ཅིག་གི་དེ་ན་འདི་ན་འདི་མོ་ཞིབ་མོ་བཤད་བཤད་ངོ་མས་དེ་གི་སྐད་ཡིག་ཟེར་གྱི་ཚོ་དེ་གི་ཀླད་པ་གི་དེ་གི་གཡོན་ཕྱོགས་ཟིག་ཡིན་གོ་ཚ་ག་བསམ་ན། དེ་གི་ད་དེ་ད་རེད། དེ་རྗེས་དཔག་ཡིན་ནི་རེད། དེ་གི་ངོ་མ་བོ་དེ་གི་ཡི་གེ་ད་དེ་ཚོ་ཡང་དེའི་ནང་གི་རྩ་ཨ་ཟིག་རེད། མེད་ཚོང་ནི་ཡིན་ན་ཅིག་སྐད་ཡིག་སྐད་ཡག་ཁ་ཀྱག་མི་གཏོང་ནི། དེ་གི་སྐད་ཡག་མི་ཤེས་ནི། དེ་མོ་སྐོར་འདྲ་ད་དེ་མོ་ཡོད་རེད་ནི་མི། དེ་བས་ཧ་ན་བ་དེ་ཆེས་ཤེས་ཀྱི་ཅིག་ཡང་དེ་གི་དེ་སྒྲུབ་བྱེད་ཅང་ཡོད་ནི་མ་རེད། དེ་གི་སྒྲུབ་བྱེད་ཚང་མ་དེ་རེད། དེ་གི་ཚན་རིག་པའི་འདི་སྒྲུབ་བྱེད་ཡག་ངོ་མའི་ངོ་མ་ཁིར་གེ་ཏན་ཏན་ཡོད་ནི་དེ་ཆ་ག་ད་དེ་གི་དེ་དངོས་པོ་སྐོར་དེ་རེད། ཁ་སང་ཁ་ཉིན་ཉི་མ་གོང་མ་ལ་ང་ཞིག་གི་བཤད་གི་འདུག་ཀྱི། དངོས་པོ་སྐོར་དེ་ཆ་ག་བེམ་པོ་སྐོར་དེ་ཆ་ག་ད་ངོ་མའི་དེ་གི་ཞིབ་འཇུག་དེ་གི་ཧ་ལས་པ་དེ་གི་ཡག་ཡེ་ཡོད་ནི་རེད། དེ་གི་དེ་ཞིབ་འཇུག་ཡེ་ཡོད་ནི་ཟིག་གི་ཚད་ནི་མ་རེད། དེ་གྲུབ་དོན་ཐམས་ཅད་པོ་ང་ཅིག་གི་ད་ལྟ་འཚོ་བའི་ནང་ན་ཁྱེད་ཀྱི་རྒྱུན་སྤྱོད་ཏག་ཏག་གི་དེ་གི་ལོག་བསྡད་བསྡད་ཡོད་ནི་རེད། དེ་དེ་ན་ངོ་མ་ཡོད་ནི་རེད། དེ་མ་རེད་ཟེར་གྱི་ཡོད་ནི་མ་རེད། དེ་གི་དེ་སེམས་དང་ཚེ་སྲོག་དང་དེ་མོ་ཟིག་དང་ཁིར་ཞིག་གི་ཟེར་ཡོད་ནི་རེད། དེ་གི་ད་ནང་ཤེས་མི་གོ་གི། ངོ་མ་བོ་དེ་འདི་ཡིད་ཀྱི་ཤེས་པ་དེ་མི་གོ་གི་ཟེར་ཡོད་ནི་རེད། དེ་ཡིད་ཤེས་དེ་ཆི་ཟིག་མི་གོ་གི་ཟེར་དེ་ཟེར་ཡོད། ཁིར་ཆ་ག་རྨོངས་ཡོད་ཚ་ངོ་མ་བོ་དེ་དེ་ཡིན་ནི་རེད། རྨོངས་པའི་ཆ་ངོ་མ་བོ་དེ། དེ་ཡིན་ཟིག་གི་ནི་དེ་གི་ད་ཚེ་སྲོག་སྐྱེ་བ་སྔ་ཕྱི་བརྫིས་ནི་འདྲ། དེ་འཕྲོ་དེ་གི་སེམས་གི་དེ་གི་གསང་བ་བརྫིས་འདྲ། དེ་མོ་ཆ་ག་ད་རེས་གི་དེ་མོ་ཟིག་བས་ཧ་ན་ཅི་གི་གོ་གོ་ནི་མ་རེད། དེ་གི་ད་མ་གོ་ན་ད་ནི་དེ་གི་དངོས་གཙོ་ཚན་རིག་པ་དེ་ཆ་ག་མང་ཆེ་ཤོས་དེ་དངོས་གཙོ་གི་དེ་གི་ད་རེས་དེ་གི་ཁྱད་པར་དུ་བྲག་གཞུང་ཡིན་ན་འཛམ་བུ་གླིང་གི་བྲག་གཞུང་དེ་ཆ་ག་རབ་ཟིག་དེ་ནི་དེ་གི་ད་འདི་ལྷ་མེད་ན་བའི་དེ་གི་དངོས་གཙོ་གི་དེ་གི་དེ་བྲག་གཞུང་ཡིན་དགོས་ནི་རེད། ཡིན་ན་བྲག་གཞུང་དེ་ཡིན་ན་དེ་བྲག་གཞུང་གི་སྤྲིན་འཛིན་ཡན་ཆོད་ཁིར་གེ་ཆོས་ལུགས་པ་ཡིན་ན་ཐང་ནི་རེད། ད་ཡིན་ན་ད་བྲག་གཞུང་སྤྱི་ཁྱབ་དེ་ནི། དེ་གི་ད་ལྷ་མེད་ན་བ་ཡིན་ཟེར་དགོས། ད་དུང་ཚ་བོ་ཟིག་ཡིན་ནི་རེད། བྲག་གཞུང་གི་སྤྱི་ཁྱབ་དེ་ལྷ་མེད་ན་བ་ཡིན་ནི། དེའི་འགོ་ཁྲིད་ནང་ན་ལས་ཀ་སྤྲིན་འཛིན་ནས་བཟུང་སྟེ་ཆ་ག་དད་པ་ཡོད་ས་ཏག་ཏག་ཡིན་ནི། ད་དེ་མོ་ཡིན་ནི་རེད། ད་ནི་ད་དེ་དོན་དག་འདྲ་བོ་དེ་ཆི་ཟིག་འགྲུབ་རྒྱུ་ན། དཔེར་ན་སྤྲིན་འཛིན་ཡིན་ན་ཁྱེད་ཀ་དད་པ་ཡོད་ན་ཡོད་ན་ཡོད་ད་གི་ཆོག་ཡིན་ནའང་དེ་རྒྱལ་ཁབ་ཀྱི་འཆར་གཞི་དང་སྒྲིག་ལམ་དེ་བཞག་ག་ཁྱོད་དད་པ་ལྟར་དེ་བཞག་འོང་མི་ཉན། ད་དེ་ཟིག་སྐྱིད་པོ་དེ་ཟིག་སྐྱིད་པོ། བྲག་གཞུང་ཆ་ག་འཛམ་བུ་གླིང་གི་བྲག་གཞུང་རབ་ཟིག་དེ་ལྷ་མེད་ཡིན་ནི་རེད་དམ། དེ་རིགས་ཁྱེད་རང་འདི་ལྟས་དག་ད་དེ་ཟིག་གི་དེ་ལྷ་མེད་དེ་མོ་ཟིག་གི་ཐོག་ནས་ཅིག་འགྱུར་དགོས་ཟིག་གི་དེ་མོ་ཟིག་ཟེར་གྱི་ཡོད་མ་རེད། དག་ད་གནས་སྐབས་རྣམ་པའི་དེ་རེད་ཟེར་ཁྱེད་རང་བཟླས་ད་ནི་ཁ་སང་སྐྱེ་བ་སྔ་ཕྱི་དར་ཝིན་གི་དེ་ད་ནི་འཛམ་བུ་གླིང་གི་ཚན་རིག་པ་ཚང་མས་གོ་འདྲི་འདི་སྐྱོན་ཡོད་ནི་གོ་འདྲི། ད་ཡིན་ན་གནས་སྐབས་སུ་དེ་བས་ཡག་ཟིག་ཟེར་གྱི་མེད་དེ། དེ་རིགས་བཞག་བཞག་འོང་འདྲི། དག་དེ་ནས་དག་ད་རིང་འདི་ད་ནི་དག་འདི་ཚན་རིག་པ་ཁིར་ཅིག་གི་ནང་ན་ད་མོ་ཟིག་གི་དག་འདི་དེ་རིགས་འདྲེ་ན་མི་ཉན་གི་ཟེར་ནི་ཡོད་ནི་རེད། དག་དེས་མ་ཚད་ཁ་སང་བཤད་ད་ད་རུང་ཡིད་ལ་འཛིན་དགོས་ཀྱི་གཉིས། ཚན་རིག་པ་དེ་100%དེ་གི་ད་རེས་དེ་ཀླད་པ་དེ་སེམས་རེད་ཟེར་ནི་རེད་ཟེར་ན་མ་རེད་ཟེར། དེ་གི་ཚན་རིག་པ་གཙོ་རྒྱུག་ཚན་རིག་པས་ཟེར་ནི་མ་རེད་ཟེར། དེ་གི་ཁ་སང་དེ་གི་བཤད་ད་ཡིན་ན་དེ་གི་འདི་ཀླད་པ་གི་དབང་རྩ་ལ་ཞིབ་འཇུག་ཡེ་ཁྱེར་འོང་ད་ནི་ནོ་བེལ་གི་བྱ་དགའ་དེ་གི་ཐོབ་ནི་དེ་མོ་གི་དེ་གི་སྐད་གྲགས་ཅན་གི་མྱི་གཉིས་གི་དེ་གི་འོ་དེ་ཡིད་ཤེས་དེ་ཞིག་གི་ཀླད་པ་ནི་རྩ་བ་ནས་རེད་མ་གི། འདི་ག་འབྲེལ་བ་ཟིག་ག་གི་ནི་མི་དེ་གི་འབྲེལ་བ་འདི་ཡིད་ཤེས་དེ་ཁིར་གི་སྔ་མ་ནས་ནི་དེ་གི་གཞན་ཟིག་ནས་ཡོང་བའི་དེ་གི་ལུས་གི་ཐོག་ཡོང་ནི་དེ་མོ་ཟིག་རེད་ནི་མི། དེ་ཀླད་པ་རེད་ཟེར་གྱི་དེ་ཤེས་གི་མ་རེད་ཟེར་ཁྱེར་ངོ་དེ་རིགས་བཤད་ཡོད་འདྲི། དེ་དེ་ཟིག་གི་ཚན་རིག་པ་ཅིག་དེ་གི་རྩིས་འབྲི་བྱེད་ཀྱི་ནང་ན་ད་ཁ་སང་དེ་མོ་ཟེར་ནི་ཏག་ཏག་ཚ་ག་བསམ་ན་དེ་ཞིག་གི་ཡིན་དགོས་ནི་མ་རེད། ཡིན་ནའང་མང་ཆེ་ཤོས་དེ་འདི་མོ་ཟེར་ནི་ཡིན་ནི་རེད། དེ་གཙོ་རྒྱུག་དེ་འདི་ལྟ་བུ་ཟེར་ནི་ཡིན་ནི་རེད། འོ་དེ་མོ་གི་དེ་གི་གནད་ཆ་ཟིག་དེ་ཧ་གོ་ཚར་དུས་དེ་རེད་ཨ། ད་གོ་ཚར་དུས་དེ་ད་རུང་འོག་ནས་དེ་གི་བཤད་ན་ཆོག་གོ། ད་ནི་དེ་གི་ད་འདི། དཔེར་ན་འདི་ཀླད་པའི་ནང་འདི་ན་ནི་དེ་གི་ཁ་ཤས་ཟིག་དེ་ནི་རྣམ་རྟོག་མང་བོ་དང་འབྲེལ་བ་ཡོད་ཚ་དེ་མོ་ཡོད་རེད། དེ་གི་ད་ཀླད་པའི་དེ་གི་ནང་གི་ཁ་ཤས་རྩ་ཁ་ཤས་ཟིག་ད། དེ་རིགས་ཁྱེར་འོང་དུས་དེ་དེ་གི་ད་དེ་གི་ཅིག་ནི་ཞིག་གི་ཚན་རིག་མི་གོ་ནི་ཞིག་གི་ཅིག་དེ་གི་ཡང་མི་གོ་ནི་མི་གོ་ནི་བཤད་ནི། ཡང་ན་གོ་ནི་གི་མི་གོ་ནི་བཤད་ནི། མདོར་ན་མི་གོ་ནི་ཞིག་གི་སྔ་ན་ཡོང་བ་ཁྱེར་འོང་ད་ཨོ་རྣམ་རྟོག་ཆ་ག་ཡིད་ཤེས་ཀླད་པ་གི་ཅིག་ཡིན་ནི་རེད། མིག་ཡིན་ནི་རེད། ཀླད་པ་གི་ཅིག་འགུལ་སྐྱོད་ཙིག་མ་གཏོགས་པ་དེ་བས་ཅི་ཡོང་ནི་བར་བརྫིས་ཡོད་དེ། ད་ཁི་ཞིག་གིས་དེ་གི་ཅང་ལན་རྒྱག་གི་མ་ལ་ངོ་མ་ཡིན་གི་ནི་ས་ཀ་ཞིག་ལ་གོ་ཚར་ནི་ཚ་གོ་ས། ད་སྐྱེ་བ་སྔ་ཕྱི་ཟིག་ཡོད་ཅང་ངོ་མའི་ཀླད་པ་མེད་དུས་ཚབ་ཀྱི་དེ་ཡང་ན་ཅི་ཟིག་ཡོད་དེ། རྣམ་ཤེས་ཀླད་པ་ཡིན་ཟིག་གི་ཀླད་པ་དེ་གི་ད་མ་ཁ་གར་བསྡུར་དུ་བཏང་དུས་དེ་བས་ཧ་ན་ཅི་ཟིག་ཡོད་དེ། དེ་ཟིག་གི་ཅང་འོ་ས་མ་གི་སྐྱེ་བ་སྔ་ཕྱི་ཟིག་ཡོད་ཅང་འོ་ས་མ་གི་སེམས་མེད་ཁྱེར་འོང་ད་ནི་ད་འདང་རྒྱག་དེ་མི་ཤེས་དེ་མོ་ལོག་འགྱོ་དེ་ཧུག་འདྲ་བོ་མ་གོ་བའི་རྒྱུ་མཚན་གྱིས་དེ་མོ་རེད་ཡ་ག། དེ་ཟིག་གི་ནི་དེ་དེ་མོ་གནད་ཁ་ཤས་ཟིག་དེ། ཡ་ཧ་ཟིག་དེ་གི་ཧ་གོ་དགོས་ཟིག་ད་དེ་གོ་སོང་དུས་ད་རྩ་མོ་རེད་ཚ་རེད། ཨོ་ད་ཚན་རིག་ཟིག་གི་འོ་ད་ཅང་ཁིར་གེ་དེ་གི་བེམ་པོ་ད་འདི་མོ་ན་དེ་གི་ཞིབ་འཇུག་ཧ་ཡོད་ནི་ཟིག་རེད་ནི་མ། གཞན་པའི་ཐོག་ད་ཅིག་ཅིག་ག་ཟིག་དེ་གི་དེ་འཇིགས་ཀྱི་སྐྲག་ཀྱི་ཟིག་ད་ཅིག་ཅིག་ཟིག་ཕྱིར་དགོས་ད་ནི་ཁིར་གི་མ་ངེས་པ་དེ་མོ་ཏག་ཏག་དེ་གི་བཤད་ཡོད་ཟིག་བསམ། དེ་གི་གསང་བ་ཟབ་མོ་ཆེ་གི་ཐོག་ཐོན་དུས་དེ་མོ་ཟིག་ཡིན་ཟིག་ག་བསམ་གྱི་འོ་དེ་གི་དེ་ང་ཞིག་གི་དེ་གི་ལམ་སང་གོ་འགྱོ་འདྲི། ད་འདི་མོ་འདི་ཆེ་གི་ང་ཞིག་གི་ཡང་དྲང་མོ་ཡིན་བཤད་དགོས་ན་ཡང་འཛམ་བུ་གླིང་གི་སྐད་ཆ་འཛམ་བུ་གླིང་གི་མཁས་པ་རྣམས་ཀྱི་དེ་རིགས་བཤད་དེ་འགྱོ་འདྲི། དེའི་སྔོན་ན་ཉན་རྒྱུ་ཟིག་བཤད་དགོས་འདྲི་ནི་མ། ངར་ཆེ་གི་ཕྱོགས་རིས་རྒྱབ་པའི་ཀྱང་ཚན་རིག་པའི་བུ་མོ་ཡོད་ཤི་ཚན་རིག་པའི་ཅིག་མ་ཉན་དེ་མོ་བཤད་ན་ཡང་དོན་དག་མ། ངར་ཆེ་གི་ནང་བཤད་ན་མ་གཏོགས་ཧ་རབ་མ་ཡིན་མཁས་པ་ཟིག་གི་ནང་བཤད་ན། དཔེར་ན་ངས་དེ་རིང་འདི་ནས་ངར་ཆེ་གི་ནང་དེ་མོ་ཏག་ཏག་ཤོད་ད་ཤོད་ད་ཡང་འཛམ་བུ་གླིང་གི་མཁས་པ་གཞན་པ་ཟིག་གི་ཉན་ཡང་ཤོད་ཏག་ཏག་ཁིར་གི་བཤད་གི་ག་བསམ་གྱི་དེ་མོ་གི་རེད་འགྱོ་བ་དེ་འགན་ཁུར་ནས་བཤད་དགོས་འདྲ། དེར་ཡིན་ཟིག་གི་ནི་དེ་གི་དྲང་མོ་ལ་མེད་དེ་རིགས་དེ་ཁྱེར་འོང་དུས་ད་གཟོད་ དེ་གི་ད་ཚན་རིག་པས་ཤེས་ཀྱི་དེ་དེ་ཙམ་ཟིག་ཡིན་ཟིག་དེ་མི་ཤེས་ཀྱི་དེ་འདི་ཡིན་ཟིག་ཨོ་ཡ། ད་དེ་རིགས་དེ་བྱུང་དེ་ད་མཐའ་བཞི་སྔ་མ་སྡོམ་ཚིག་འདྲ་བོ། ད་ངོ་མའི་ངོ་མ་བོ་ཚེ་སྔ་ཕྱི་ད་དེ་གི་རྣམ་ཤེས་ད་འདི་ཞིག་གི་ཐོག་ལ་རང་ཚན་རིག་པ་ཁུར་གི་འདོད་པ་ཟིག་བཀོད་ནི་ར་ཟིག་མ་གཏོགས་ཁུར་སྒྲུབ་བྱེད་ཅིག་གི་དེ་གི་མེད་དེ་ད་བོ་འདྲི་དེ་ཁུར་གི་ཡིན་ད་མིན་ད་སྒྲུབ་བྱེད་ཡིན་ཟིག་བཤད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 ་དན་གྲངས་ཟིག་གི་བོར་དགོས་ཟིག་ད་གནད་གི་ཐོག་ཐོན་དེ་ཁུར་གི་དན་གྲངས་མེད་དེ་ད་བོ་འདྲི་དེ་གི་དེ། ཡིན་ན་ཁུར་གི་འགལ་བ་གི་ལོག་འདྲི་དན་གྲངས་མེད་ན་ཡང་འདི་ཁུ་དེ་ཡིན་ནི་ཟེར་གོ་ནི་རེད་དེ་གི། ད་དེ་དངོས་གཙོ་རྣ་བའི་ཆབ་ཁྲིད་དང་འདྲེས་སོང་བའི་སྐྱོབ་དགོས་ནི་དེ་མོ་ཟེར་དགོས་འདྲི་དེ་གི། ནི་མི་དེ་གི་དེ་ངོ་མ་ངོ་མ་བཤད་ནི་ན་དེ་ཁུར་གི་དན་གྲངས་དེ་བདེན་དཔང་གི་རྩ་བ་གཅིག་ཏུ་དན་གྲངས་ཡིན་ཟེར་དེ་གི། ད་ཁུར་གི་ཡིད་ཀྱི་ཤེས་པ་སྐྱེ་བ་སྔ་ཕྱིའི་ཐོག་ཐོན་དུས་ཁུར་གི་དན་གྲངས་མེད། དན་གྲངས་མེད་ན་ཡང་དེ་ཡིན་ཡིན་ཟེར་དམ་དེ་རིགས་བཅའ་སྟེ་དེ་ན་འགའ་རེ་འགའ་རེ་བདག་གི་དེ་ཚན་རིག་གི་ལས་ཀ་ཟིག་རྩ་བ་ནས་རེད་མ་གི། ཚན་རིག་གི་ཞབས་ཞུ་ཙིག་གི་ཞིག་གི་ལོག་མེད་ཁ། ད་མ་ཡོད་ན་ད་ནི་ད་དེ་མོ་ཟིག་བའི་ཧ་ན་ཅང་དེ་ལས་ཀྱི་མ་ལོ་ན་གནས་སྐབས་དེའི་ཐོག་ན་དེ་བཞག་བཞག་འདྲི་དེ། དེའི་རྒྱུ་མཚན་གྱིས་ཚན་རིག་པ་རྣམས་ཀྱི་ནང་ན་ནང་ཁུལ་ནས་ཁུར་ཅིག་གི་ནང་ན་འདོད་ཚུལ་སྣ་མ་སྣ་ཚོགས་པ་ཅན་ཟིག་ཡིན་ནི་རེད་དོ། ཕྱིའི་དེ་སྤྱི་ཁྱབ་འདྲ་བོ་དེ་ད་དེ་གཙོ་རྒྱུག་འདྲ་བོ་ད་དེ་མོ་ཟིག་གི་ཐོག་ད་བཞག་བཞག་འདྲ་ནི་མི་ནང་ཁུལ་ནས་ཁུར་ཅིག་ག་འདོད་ལུགས་སྣ་མ་སྣ་ཚོགས་པ་ཅན་དེ་མོ་རེད། འོ་ད་དེ་མོ་ཟིག་རེད། དེ་རིང་ཅིག་གི་དེ་འདི་ཀླད་པ་གི་སྐོར་དུ་རགས་རིམ་ཟིག་དེ་དེ་ཡིན་དེ། དེ་ནས་ད་རུང་གཞན་པ་ཅུང་ཟིག་ན་སང་ཉིན་ཚོ་མར་ཁི་ཅིག་སྔ་མ་ཧ་ན་ཆོག་གི། ད་གཙོ་བོ་གཙོ་བོ་དེ་མོ་ཟིག་རེད། དེ་མོ་ཟིག་ཆེ་བོ་ཆེ་བོ་ཟིག་མེད་གི། དེ་ཅི་དེ་ནས་ད་རྣམ་པ་ཐམས་ཅད་པོ་ལ་དེ་དགོངས་ཚུལ་ཆི་ཟིག་ཡོད། དེ་བཤད་རྒྱུ་ཆི་ཟིག་ཡོད། གསུངས་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཀྱང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ།